ཨོ་ཡ་ད་འོ་ན། ཡ་ཡ་ད་ཨ་ནི་ང་ཚོ་ཞུ་ཡ་བྱེད་ད་དེ་ངས་ཅིག་གོ་དེ། ཨོ་དེ་དོ། ཡ་ཡ་ད་འོ་ན། ཕལ་ཆེར་དེ་ཡིན་པ་རེད། ད་ང་ཚོ་ག་པར་སླེབས་བསྡད་ཟེར་ན། ཨོ་རྩ་ཚིག་ལེའུ་གཉིས་པ་གི། ལེའུ་གཉིས་པ་བཤགས་པའི་ལེའུ་གི་ནི་ད་ལྟ་རྩ་ཚིག་30་པ་དེ་སླེབས་བསྡད་ཡོད། བདག་གིས་དཀོན་མཆོག་གསུམ་དང་ནི། ཕ་མའམ་བླ་མ་གཞན་དག་ལ། ཉོན་མོངས་སྒོ་ནས་ལུས་ངག་དང་། ཡིད་ཀྱིས་གནོད་བགྱིས་གང་ལགས་པ། ཉེས་པ་དུ་མའི་སྐྱོན་ཆགས་པའི། སྡིག་ཅན་བདག་གི་སྡིག་པ་གང་། ཤིན་ཏུ་མི་བཟད་བགྱིས་པ་དེ། ཐམས་ཅད་འདྲེན་པ་རྣམས་ལ་བཤགས་ཟེར་ཏེ་འདི་ག་དེ་སླེབས་ཏེ། ཡ་ཡ་ད་དེའི་ཆེད། ད་ཡང་ང་ཅིག་ཞུ་ངས་འདི་མ་ཅིག་འགྲོ་བྱས། ཡི་གེ་ཅིག་འགྲོ། ངས་རྩོམ་ཡིག་བྲིས་པ་དེ་ན། ད་ད་ལྟ་དེ་སླེབས་ཡ་རྩ་བའི་སླེབས་ཡ་དེ་ང་ཚོ་ས་བཅད་ས་ཚིགས་བཅད་30་པ་དེ་གང་སླེབས་དེ་ཡོད་རེད་དེ། ལྟག་ལོག་བརྒྱབ་ཡོད་ན་ངས་ཡང་བསྐྱར་ཅིག་ཞུས་ན། འདི་དང་པོ་འགོ་བཙུགས་ས་འདི་ད། ད་འདི་ཡིན་པ། ལེའུ་གཉིས་པའི་སྐབས་སུ་ལེའུ་གཉིས་པ་དེ་བཤགས་པའི་ལེའུ་ཡིན་པ། བཤགས་པའི་ལེའུ་ཡིན་ས་ད་བཤགས་པ་དེ། བཤགས་པ་དེ་ལ་ག་སོགས་ད་དཔེ་གལ་ཆེན་པོ་ཞིག་བརྩི་གནང་གི་ཡོད་རེད་བ། འོ་དེ་ད་བཤགས་པ་དེ། མཆོད་པའི་ཡན་ལག་དེ་ཕྱིན་ནས་ད། དེ་ནས་ཕྱག་འཚལ་བ་དང་དེ་ནས་ད་བཤགས་པ། ད་བཤགས་པ་གསུམ་པ་དེ་དཔེ་མཚོན་གསུམ་པ་དེ་བཤགས་པ་རེད་ཡིན་པ། གསུམ་པ་རེད་བཞི་པ་རེད་ཅིག་རེད་ད་ཡག་པོ་དྲན་མི་འདུག་ད། འོ་དེ་འདྲ་བྱས་ནས་ད་གང་བྱས། བཤགས་པ་སྒང་སླེབས་བསྡད་ཡོད། བཤགས་པའི་ཡན་ལག་སྒང་སླེབས་བསྡད་ཡོད། ད་བཤགས་པའི་ཡན་ལག་དེ་ག་ནས་འགོ་བཙུགས་པ་རེད་ཟེར་ན། ཁ་སང་ང་ཚོ་དེ་ནས་འགོ་བཙུགས་ཡིན་པ། ཨོ། རྩ་ཚིག་27་པ་དེ་ནས་འགོ་བཙུགས་ཡིན་པ། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། རྫོགས་སངས་རྒྱས་དང་། རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་མངའ་རྣམས་ལ། ཐལ་མོ་སྦྱར་དུ་གསོལ་བ་ནི། ཐོག་མ་མེད་ལྡན་འཁོར་བ་ན། ཚེ་རབས་འདིའམ་གཞན་དག་ཏུ། བདག་གིས་མ་འཚལ་སྡིག་བགྱིས་པ། རྒྱུད་དུ་བརྩེ་བ་ཉིད་དང་ནི། དེ་ནས། གཏི་མུག་འཁྲུལ་པས་བདག་ནོན་ཏེ། རྗེས་སུ་ཡི་རང་གང་བགྱིས་པ། ནོངས་པ་དེ་ནི་མཐོང་བགྱིས་ནས། བསམ་པ་ཐག་པས་མགོན་ལ་བཤགས། དེ་ནས་30་པ་དེ་དག་དེ་ནས་མར་སླེབས་བསྡད་ཡོད་པ། འོ་དེ་བྱས་ནས་ད་དེ་ནས་མར་བྱས་ནས། འདི་ས་བཅད་ཅིག་ཡོད་དེ། འདི་ས་བཅད་དེ་ངེས་ན་ཡག་པོ་ཡོད་རེད། བཞི་པ་སྡིག་པ་བཤགས་པ་ལ་ས་བཞི་པ་གང་ཡན་ལག་བཞི་པ་དེ་རེད་དོ། བཞི་པ་སྡིག་པ་བཤགས་པ་ལ་བཞི། ད་སྡིག་པ་བཤགས་དུས་སྒང་ལ། ད་མ་ཤི་ཨ་ལེ་འདི་ནས་ཞུ་བཞིན་འགྲིག་དོ། ད་སྡིག་པ་བཤགས་ཡོང་དུས་སྒང་ལ་གལ་ཆེན་པོ་གཉིས། བཞི་དེ་ཚང་དགོས་ད། ག་ཟེར་ན། ད་སྤྱི་བཏང་བྱས་པ་ཡིན་ན་འདུག་གོ་རིམ་འདྲ་བྱས་པ་ཡིན་ན། དང་པོ་དེ་རྣམ་པར་སུན་འབྱིན་པའི་སྟོབས་བྱས། ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས། ཨ་ནི་རྟེན་གྱི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ཨ་ནི་རྟེན་གྱི་སྟོབས་ཟེར་དེ་འདྲ་བྱས་ནས་བཞི་ཡོད་པ། བཞི་ཡོད་རེད་བ། ད་བཞི་དེ་ཚང་སོང་ན། ད་སྡིག་པ་ག་འདྲ་བྱས་ན་དག་གི་ཡོད་ད། སྡིག་པ་ག་འདྲ་བྱས་ན་དག་གི་ཡོད། འོ་རྣམ་པར་སུན་འབྱིན་པའི་སྟོབས་གཅིག་བྱས། ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས་གཉིས་བྱས། ཨ་ནི་རྟེན་གྱི་སྟོབས་གསུམ་བྱས། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བཞི། འོ་འདུག་སེ་ད་བར་ནས་འདི་འདྲའི་འདྲ་བ་བྱས་ན་འགྲིག་ཡོད་རེད། ད་རྣམ་པར་སུན་འབྱིན་པའི་སྟོབས་ཟེར་ན་ག་རེ་ཟེར་གྱི་ཡོད་ཟེར་ན། རྣམ་པར་སུན་འབྱིན་པ་ཟེར་ན་མེད་པར་བཟོས་པའི་སྐད་ཆ་རེད་བ། ཡ་བཏོན་པའི་སྐད་ཆ་རེད་བ། ན་ཚ་དང་མ་སོང་ན་བཏོན་པ། ཅ་ལག་དེ་ཚོ་བཏོན་པ། རྣམ་པར་སུན་འབྱིན་པ་ཟེར་ན་མེད་པར་བཟོས་པའི་སྐད་ཆ་ད་གང་བྱེད། མེད་པར་བཟོས་ཟེར་ག་རེ་ཟེར་གྱི་ཡོད་ཟེར་ན། སོ་སོའི་སྔས་མ་སྡིག་པ་བྱས་བཞག་ཡོད་སྡིག་པ་བྱས་ཡོད་རེད་བ། འོ་དེ་མེད་པར་བཟོ་གི་ཡོད་རེད་ད། ག་འདྲས་མེད་པར་བཟོ་གི་ཡོད་ཟེར་ན་འགྱོད་པ་སྐྱེས་ནས་མེད་པར་བཟོ། འོ་དེ་རེད་ད། ད་རྣམ་པར་སུན་འབྱིན་པའི་སྟོབས་ཟེར་ན། འགྱོད་པ་དེ་རེད་ད། འགྱོད་པ་ཤུགས་དྲག་པོ་དེ་རེད། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ན་ཉེས་པ་དེ་ལ་སླར་ཡང་མི་འཇུག་པ་ཨེ་ནི་སྡོམ་ཡག་དེ་རེད་བ། དེ་ལ་ཉེས་པ་ལས་སླར་ལྡོག་པའི་སྟོབས། ད་དེ་ག་རེ་ཟེར་ན་སྡོམ་སེམས་དེ་རེད། ད་འགྱོད་སེམས་དང་སྡོམ་སེམས་གཉིས་རེད་སོང་ཨ། ཨེ་ནི་རྟེན་གྱི་སྟོབས་ཟེར་དེ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་རེད། ཨེ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དེ་དགེ་བའི་བྱ་བ་གང་ག་རེད་ད། བྱང་ཆུབ་སེམས་སྒོམ་ཡག་སྟོང་ཉིད་སྒོམ་ཡག་མ་ཎི་བགྲང་ཡག་སྒྲོལ་མ་འདོན་ཡག་ད་ག་རེ་ཡིན་ན་ད་དེ་ཆ་ཚང་རེད། དམིགས་བརྩེ་མ་འདོན་ཡག་ད་དེ་ཚོ་གང་ག་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། འོ་ད་རེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་རེད་ད། ཞེས་ཚང་སོང་ཨ། ད་ཡིན་ན་ཡང་ད་སྤྱོད་འཇུག་ནང་ལ་བྱེད་ཀྱི་ཡིན་ན་ད་གིན་ས་བཅད་ནང་འདུག་ག་འདི་སྟོབས་བཞི་དེ་མར་ཡོང་སྟངས་དེ་ག་རེ་ཟེར་ན། དང་པོ་དེ་ལ་རྣམ་པར་སུན་འབྱིན་སྟོབས་བྱས། གཉིས་པ་དེ་ལ་རྟེན་གྱི་སྟོབས་བྱས། གསུམ་པ་དེ་ཨ་ནི་ག་ས། ཉེས་པ་ལས་སླར་ལྡོག་པའི་སྟོབས་བྱས། ཨ་ནི་བཞི་པ་དེ་རྣམ་པར་ག་ས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཕལ་ཆེར་དེ་ཡིན་པ་རེད། དེ་ཞུ་བ་ངས་ཅིག་བལྟའོ། དེ་འདུག་བ། རྩ་བའི་ས་བཅད་ཁོ་རང་ནང་ཡོད་པ། དེ་འདུག་བ། རྣམ་པར་སུན་འབྱིན་པའི་སྟོབས་ཟེར། ད་སྤྱོད་འཇུག་ནང་བྱས་ན་རྣམ་པར་སུན་འབྱིན་པའི་སྟོབས་དེ་དང་པོ་བྱས། དེ་གཅིག་པ་བྱས། དེ་རྟེན་གྱི་སྟོབས་དེ་གཉིས་པ་སླེབས་ཡོང་གི་འདུག་བ། སྐྱབས་འགྲོ་སེམས་བསྐྱེད་གཉིས། དེ་གསུམ་པ་དེ་གཉེན་པོ་ཀུན་ཏུ་སྤྱོད་པ་དེ་གསུམ་པ་རེད་ཤག་འོ་ད་ནོར་ཤག་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་གསུམ་པ་ལ་བྱས། ད་ཉེས་པ་ལས་སླར་ལྡོག་པའི་སྟོབས་དེ་བཞི་པ། ཨོ་དེ་འདྲ་བྱས་ནས། ད་དེ་རེད་སོང་ཨ། དེ་འདྲ་ཡིན་རྒྱུ་ཅིག་ད། ད་དེ་འདྲའི་རེ་ཡིན་རྒྱུ་བྱེད། ཨོ་ཡ། ད་ཡིན་རྒྱུ་བྱེད། ད་དེ་འདྲ་ཡིན་རྒྱུ་བྱེད། དེ་རེད། དེ་རེད་ད། ད་དེ་རེད་སོང་ཨ། ད་དེ་རིང་ག་པར་སླེབས་བསྡད་ཡོད་ཟེར་ན། བདག་གིས་དཀོན་མཆོག་གསུམ་དང་ནི། ཕ་མའམ་བླ་མ་གཞན་དག་ལ། ཉོན་མོངས་སྒོ་ནས་ལུས་ངག་དང་། ཡིད་ཀྱིས་གནོད་བགྱིས་གང་ལགས་པ། ཨེ་ནི། ཉེས་པ་དུ་མའི་སྐྱོན་ཆགས་པའི། སྡིག་ཅན་དག་བདག་གི་སྡིག་པ་གང་། ཤིན་ཏུ་མི་བཟད་བགྱིས་པ་དེ། ཐམས་ཅད་འདྲེན་པ་རྣམས་ལ་བཤགས། འོ་ད་འདི་རེད། འོ་རེད། ཨ་ལེ་ད་ལྟ་དེ་འགོ་མ་ཚུགས་གོང་ལ། དེ་ངས་ད་གིན་རང་ངས་བསྟན་འཛིན་ལེགས་ཚོགས་ལ་ཕུལ་བས། དེ་སྤྱོད་འཇུག་གི་ད་ལྟ་དེ་ས་བཅད་ཞིག་འདུག་བ། ས་བཅད་ས་མ་རེད། སྤྱོད་འཇུག་གི་རྩ་བ་ཞིག་འདུག་བ། འོ་འདི། ཨང་གྲངས་ཡོད། རྩ་ཚིག་དང་ལེའུ་དང་རྩ་ཚིག་མཉམ་དུ་འབྲེལ་བཞག་རྒྱུ་དེ་དེ་འདྲའི་རག་ཁག་པོ་ཡོད་ད། བྱས་ཙང་ངས་ PDF བཟོས་ནས་ཁ་སང་སྔས་མ་ད་བདུན་ཕྲག་མང་པོ་འགོར་སོང་དེ། རྩ་བ་དེ་ག་ས་དེ་འགྲེལ་བ་དེ་ག་ག་མ་བསུབ་བྱས་དེ་འདྲ་བྱས་ནས་བདུན་ཕྲག་མང་པོ་འགོར་ནས་ཁོ་རང་ངས་བཟོས་ཡིན། དེ་རྩ་ཚིག་འབྲི་མཁན་དེ་ངས་བྲིས་རེད་བ། འོ་དེ་ཨིན་ཇི་དེ་ཚོ་ནང་འདུག་དེབ་ཅིག་ནང་ལ་འདུག་བོད་པའི་དེབ་ཅིག་ནང་ལ་འདུག་ཡིན་ནའི་ད་དེ་འདྲའི་རག་གི་མི་འདུག་དཔེ་ཆ། PDF དང་ཨ་ནི། Microsoft སྒང་ལ་རག་གི་མི་འདུག་བ། བྱས་ཙང་ངས་ཡང་PDF བཟོས་ནས་འདི་གང་ག་རྩ་ཚིག་འདི་ཚོ་ག་ས་འགྲེལ་བ་འདི་གང་ག་ཕར་བསུབ་བྱས། བདུན་ཕྲག་ཁ་ཤས་བདུན་ཕྲག་མང་པོ་འགོར་སོང་ཡ། འོ་དེ་འདྲ་བསུབ་བྱས་ད་རྩ་ཚིག་རྩ་བ་གཅིག་པོ་ཡོད་པ་བྱས་ནས་དེ་འདྲ་ཨ་ནི་ལེའུ་དང་ཨ་ནི་རྩ་ཚིག་གི་གྲངས། འོ་ད་ལྟ་དེ་འདུག་བ། དེ་རྩ་ཚིག་ལེའུ་གཉིས་པ། རྩ་ཚིག་30པ། འོ་དེ་བྱས་ནས་དཔེ་དགེ་མཚན་ཡོད་དེ། གཞུང་མ་ངས་རྩ་ཚིག་འདི་ལ་ལྟ་ཤོག་རྩ་ཚིག་འདི་ལ་ལྟ་ཤོག་ལབ་ཡོང་དུས་ཁྱེད་རང་ཚོ་གཟིགས་ཆོག་ཆོག་ཡོང་གི་རེད། འོ་བསྟན་འཛིན་ལེགས་སོ་ལགས། ཨ་ནི་དེ་ཅིག་གཞུང་མ། ཨ་ནི་ད་ལྟ་འཛིན་གྲྭ་ལ་ཕེབས་མཁན་དེ་ཚོ་བཏང་རོགས་གྱིས། ཨ་ནི་དེ་དང་གཅིག་བྱས་ཨ་ནི་དེ་བསྟན་འཛིན་ལེགས་སོ་ལགས་ཀྱིས་ད་ལྟ་ཡུ་ཊུབ་སང་ཉིན་ནས་ཞུ་གནང་གི་རེད་བ། འོ་དེ་དེ་རིང་གི་དེ་ལ་ཡ། ཁ་སང་སྔས་མ་རྙིང་པ་དེ་ཕར་བསུབ་བྱས་དེ་གསར་པ་དེ་ཡ་བཅུག་གནང་རོགས་གནང་། འོ་དེ་འདྲ་ཞིག་ཞུ་ཡ་ཡིན། འོ་དེ་བྱས་ནས་ད་གང་བྱེད། འོ། ད་འདི་གང་སླེབས་བསྡད་ཡོད་བ་དེ་བྱས། ད་དེ་མ་སླེབས་གོང་ལ་མ་གཞི་དེ་ཅིག་ཞུ་དགོས་ན། ཁ་སང་སྔས་མ་ངས། གསེར་གྱི་པདྨ་ཟེར་ཞིག་འདུག་བ། འོ་གསེར་གྱི་པདྨ་ཚར་དུ་དངར་བ་ཡི་ཟེར་ཞིག་དེ་ལ་ངས་ཁྱེད་རང་ཚོ་ཅིག་ཕྲན་བུ་ཅིག་ཞུ་ངས། དེ་ངས་ཁ་སང་གསལ་པོ་ཅིག་ལབ་ཐུབ་མ་སོང་། འོ་དེ། གཟིགས་རོགས། འོ། ད་དེ་གསེར་གྱི་པདྨ་ཟེར་དུས་སྒང་ལ་ད། ངས་ཁ་སང་ཞུས་སོང་ཨ། ད་དེ་མཆོད་པ་ག་ས་དེ་ཡིན་པ། མར་མེ་འབུལ་ཡ་དེ་ཡིན་པ། མར་མེ་འབུལ་ཡོང་དུས་སྒང་ལ་ད་མར་མེ་དེ་རྒྱ་གར་ནང་སྔོན་མ་ག་འདྲས་འབུལ་གི་ཡོད་ཟེར་ན། དེ་ང་ཚོ་རྒྱ་གར་ལ་ང་རང་ཚོ་ནང་བཞིན་གདུང་རས་བཙུགས་དེ། མི་གི་མཆོད་ཁང་ག་ས་མཆོད་ཁང་ནང་ལ་ཡང་གདུང་རས་བཙུགས་དེ་འདྲས་ཡོད་མ་རེད་བ། ང་ཚོ་མཁྱེན་གྱི་རེད་བ། རྒྱ་གར་གྱི་དི་པ་ཝ་ལི་ཡོད་བ། དི་ཝ་ལི། འོ་དི་ཝ་ལི་སྒང་ལ་ཨ་ནི་ག་ས་དེ། ད་ལྟ། སྣོད་ཆུང་ཆུང་དེ་འདྲས། རྫ་ཁོག་གི་སྣོད་ཆུང་ཆུང་དེ་འདྲས། རྩེ་ཉུང་ཉུང་དེ་འདྲས་སྒང་ལ་ཨ་ནི་དེ་གདུང་རས་དེ་བཞག་ཨ་ནི་སྣུམ་བླུགས་བྱེད་ཀྱི་ཡོད་བ། འོ་དེ་དི་པ་ཝ་ལི་བཏང་གི་ཡོད་བ། འོ་དེ་ནང་བཞིན་རེད་ད། དེ་དཀྱིལ་ལ་དེ་ཨི་ཁུང་དེ་ཡོད་མ་རེད་བ། དེ་འདྲས་ང་ཚོ་དེ་བོད་ཀྱི་སྲོལ་ཡིན་ས་རེད་བ། བོད་པའི་སྲོལ་ཡིན་ས་རེད་བ། འོ་དེ་འདྲས་རེད། འོ་དེ་འདྲས་བྱས་ད་གང་བྱས་གསེར་གྱི་པདྨ་ཟེར་དེ། འོ། ད། གསེར་ལས་གྲུབ་པའི་ཨ་ནི་པདྨའི་དབྱིབས་ཅན་གྱི་ཨ་ནི་སྣོད། ད་དཔེར་ན་ད་ལྟ་འདི་འདུག་བ། འོ་དེ། དེ་གསེར་དང་ད་དེ། མདོག་དེ་གསེར་ནང་བཞིན་ཡོད་ད་གསེར། མདོག་དེ་གསེར་གྱི་མདོག་ཞིག་ད་ག་དེ་གསེར་རེད་བ་ཁོ། ད་འདི་ནང་བཞིན་ཞིག་པདྨ་དེ་འདྲ་ཞིག་སྙིང་རྗེ་པོ་ཞེ་པོ་ཞིག་འདུག་བ། འོ་དེ་སྔས་མ་ངས་རྡོ་རྗེ་གདན་ལ། 2011ལ་པར་རྒྱག་ཡས་ནས། དེ་ཕལ་ཆེར་ཨུཏྤ་ལ་ཟེར་དེ་མེད་འགྲོ་བ་དྲན་གྱི་འདུག་ངས། དེ་མེ་ཏོག་དེ་པདྨ་ཆུང་ཆུང་ཞིག་འདུག་བ། ཨ་ག་ཚོད་པདྨ་རེད། ཁོ་པད་མའི་བྱེ་བྲག་བྱེད་རེད་བ། པད་མ་ཆུང་ཆུང་བྱེད་ལ་སྔོན་པོ་དེ་ལ་ཨུཏྤ་ལ་ཟེར་གི་འདུག་བ། ཕལ་ཆེར་དེ་ཨུཏྤ་ལ་ཟེར་དེ་འདི་མེད་འགྲོ་དྲན་དྲན་ཞིག་འདུག་དེ་འདི་རང་ཅེ་ཨུཏྤ་ལ་སྔོན་པོ་ཡིན་པ། ད་འདི་སྔོན་པོ་རང་རེད་མི་འདུག་བ། ད་གང་ཅི་ཁྱད་མི་འདུག་ད་གང་ཅི་འོ་འདི་འདྲས་ཀྱི་སྣོད་སྙིང་རྗེ་པོ། འོ་མེ་ཏོག་པད་མ་ནང་བཞིན་གྱི་མེ་ཏོག་པད་མའི་དབྱིབས་ཅན་གྱི། འོ་ད་ལྟ་འདི་ནང་བཞིན་ཅིག་གི་ཨ་ནི། ཀོ་ད་མེ་ཏོག་པད་མའི་དབྱིབས་ཅན་གྱི་ཨ་ནི་སྣོད་སྙིང་རྗེ་པོ་དེ་འདྲ་ནང་ལ་ཨ་ནི་གདུང་རས་མར་བཙུགས། གདུང་རས་བཞག་ཨ་ནི་དེ་ལ་མཆོད་མེ་སྤར་བྱས། ད་སྔོན་མ་ཡིན་ན་འདི་འདྲ་ཞིག་ཡོད་ཟེར་བ། མི་གསེར་ལས་གྲུབ་པ་དང་། འོ་གསེར་དང་དངུལ་དང་ད་དེ་འདྲས་ཀྱིས་བཟོས་པའི་སྣོད་པད་མའི་དབྱིབས་ནང་བཞིན་གྱི་སྣོད། འོ་དེ་འདྲས་མར་པང་དེ་ནས་བཞག་བྱས་ཨ་ནི་དེ་ལ་མཆོད་མེ་ཕུལ་ཡག་དེ། འོ་དེ་འདྲས་རེད་ཅེས་རེད་འདུག་བ། འོ་ད་གསེར་གྱི་པད་མ་ཟེར་དེ་རེད། ད་དེ་ནས་ངས་ཁ་སང་གཅིག་འཆད་ཡ་གཅིག་ཁ་སང་སྔོན་མ་བདུན་ཕྲག་སྔོན་མ་11་པ་དེ་ནང་ལ་རེད། ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཟེར་ཞིག་འདུག་བ། དེ་ངས་གསལ་པོ་ཅིག་བཤད་ཐུབ་མ་སོང་ང་། ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་ཟེར་འདུག་ཟེར་ནས་ལྔ་ཡོད་བ། དེ་ཡིན་དུས་ད་ཨོཾ་དེ་རྣམ་སྣང་ཆེ་དཀར་པོ་རེད་བ། ཨ་དེ་འོད་དཔག་མེད་དམར་པོ་བྱས། ཨོཾ་ཧཱུྃ་ཏྲཾ། ཏྲཾ་དེ་ཕལ་ཆེར་འདི་ཡིན་ས་རེད། མི་བསྐྱོད་པ་སྔོན་པོ། ཨོཾ་ཧཱུྃ་ཏྲཾ་ཧྲཱིཿ་དེ་དོན་གྲུབ་ལྗང་གུ་བྱས། ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་དེ། ཨོཾ་ཧཱུྃ་ད་ངས་ནོར་བཞག་ཟེར་ཏེ། ཨོཾ་ཧཱུྃ་མ་རེད། ད་ངས་ནོར་བསྡད་བཞག་ཨོཾ་དེ་དཀར་པོ་བྱས་མི་བསྐྱོད་པ་བྱས། ཧཱུྃ་དེ་སྔོན་པོ་མི་བསྐྱོད་པ་བྱས། མི་བསྐྱོད་པ་བྱས། ཨོཾ་ཧཱུྃ་བྱས། ཏྲཾ་དེ་དེ་ཡིན་པ་རེད། ག་ས། ཕལ་ཆེར་དོན་གྲུབ་ཡིན་པ་རེད། དོན་གྲུབ་བྱས། རིན་འབྱུང་རིན་འབྱུང་ཡིན་པ་རེད། རིན་འབྱུང་། ད་ངས་ནོར་འཁྲུལ་ཞིག་དེ་ཡང་ཏིག་ཏིག་ཅིག་ཁྱེད་དེ་ང་རང་ནོར་འཁྲུལ་ཞིག་ཁ་སང་ངས་ཏག་ཏག་དེ་ཁ་སང་དེ་རྒྱབ་ཅིག་བཟོས་བཞག་ཡོད་དེ། ད་ད་ལྟ་དེ་རྙེད་མ་སོང་། རེད། ཏག་ཏག་རེད། ད་དེ་བྲིས་བཞག་ངས་བྱས་ཙང་ཨོཾ་དེ་ཏག་ཏག་བྱས། རྣམ་སྣང་རེད་བ། སྐུ་མདོག་དཀར་པོ་བྱས། ཧཱུྃ་དེ་སྔོན་པོ་རེད། མི་བསྐྱོད་པ་རེད་བ། སྔོན་པོ་བྱས། ཨ་ནི་ད་ཏྲཾ་དེ་སེར་པོ་རིན་འབྱུང་རེད། རིན་འབྱུང་རིན་འབྱུང་སེར་པོ་བྱས། ཏྲཾ་དེ་རིན་འབྱུང་བྱས། ཨ་ནི་ཧྲཱིཿ་དེ་ལྗང་གུ་བྱས། དོན་གྲུབ་བྱས། ལག་པ་གཡས་ལ་རེད་བ། ཨ་ནི་ཨ་དེ་དམར་པོ་འོད་དཔག་མེད་བྱས། འོ་ད་ཏག་ཏག་ཡིན། ད་ཏག་ཡིན། ད་དེ་དཔེ་ཆ་ནང་གསལ་པོ་ཡོད་མ་རེད་ད། བྱས་ཙང་ང་རང་ཡང་ནོར་འཁྲུལ་ནོར་འཁྲུལ་བྱེད་འདུག་བ། གཞན་ནམ་རྒྱུན་དེ་ཚོ་སྡོམ་བདེ་བོ་རེད་བ། འོ་ཁ་ས་ད་ཁྱད་མི་འདུག་ད་བཤད་མ་དགོས་ཤིག་འོ་དེ་འདྲ་རེད་བྱས། འདི་བསྐྱར་བཤད་བྱེད་ཤིག་ད་དེ་ནས་ད་ཕར་འགྲོ་བ་ཡིན་ན། ད་དེ་ཡིན་ད། ད་རྩ་ཚིག་འདི་ག་ལས་ཡིན་ནོ། 30་པ་གང་། བདག་གིས་དཀོན་མཆོག་གསུམ་དང་ནི། ཕ་མའམ་བླ་མ་གཞན་དག་ལ། ཉོན་མོངས་སྒོ་ནས་ལུས་ངག་དང་། ཡིད་ཀྱིས་གནོད་བགྱིས་གང་ལགས་པ། ཨོ་ད་དེ་རྩ་ཚིག་དེ་ལ་ས་བཅད་བྱས་ན་ས་བཅད་འདི་རེད་དོ། གསུམ་པ། ཡུལ་ཁྱད་པར་ཅན་ལ་སྡིག་པ་སྟོབས་ལྡན་བྱས་པ་བཤགས་པ། ད་ཡུལ་ཁྱད་པར་ཅན། རེད་བ། ཡུལ་ཁྱད་པར་ཅན། ད་དེ་མ་ཤེས། ད་ངས་མ་ཅིག་ཀློག་པ། གཙོ་བོ་ནས་མར་རིམ་བཞིན། ད་དེ་མས་རིམ་བཞིན་ཟེར་ན་འགྲིག་འདུག་ད་ཁ་ཤས་ནང་ལ་མས་རིམ་འདུག་བ། མས་རིམ་ཟེར་ན་འགྲིག་འདུག་གཙོ་བོ་ནི་མས་རིམ་བཞིན། ལྟུང་བ་བཤགས་པའི་ཕྱིར། བདག་གིས་དཀོན་མཆོག་གསུམ་དང་ནི་ཞེས་བྱ་བ་ལ་སོགས་པ་གསུངས་ཏེ། རྨོངས་པ་བདག་གིས། ད་དེ་རེད་བ། བདག་གིས། རྨོངས་པ་བདག་གིས། ཡུལ་དམ་པ། ཡོན་ཏན་གྱི་ཞིང་། ད་དཀོན་མཆོག་གསུམ་དེ་ཡོན་ཏན་གྱི་ཞིང་རེད་བ། ཡོན་ཏན་གྱི་ཞིང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དང་ནི། ཕན་འདོགས་པའི་ཞིང་། སོ་སོ་ལ་ཕན་འདོགས་བྱེད་མཁན་གྱི། ཨེ་ནི། ཟེར་ན་འདྲ། སོ་སོའི་གི་ཕར་ཕན་འདོགས་བྱེད་ས་གི་ཞིང་། ཟེར་ན་འདྲ། ད་དེ་གཉིས་ག་ལ་འགྲིག་འདུག་བ། ཕན་འདོགས་པའི་ཞིང་དེ་ཕ་མའམ། བཀུར་བར་འོས་པའི་ཞིང་དེ་བླ་མ། བླ་མ་དང་སློབ་དཔོན། འོ་མཁན་སློབ། བཀུར་བར་འོས་པའི་ཞིང་བླ་མ་སྟེ། མཁན་སློབ་བམ། གཞན། ད་དེ་ལས་གཞན་པའི་གང་ཟག་ཨེ་ནི་སྡུག་བསྔལ་ཅན་ལ་སོགས་པ་དག་ལ། ཨེ་ནི་ཀུན་སློང་ཉོན་མོངས་པ། ཉོན་མོངས་པ་ཞེ་སྡང་ལ་སོགས་པའི་གནོད་པའི་བསམ་པའི་སྒོ་ནས། སྦྱོར་བ། ལུས་དང་ངག་དང་ཡིད་ཀྱི་གནོད་པ། ཡིད་ཀྱི་གནོད་པའི་ལས་བགྱིས་པ་གང་ལགས་པ་དེ་དག་དང་དེ་དག་དེ་བྱས། ད་རྩ་ཚིག་31་པ་དེ། ཉེས་པ་དུ་མའི་སྐྱོན་ཆགས་པའི། སྡིག་ཅན་བདག་གི་སྡིག་པ་གང་། ཤིན་ཏུ་མི་བཟད་བགྱིས་པ་དེ། ཐམས་ཅད་འདྲེན་པ་རྣམས་ལ་བཤགས། ད་དེ་ཚིག་འགྲེལ་བྱས་པ་ཡིན་ན། ད་ ད་སྡུག་བསྔལ་བསྐྱེད་པ་དང་ཐར་པ་ལ་སྒྲིབ་པ་ལ་སོགས་པའི་ཉེས་པ་དུ་མའི་སྐྱོན་ཆགས་པ་སྟེ། གནས་པས། སྡིག་ཅན་ཏེ་སྡིག་པ་དང་ལྡན་པ་བདག་གིས། སྡིག་པ་གང་ཤིན་ཏུ་ལྕི་ཞིང་། འབྲས་བུ་ཡ་ང་བ་མནར་མེད་དུ་ལྟུང་བར་བྱེད་པའི་ཤིན་ཏུ་མི་བཟད་པ་སྟེ། འབྲས་བུ་ལ་འབྲས་བུ་ཡ་ང་བ་སྟེར་བའི་ལས་བགྱིས་པ་དེ་དག་ཐམས་ཅད། དེ་དག་ཐམས་ཅད། འཁོར་བ་ལས་འདྲེན་པ་སྟེ་ཡ་ཐར་བར་བྱེད་མཁན། འཁོར་བ་ལས་འདྲེན་པ་སྟེ་སངས་རྒྱས་རྣམས་ལ། ད་འདྲེན་པ་ཟེར་ན་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་རེད་བ། ཨོ། འདྲེན་པ་སྟེ་སངས་རྒྱས་རྣམས་ལ་མཐོལ་ཞིང་བཤགས་པར་བགྱིའོ། གསུངས། ད་ངས་སངས་རྒྱས་སྲས་དང་བཅས་པའི་ཨེ་ནི་སྐུ་མདུན་དུ་སྐུ་མདུན་ལ་ནི་ངས་བཤགས་ཀྱི་ཡིན། ད་བཤགས་ཡག་གི་ལས་ཀ་ག་རེ་བྱས་པ་ཟེར་ན། ལས་ཀ་སྡུག་ཅག་ག་རེ་བྱས་པ་ཟེར་ན་ད་དེ་རེད་བ། བདག་གིས་ཨེ་ནི་དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ། ཨོ་ད་དེ་འདུག་བ། ཨོ། དཀོན་མཆོག་གསུམ་ལ་གནོད་པ་བྱས་པ། ད་དཀོན་མཆོག་གསུམ། དཀོན་མཆོག་གསུམ་ལ་བརྟེན་པའི་སྡིག་པ་མང་པོ་ཡོང་གི་རེད་བ་ད། དཀོན་མཆོག་ཡོད་མ་རེད་ཟེར་ཡ་དང་ཨེ་ནི་དཀོན་མཆོག་ཟེར་དེ་ད་གི་ད་འདྲ་མི་འདྲ་སྐུར་བ་བཏབ་ཡ་དང་དེ་འདྲའི་གི་ད་ཨེ་ནི་དཔེ་དཀོན་མཆོག་ལ་དཔེ་མ་གུས་པ་བྱེད་ཡ། ཨོ་ད་དེ་འདྲའི་འདྲ་མི་འདྲ་མང་པོ་ཡོད་རེད་བ། ཨོ་དེ་ཚོ་ཟེར་བ་རེད། བདག་གིས་དཀོན་མཆོག་གསུམ་དང་ནི་ཕ་མའམ། ད་སོ་སོའི་ཕ་མ། ད་ཡུལ་ཁྱད་པར་ཅན་ཟེར་དེ་རེད་ད། དཀོན་མཆོག་འདི་རྩ་ཆེ་ཤོས་བྱས། ཨེ་དེ་ཤོས་ལ་ད་ཕ་མ་བྱས། ཨེ་ནི་བླ་མ་བྱས། ད་དངོས་གནས་བྱས་ན་བླ་མ་དེ་སྔོན་སླེབས་དགོས་ཡ་རེད་ཟེར་ཏེ་ད་ཁྱད་མི་འདུག་ཚིག་སྡེབ་སྦྱོར་གྱི་དབང་གིས་ཡིན་གྱི་རེད་བ། ད་གང་ཅི་དཀོན་མཆོག་གསུམ་བྱས། ཨེ་ནི་ད་ག་ནང་བཞིན་ཕ་མ་བྱས། ཨེ་ནི་བླ་མ་བྱས། ཨོ། ད་དེ་ལས་གཞན་པའི་སྐྱེས་བུ་དམ་པ་དེ་འདྲ་ཡིན་གྱི་རེད་བ། གཞན་དག་ལ་ཨེ་ནི་ཉོན་མོངས་སྒོ་ནས། ཨོ་ཀུན་སློང་ཉོན་མོངས་པའི་སྒོ་ནས། ཨེ་ནི་ལུས་ཀྱི་སྒོ་ནས་བརྡེག་པ་དང་། ཨེ་ནི་ཁ་སང་ད་མེ་ལ་བསྲེག་པ་དང་། ཨེ་ནི་ད་འདྲ་མི་འདྲ་བྱེད་ཡ་ཡོད་རེད་བ། ཨོ་དེ་འདྲས་བྱས་པ་དང་། ཨེ་ནི་ངག་གི་སྒོ་ནས་ཨེ་ནི་སྐུར་བ་བཏབ་པ་དང་ཚིག་རྩུབ་སྨྲ་བ་དང་། ཨེ་ནི་ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨོ་དེ་གས་དེ་ཟེར་བ། ཨེ་ནི་ཡིད་ཀྱི་སྒོ་ནས་གནོད་པ། ཡིད་ཀྱི་སྒོ་ནས་ཨེ་ནི་གནོད་སེམས་བྱས་པ་དང་། ཨོ་ལ་སོགས་པའི་ཨོ་ད་དེ་འདུག་བ། ཡིད་ཀྱི་གནོད་བགྱིས་གང་ལགས་པ། ལས་ག་འདྲས་ཅིག་བསགས་ཡོད་ན་ཡང་། དེ་ཐམས་ཅད་ཟེར་བ། ཨེ་ནི། ཉེས་པ་དུ་མའི་སྐྱོན་ཆགས་པའི་སྡིག་ཅན། ད་སོ་སོ་དེ། སོ་སོ་ལ་དཔེ་ཉེས་པ་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་བ་ད། ཉེས་པ་མང་པོའི་སྐྱོན་དང་ལྡན་པའི་གི་སྡིག་ཅན། སྡིག་པ་སྡིག་ཅན་ང་ཟེར་སྡིག་པ་དང་ལྡན་པ་བདག་གིས་ཨེ་ནི་སྡིག་པ་ཤིན་ཏུ་མི་བཟད་པ་ད། སྡིག་པ་དཔེ་ཚབས་ཆེན་པོ། ཨོ་དེ་འདྲའི་དེ་ཚོ་གང་ག་ཟེར་བ། ཨེ་ནི་ངས་ཨེ་ནི། ཨོ། རྒྱལ་བ་སྲས་དང་བཅས་པའི་ཨེ་ནི་དྲུང་དུ་ཨེ་ནི་ངས་དེ་རིང་བཤགས་ཀྱི་ཡིན། ཨོ་དེ་ཟེར་བ་ད། ཨོ་ད་དངོས་གནས། ཨོ་དེ་རེད། བྱས་ཙང་ད། ཨོ་འདི་གཟབ་གཟབ་གནང་དགོས་རེད་ད། ད་འདི་ལ་ནན་ཏན་གནང་ཤོག་ཨ། ངས་ཁ་སང་ད་ཅི་ཡི་གེ་འདུག་བ། རྩ་ཚིག་27པ་འདུག་བ། ད་ཕྱག་དཔེ་ཡོད་རེད་བ། སང་ཉིན་གནངས་ཉིན་ཕྱག་དཔེ་རག་གི་རེད་བ། ཨོ་འདི་ཕྱག་དཔེ་རག་ད་ཕྱག་དཔེ་གཟིགས་དང་། རྩ་ཚིག་27པ་དེ་འགོ་བཙུགས་པ་བཤགས་པ་དེ། ཨོ་དེ་རེད་བ། ད་དེ་ནས་མར་བྱས་ནས་ཨ་ནི་བཤགས་པ་དེ་ག་འདྲས་བྱེད་དགོས་ད། ད་ཏག་ཏག་ཧ་གོ་གི་རེད། ད་བཤགས་པ་བྱེད་སྟངས་དེ། ཨོ་ད་དེ་གཟབ་གཟབ་བྱས་ནས་བཤགས་པ་ལ་ཡིན་གཅིག་མིན་གཅིག་ད། ཁ་སོང་ད། ནུས་པ་དེ་མ་སོང་བཏོན་ཡོང་བ་རེད། ཨོ་དེ་བྱས། ད་འགྲིག་སོང་བ། ཨོ་དེ་འདྲ་བྱས། ད་དཀོན་མཆོག་དེ་དཀོན་མཆོག་གསུམ་དེ་དཔེ་ཁ་སོང་ད། ཡོན་ཏན་གྱི་ཞིང་བྱས། ཕ་མ་དེ་ཕན་ཐོགས་ཀྱི་ཞིང་། འདི་བླ་མ་དེ་ཚོ་བླ་མ་དང་མཁན་སློབ་དེ་ཚོ་དེ་ནི་འདི་གི་ཞིང་ཁ་ས། ཨོ། བཀུར་བར་འོས་པའི་ཞིང་དེ་འདྲ་ཞིག་ཐ་སྙད་བཏགས་འདུག་བ། ཨོ་དེ་འདྲ་ཞིག་ད་དེ་ལ་ངས་དེ་ལ་གཏམ་རྒྱུད་ཅིག་ཡོད་ད། གཏམ་རྒྱུད་སྙན་པོ་ཅིག་ཡོད་རེད། ད་གཏམ་རྒྱུད་དེ་ག་འདྲ་རེད་ཟེར་ན། ཨོ། ད་གཏམ་རྒྱུད་དེ་ག་འདྲ་རེད་ཟེར་ན། ད་འཕགས་པ་གུར་ཆུང་ཞུ་ཡག་གི་གཏམ་རྒྱུད་དེ་རེད། ད་མ་གཞི་དེ་ངེད་ཀྱི་དེ་རྗེ་བླ་མའི་བློ་སྦྱོང་སྙན་ངག་སྒྲ་རྒྱན་ནང་ལ་ཚིགས་བཅད་ཅིག་དེ་ཅིག་མར་དྲངས་ངེད་ལ་རེད་བ། ཨེ་ནི་དེ་ནས་མར་བྱས་ནས་བཤད་ན་ཡག་པོ་འདུག་ད་དེ་ཞིག་འདུག་བ། གཏམ་རྒྱུད་དེ་འདུག་བ། ཨོ་རྗེ་བླ་མས་དེ་འདུག་བ། རྗེ་བླ་མའི་བློ་སྦྱོང་སྙན་ངག་སྒྲ་རྒྱན་ལས། ད་དེ་རྗེ་རིན་པོ་ཆེ་གི་བློ་སྦྱོང་སྙན་ངག་སྒྲ་རྒྱན་དེ་བློ་སྦྱོང་རེད། བློ་སྦྱོང་བློ་སྦྱོང་ཡ་ཞེ་པོ་ཅིག་རྩ་ཆེན་པོ་རེད། ཨེ་ནི་འདི་གང་སྙན་ངག་ཡོད། ད་སྙན་ངག་ཧ་ལས་པ་ཡོད། ཧ་ལས་པ། ད་སྙན་ངག་དེ་དངོས་གནས་དྲང་གནས་ཧ་ལས་པ་ཡོད། ད་ཉམས་ཞེ་པོ་ཅིག་སྟོན་ཡོད་དེ་ན། དེ་ཙང་ང་ཚོ་ནམ་རྒྱུན་དང་ཡོངས་གྲགས་ཆེ་བ། ཁ་ས། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་དམན་ན་ས་དང་ལམ་ཡང་དམན། ཐམས་ཅད་བསམ་པ་དག་ལ་རག་ལས་པས་ཟེར་བྱས་པ། འོ་དེ་དེ་ དེ་བློ་སྦྱོང་སྙན་ངག་སྒྲ་རྒྱན་ནང་ལ་ཡོད་རེད། འོ་དེ་ནང་ལ་ཡོད། དེ་ཕར་ལྟ་དུས་ལས་སླ་མདོག་ཁ་པོ་ཞེ་ཅིག་མི་འདུག་བས། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་དམན་ན་ས་དང་ལམ་ཡང་དམན། ཐམས་ཅད་བསམ་པ་དག་ལ་རག་ལས་པས། དེ་ཕར་ལྟ་དུས་ལས་སླ་པོ་ཞེ་ཅིག་འདུག་བ། ལས་སླ་པོ་ཁྱོན་ནས་ཡོད་མ་རེད་ད་དེ། དེ་སྙན་ངག་དཔེ་ཞེ་དྲག་སྙན་ངག་ཕྱུག་པོ་རེད་དེ། ཚིག་དེ་འདི་ནང་ལ་དབྱངས་ངེས་པ་ཟེར་དེ་རེད་བ། དེ་ནང་ལ་དབྱངས་ཅི་ཡང་ཡོད་མ་རེད་དེ་ལ། བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ཅི་ཡང་མི་འདུག་བ། ཨ་ནི་ཡ་བཏགས་ར་བཏགས། ར་མགོ་ལ་མགོ་ས་མགོ་ག་གེ་ཡོད་མ་རེད། ཚིག་འདི་འདྲ་ཅིག་བྲིས་དང་ཁྱོན་ནས་བྲིས་ཐུབ་མ་ལས་སླ་པོ་ཡོད་མ་རེད། ད་དུས་དེ་ལས་སླ་པོ་ཞེ་ཅིག་འདུག་བ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་དམན་ན་ས་དང་ལམ་ཡང་དམན་ཟེར། ལས་སླ་མདོག་ཁ་པོ་ཞེ་ཅིག་འདུག་བ། ཡོད་མ་རེད། དཔེ་ཁག་པོ་ཞེ་ཅིག་རེད། གཅིག་བྲིས་དགོས་བྱུང་ན་རེད་བ། ཡ་བཏགས་ཁ་ས། དབྱངས་བཞི་གང་ཡང་མེད་པ། ཡ་བཏགས་ར་བཏགས་དང་ལ་མགོ་ར་མགོ་ལ་མགོ་ཟེར་དེ་འདྲ་ཅི་ཡང་མེད་པ་ཅིག་བྲིས་དང་ཞེ་པོ་ཅིག་ཁག་པོ་རེད། བྱས་ཙང་དེ་སྙན་ངག་ཞེ་པོ་ཅིག་རེད། རྗེ་རིན་པོ་ཆེའི་སྙན་ངག་འོ་དེ་ནང་ལ་བློ་སྦྱོང་སྙན་ངག་སྒྲ་རྒྱན་ཞུ་དེ་ནང་ལ་ག་འདྲ་གསུངས་འདུག་ཟེར་ན། སྐྱེ་བོ་ཕལ་ཆེར་ཕལ་ཆེར་ལས་ཀྱིས་མནར། དེ་ཟུང་ལྡན་གྱི་རྒྱན་རེད་འདུག་བ། འོ་དེ་ལ་གཉིས་མཉམ་དུ་འདུག་སེ་ཟུང་དུ་འབྲེལ་ནས་ཨ་ནི་མ་སྙན་ངག་གསུང་གི་འདུག་བ། སྐྱེ་བོ་ཕལ་ཆེར་ཕལ་ཆེར། ཕལ་ཆེར་ཕལ་ཆེར་ཟེར་བའི་ཚིག་དེ་གཉིས་འདུག་བ། སྐྱེ་བོ་ཕལ་ཆེར་ཕལ་ཆེར་ལས་ཀྱིས་མནར། ཉན་ཐོས་འཕགས་པ་འཕགས་པ་སྒོ་ཆུང་སོགས། བྱས་ཡང་དེ་འཕགས་པ་འཕགས་པ་ཟེར་ཚིག་གཉིས་མཉམ་དུ་སྦྱར་འདུག་བ། ཉན་ཐོས་འཕགས་པ་འཕགས་པ་སྒོ་ཆུང་སོགས། རྒྱལ་བའི་ཉན་ཐོས་ཉན་ཐོས་གང་ཞིག་ཀྱང་། འགའ་ཞིག་ཀྱང་། བྱས་ཙང་ཡང་ཉན་ཐོས་ཉན་ཐོས་ཟེར་ཚིག་མཉམ་དུ་སྦྱར་འདུག་བ། རྒྱལ་བའི་ཉན་ཐོས་ཉན་ཐོས་འགའ་ཞིག་ཀྱང་། ལས་འབྲས་བདེན་པ་བདེན་པས་མནར་བར་གསུངས། དེ་ཞེ་པོ་ཅིག་སེམས་ལ་དངོས་གནས་ཅིག་མ་འདྲ་ཞིག་ཚོར་ཞེ་པོ་ཅིག་རེད་དེ། ཡ་ཡ། ད་དེ་དེ་ཡིན་རྒྱུ་ཞིག་འོ་དེ་འདྲ་བྱས་ནས་ཚིག་འདུག་འོ་དེ་འདྲ་སྐྱོར། དེ་རྗེ་རིན་པོ་ཆེ་དེ་འདྲ་གསུངས་འདུག་བ། འོ་དེ་འདྲ་གསུངས་པ་རེད། ད་དེ་འཕགས་པ་སྒོ་ཆུང་ཟེར་གྱི་ད་རྣམ་ཐར་དེ། གཏམ་རྒྱུད་དེ་ཅིག་ཞུས་པ་ཡིན་ན། ད་བཅོམ་ལྡན་འདས་མཉན་ཡོད་ལ་བཞུགས་པའི་སྐབས། བཅོམ་ལྡན་འདས་མཉན་ཡོད་ལ་བཞུགས་པའི་སྐབས་རེད་འདུག་བ། མཉན་ཡོད་ལ་བཞུགས་པའི་སྐབས་ལ། ཨ་ནི། མཉན་ཡོད་ལ། མི་ཚང་། ཁྱིམ་བདག་ཤིན་ཏུ་དབུལ་བ། དབུལ་ཞིང་ཕོངས་པ། ཨ་ནི། ཁ་སང་སློང་མོའི་ཟས་ཀྱིས་འཚོ་བ། འོ་ཟས་དེ་ཚོ་སློང་མོ་བརྒྱབ་ནས་འཚོ་བསྡད་མཁན་ད་སློང་མཁན་ཞིག་རེད་འདུག་བ། འོ་དེ་འདྲ་བྱས་ནས་ཨ་ནི་གང་ཨ་ནི་ཕྱི་ཞིག་ན་ཨ་ནི་ཆུང་མ་དེ་ལ་སྤུ་གུ་ཅིག་ཆགས་རེད་ད། བུ་གཅིག་མངལ་དུ་ཆགས། མངལ་དུ་ཆགས་པའི་ཉིན་མོ་དེ་ག་རང་ནས། ཁོང་ཚོ་ནམ་རྒྱུན་སྐྱོ་བོ་ཡོད་པའི་སྒང་ད་དུང་། དེ་ཉིན་མོ་དེ། སློང་མོ་ཡང་རག་ཡོད་མ་ད། སློང་མོ་རག་ཡ་དེ་ཉུང་འགྲོ། ད། རྒུད་པའི་སྒང་ལ་ཡང་འཇོག་གུས་ཕྱག་རྒྱབ་ཅིག་ཨོ་དེ་འདྲ་བྱས་ནས་སྤུ་གུ་དེ་མངལ་དུ་ཆགས་པ་རྣམས་ཆགས་པ་ཙམ་གྱིས་དཔེ་ད་ལྟས་ངན་པ་རེད་ཅིག་ཨོ་དེ་འདྲ་བྱུང་ཅིག་སློང་མོ་སློང་ག་འགྲོ་ན་ཡང་མ་རག་ཨོ་དེ་འདྲ་བྱས་དཀའ་ངལ་ཞེ་པོ་བྱུང་བ་རེད། ཨོ་དེ་འདྲ་བྱས་ནས་ད་སྤུ་གུ་དེ། ཨ་ནི་ཟླ་བ་9འམ་10འི་ཤུལ་ལ་ཨ་ནི་སྤུ་གུ་ཞིག་སྐྱེས་པ་ད། སྤུ་གུ་སྐྱེས་དུས་སྤུ་གུ་དེ་དཔེ་སྤུ་གུ་མདོག་ཉེས་ཞེ་པོ་ཅིག་སྤུ་གུ་མདོག་ཉེས་ཞེ་པོ་ཅིག་སྐྱེས་པ་ད། མདོག་ཉེས་པོ། ཨ་ནི་ནག་པོ། གཟུགས་པོ་ཆུང་ཆུང་། སྟོད་སྒུར་སྒུར། ད་དཔེ་ཞེད་སྣང་ཚ་པོ་ཞིག་སྐྱེས་པ་ད། ཨ་ནི་ཕ་མ་དེ་ཚོ་གིས་ད་སྙིང་རྗེ་སྤུ་གུ་སོ་སོའི་སྤུ་གུ་ཡིན་ཙང་ད་བྱམས་པོ་བྱས་དེ་བྱེད་ཀྱི་རེད་བ། གསོ་སྐྱོང་བྱེད་ཀྱི་རེད་བ། ཨོ་དེ་འདྲ་བྱས། ཨ་ནི་ཁོ་ཚོ་གིས་ད་སྤུ་གུ་དེ་ལ་མིང་ག་རེ་བཏགས་པ་ཡིན་ན། སྤུ་གུ་དེ་ལ་མིང་ག་རེ་བཏགས། ད་སྤུ་གུ་དེ་གཟུགས་པོ་ཡང་ཆུང་ཆུང་ཞེ་པོ་ཞིག་འདུག་ཨ་ནི་སྟོད་སྒུར་སྒུར་རེད་ཤག་ཨ་ནི་སྒུར་ཆུང་ཟེར་བཏགས་ཤག་སྒུར་ཆུང་ཟེར་བཏགས་ན་ཡག་པོ་འདུག་ཟེར་ལབ། ཨ་ནི་སྒུར་ཆུང་ཟེར་བཏགས་ཤག་སྒུར་སྒུར་བྱས་ཨ་ནི་ཆུང་ཆུང་ཟེར། སྒུར་ཆུང་ཟེར། ཨོ་དེ་འདྲ་བྱས་ནས་དེ་ཕ་མ་གཉིས་ཀྱིས་ཁོ་སྤུ་གུ་དེ་ཡར་གསོས་བྱས། ཨ་ནི་སྤུ་གུ་དེ་གང་འཚམ་བྱས་ནས་ཡར་ཆུང་པོ་ཆགས་ཡོང་དུས་སྒང་ལ། ཨ་ནི་ཕ་མ་གཉིས་ཀྱིས་ད་ཁྱེད་རང་ང་ཚོ་ནི་དཔེ་ཞིང་ཁ་ཡང་བཏབ་ཞིང་པ་ཡང་མ་རེད། ང་ཚོ་ཚོང་པ་ཡང་མ་རེད། ང་ཚོ་ནི་ཟས་དེ་སོ་སོ་གི་འཚོ་བ་དེ་ཨ་ནི་མི་ལ་སློང་མོ་རྒྱག་ནས་ཨ་ནི་སློང་བྱས་ཨ་ནི་ཟ་གི་ཡོད་རེད། འཚོ་གི་ཡོད་རེད། དེ་ཡིན་ཙང་བུ་ཁྱེད་རང་ཡང་ད་སོ་སོ་སོ་རང་མགོ་བཏོན་ནས་ཨ་ནི་སློང་ག་འགྲོ་ན་ཡག་པོ་ཡོད་རེད། རྟག་པར་ང་ཚོས་ཁྱེད་རང་འདི་གསོ་ཐུབ་ཀྱི་མ་རེད། ཨ་ནི་ལགས་སོ་ཟེར་ནས་བུ་དེ་གིས་སྤུ་གུ་དེ་ཡང་ཁ་ལ་ཉན་པོ་ཅིག་འདུག་བ། ཨ་ནི་ལགས་སོ་ཞུས་བྱས་ནས་ཁོ་སློང་ག་ཕྱིན་རེད། ད་སྤུ་གུ་དེ་ཅིག་སློང་ག་འགྲོ། ཉི་མ་ཉིན་གང་སློང་། ད་སྤུ་གུ་དེ་ཉི་མ་ཉིན་གང་སློང་། ཉི་མ་ཉིན་གང་སློང་ན་ཁྱོན་དཔེ་ཟས་ཉུང་ཉུང་ཅིག་ཁ་ལག་དཔེ་གྲོད་ཁོག་རྒྱགས་མ་རྒྱགས་དེ་འདྲས་ཅིག་མ་གཏོགས་རག་ཡོད་མ་རེད། ཉི་མ་ཉིན་གང་སློང་ན། ཁོ་ལས་ཀྱི་རྣམ་པར་སྨིན་པའི་སྟོབས་ཀྱིས། ཨོ་དེ་འདྲ་བྱས་ནས་སྤུ་གུ་དེ་ད་ འོ་དེ་འདྲས་བྱས་འདུག་བྱས་དུས་ཨ་ནི་ད་ཨ་ནི་ཉི་མ་གཅིག་ད་ཁོ་དེ་འདྲས་བྱས་ནས་འཚོ་བ་སྐྱེལ་ནས་དཀའ་ལས་ཁག་པོ་བྱས་ནས་ཟས་པས་ཡོད་ལེ་མེད་ལེ་ཡོད་ལེ་མེད་ལེ་བྱས་ནས། ཨ་ནི་སྤུ་གུ་འདི་ད་ཉི་མ་གཅིག་ཡིན་ན་ཡང་ད་ཁོ་སྤུ་གུ་འདི་སངས་རྒྱས་ཀྱི་བསྟན་པ་ལ་སངས་རྒྱས་ཀྱི་བསྟན་པ་ལ་དད་པ་ཞེ་པོ་ཞིག་ཡོད་ད། དད་པ་ཞེ་པོ་ཞིག་དད་པ་ཞེ་པོ་སྐྱེས་ནས་ཨ་ནི་ཁོ་རང་བསམ་བློ་ནང་ཨོ་ད་དངོས་གནས་སངས་རྒྱས་ཀྱི་བསྟན་པ་ལ་དངོས་གནས་རབ་ཏུ་བྱུང་ན་ཡག་པོ་འདུག་བསམ། ཨ་ནི་ཁོ་རང་ད་དེ་མཉན་ཡོད་ལ་རེད་བ། མཉན་ཡོད་ལ་ཨ་ནི་འདུག་ཁོ་རང་འདུག་སློང་མོ་རྒྱག་ག་འགྲོ་དུས་ཨ་ནི་དགེ་སློང་ཅིག་མཇལ་རེད་ད། དགེ་སློང་ཅིག་མཇལ། ཉན་ཐོས་ཀྱི་དགེ་སློང་དེ་འདྲ་ཞིག་མཇལ་ནས་ཨ་ནི་ཁོང་ལ་ཡང་ཞུས་འདུག་བ། ཉན་ཐོས་དེ་ལ་ཡང་ཞུས་ནས་ད་ཨ་ནི་ང་རབ་ཏུ་བྱུང་གི་ཡིན། ཨ་ནི་ང་ལ་རབ་ཏུ་བྱུང་ག་རབ་ཏུ་བྱུང་རབ་ཏུ་བྱུང་རོགས་བྱེད་ཟེར། རབ་ཏུ་བྱུང་བསྙེན་པར་རྫོགས་རོགས་བྱེད་ཞུས་དུས་ག་ཞུས་དུས་ག་ལ་ཨ་ནི་ཁྱེད་རང་གི་ཕ་མ་ད་ལྟ་གསོན་པོ་ཡིན་པས། ཕ་མ་གསོན་པོ་ཡིན་ཟེར། ཕ་མ་ལ་གནང་བ་ཞུས་པས་ཟེར། ངས་ཞུ་རྒྱུ་མ་བྱུང་ཟེར། འོ་དེ་ཞུ་བར་ད་ཁྱེད་རང་ང་ཚོ་ནང་པ་ལ་ཨ་ནི་ནང་པའི་བསྟན་པ་ལ་ཞུགས་པ་ལ་ཕ་མའི་གནང་བ་མེད་ན་ཨ་ནི་ང་ཚོ་རབ་ཏུ་བྱུང་ཆོག་གི་ཡོད་མ་རེད། དེ་ཡིན་ཙང་སྔོན་ལ་ཁྱེད་རང་ཕ་མ་གཉིས་ལ་ཨ་ནི་གནང་བ་ཞུས་ནས་ཨ་ནི་ཚུར་ཤོག་ཨ་ནི་ང་ཚོ་གིས་ཁྱེད་རང་ཡིད་ཆེས་ཆོག་ཟེར། འོ་ན་ང་ཚོ་རབ་ཏུ་བྱུང་ཆོག་ཟེར། འོ་དེ་འདྲ་བྱས་ནས་ཕ་མ་གཉིས་ཀྱིས་ཁ་སང་དེ་དགེ་སློང་དེ་ཉན་ཐོས་དེ་དེ་འདྲ་གསུངས་པ་ད། གསུངས་པས་ཨ་ནི་ཁོ་རང་ཕར་ནང་ཕྱིན་ཨ་ནི་ཕ་མ་གཉིས་ལ་ཡར་ཞུས་རེད། ཨ་ནི་ང་རབ་ཏུ་བྱུང་འདོད་འདུག་ཨ་ནི་ང་ལ་ཕ་མ་གཉིས་ཀྱིས་ཨ་ནི་ང་ལ་གནང་བ་གནང་རོགས་གནང་ཞུས་རེད། ཕ་མ་གཉིས་ཀྱིས་ཨ་ད་བསམ་བློ་ཞིག་བཏང་དུས་ཨ་ད་སྤུ་གུ་དེ་སྙིང་རྗེ་ད་ལྟ་ལ་སྡུག་བསྔལ་ཞེ་པོ་ཞིག་འདུག་ལྟོ་མ་རག་ཟས་གོས་མ་རག་དེ་འདྲའི་དཀའ་ངལ་ཞེ་པོ་ཞིག་འདུག་སྡུག་བསྔལ་ཞེ་པོ་ཅིག་མནར་བསྡད་ཤག་ཨ་ནི་མ་འོངས་པ་ལ་དེ་ག་ནང་བཞིན་མནར་གྱི་རེད། ཨ་ནི་ང་གཉིས་ཡང་དེ་ག་ནང་བཞིན་སྡུག་བསྔལ་མང་པོ་འདུག་ད་དེ་ལས་ཁོ་རང་རབ་ཏུ་བྱུང་སོང་ན་ཨ་ནི་དཀའ་ངལ་དེ་དེ་སེལ་འགྲོ་གི་རེད། ཨ་ནི་དེ་ཙམ་མ་ཟད་ཨ་ནི་སྐྱེ་བ་ཚེ་འདི་དང་ཕྱི་མ་གཉིས་ཀ་ལ་ཨ་ནི་ཁོ་རང་ལ་དཔེ་ཡག་པོ་ཡོང་གི་རེད། ཨོ་དེ་འདྲ་བསམ་བྱས་ཨོ་ཡིན་ད་ཡིན་ད་ཁྱེད་རང་རབ་ཏུ་བྱུང་ན་ང་འགྲིག་གི་ཡོད། ཁྱེད་རང་ང་ཚོ་གཉིས་ཀྱི་གནང་བ་ཁྱེད་རང་སྤྲད་པ་ཡིན། ཁྱེད་རང་རབ་ཏུ་བྱུང་ན་འགྲིག་གི་རེད། ཨ་ནི་གཞུག་མ་ཁྱེད་རང་གི་ཡོན་ཏན་ཁྱད་པར་ཅན་དེ་འདྲ་ཐོབ་སོང་ན་ནི་ང་གཉིས་ལ་ཨོ་དེ་ང་གཉིས་ལ་སྟོན་རོགས་བྱེད། ཨོ་ཆོས་སྟོན་རོགས་བྱེད། ཨ་ནི་ཞུས་གསུངས་རེད། ཨ་ནི་ལགས་སོ་ཡིན་ད་ཡིན་ཟེར་ལགས་སོ་ཞུས། ཨ་ནི་སྤུ་གུ་དེ་ད་དེ་ག་ཚོད་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་ད་དེ་དུས་ད་ཉན་ཐོས་མང་པོ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཡོད་རེད་བ། ཨོ་དེ་ནས་ཉན་ཐོས་ཀྱི་དགེ་འདུན་དེ་ལ་ཨ་ནི་ཞུས་ནས་ཨ་ནི་ང་ཕ་མས་གནང་བ་གནང་སོང་། ཨ་ནི་ང་རབ་ཏུ་བྱུང་རོགས་བྱེད་ཟེར། ཨ་ནི་རབ་ཏུ་བྱུང་བསྙེན་པར་རྫོགས་ད། རབ་ཏུ་བྱུང་བསྙེན་པར་རྫོགས། འོ་དེ་འདྲ་བྱས་ནས་དེ་ནས་ད་ཉི་མ་ཁ་ཤས་ཀྱི་རིང་ལ་ཨ་ནི་ཁོ་ཚོས་མི་ད་རབ་བྱུང་དེ་ཚོ་ལ་གལ་ཡོད་མ་རེད་བ། སོ་སོ་ཁ་ལག་བཟོ་གི་མ་རེད་བ། སློང་མོ་བྱས་ནས་ད་གཅིག་པ་རེད་བ། སློང་མཁན་དང་གཅིག་པ་རེད་བ་ད་གཅིག་འོ་དེ་འདྲ་བྱས་ནས་ད་གང་བྱས་ཨ་ནི་ཡིན་ནའི་ད་མི་ད་ཁ་སོ་བ་རེད་ད། འོ་དེ་འདྲ་བྱས་ནས་བྱེད་དུས་ཨ་ནི་ད་ཉི་མ་ཁ་ཤས་ཀྱི་ཨ་ནི་ཁོ་ཚོས་ཀྱི་ལྷུང་བཟེད་ནང་ལ་ཟས་དེ་འདྲའི་ལྷག་པ་དེ་འདྲ་ཨ་ནི་བླངས་བྱས་ཨ་ནི་ཁོ་རང་སྤྲད་རེད། སྤྲད་རེད། ཟས་སྤྲད་དེ་འདྲ་བྱས། ཨ་ནི་ཉི་མ་ཁ་ཤས་གསུམ་ཉི་མ་གསུམ་ཙམ་ཞིག་ལ་ཨ་ནི་དགེ་སློང་དེ་གིས་ད་ཁྱེད་རང་དཔེར་ན་ཟེར་བ་རི་དྭགས་ཀྱིས་རི་དྭགས་གསོད་ཀྱི་མ་རེད། ཨོ་རི་དྭགས་ཀྱིས་རི་དྭགས་གསོད་ཡག་གི་ལུགས་སྲོལ་ཡོད་མ་རེད། གསོད་ཀྱི་མ་རེད། བྱས་ཙང་ང་ཚོ་ཡང་རི་དྭགས་ནང་བཞིན་རེད། བྱས་ཙང་ང་ཚོ་སློང་མོ་སོ་སོ་སློང་མོ་རྒྱག་མཁན་ཅིག་ཡིན་ཁྱེད་རང་གསོད་ཐུབ་མ་རེད། དེ་ཡིན་ཙང་ཁྱེད་རང་ཡང་ང་ཚོ་ནང་བཞིན་བྱས་ནས་ཨ་ནི་སློང་མོ་རྒྱག་ག་རྒྱུགས། ཨོ་ཨ་ནི་བསོད་སྙོམས་ལ་ཕེབས་དགོས་རེད། སློང་མོ་ཟེར་ན་བསོད་སྙོམས་ལ་ཕེབས་ན་བསོད་སྙོམས་ལ་འགྲོ་དགོས་རེད། ཨོ་དེ་འདྲ་གསུངས་པ་རེད། ཨ་ནི་ལགས་སོ་ཞུས་ནས་སང་ཉིན་དེ་ལ་ཁོ་རང་སློང་མོ་རྒྱག་ག་ཕྱིན་རེད་ད། སློང་མོ་རྒྱག་ག་འགྲོ་དུས་སློང་མོ་རྒྱག་དུས་ཁྱོན་ནས་སློང་མོ་ད་ཉི་མ་ཉིན་གང་འགྲོ་ནས་ཟས་སྣ་གཅིག་རག་ཡོད་མ་ད། ཁོ་ལས་ཀྱི་རྣམ་པར་སྨིན་པས། ཨ་ནི་དེ་སང་ཉིན་དེ་ལ་ཕྱིན་རེད། ཁྱོན་ནས་རག་ཡོད་མ། འོ་དེ་འདྲ་བྱས་ནས་དེ་ཉི་མ་ཁ་ཤས་ཤིག་ཉི་མ་གཉིས་གསུམ་ཅིག་དེ་ནས་མ་རག་དུས་གང་ཨ་ནི་ཉི་མ་གཅིག་ཁོ་རང་གཙུག་ལག་ཁང་ཡོད་མ་ད། གཙུག་ལག་དྲི་གཙང་ཁང་ཟེར་འདུག་དྲི་གཙང་ཁང་ཟེར་འདུག་དྲི་གཙང་ཁང་། ད་ང་ཚོ་མ་ཟེར་ན་འདི། དྲི་གཙང་ཁང་ཟེར་ན་ང་ཚོ་ད་ལྟ་འདི་རེད། ལྷ་ཁང་སོགས་དེ་ཚོ་ཞུ་གི་ཡོད་རེད། ད་ལྟ་དཔེར་ན་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོ་འདུག་བ། འོ་ད་དྲི་གཙང་ཁང་ཟེར་དེ་རེད་ད། འོ་དེ་འདྲ་བྱས་ནས་ད་གང་ཅི། འོ་དེ་འདྲས་ཀྱི་ད་གང་ཅི་གཙུག་ལག་ཁང་ལ་ཡ་དེ་ནི་ཁོ་རང་མི་ཕྱགས་མ་དེ་ཁྱེར། ཨ་ནི་གཙུག་ལག་ཁང་གཙང་མ་ད་དྲི་གཙང་ཁང་དེ་ཚོ་གཙང་མ་བཟོས་ད། ཕྱི་ནང་ཁང་གཙང་མ་བཟོས་ནས་གད་ཕྱིས་བྱས་ནས། ཨོ་དེ་འདྲ་བྱས་ནས་ཨ་ནི་གཙང་མ་བཟོས་ནས་གཙང་མ་བཟོས། ཨ་ནི་ཁོ་རང་སློང་མོ་རྒྱག་ག་ཕྱིན་རེད། དེ་སློང་མོ་ཡག་པོ་ཞེ་པོ་ཅིག་རག་རེད་ད་ཁོ། དེ་ལས་ཀྱི་སྒྲིབ་པ་ཏོག་ཙམ་དག་ཡིན་ས་རེད་བ། སློང་མོ་ཡག་པོ་ཞེ་པོ་ཅིག་རག་རེད། ཨ་ནི་དེའི་སང་ཉིན་དེ་ལ་ཡང་བསྐྱར་ ཁོ་རང་ཕྱགས་མ་དེ་འཁྱེར་བྱས་ཡང་བསྐྱར་གད་ཕྱག་ཕྱིན་རེད། དྲི་གཙང་ཁང་། གཙུག་ལག་ཁང་གད་ཕྱག་དུས་ཡང་མི་ཡང་གད་དེ་ཕྱག་ཨ་ནི་བསོད་སྙོམས་འགྲོ་དུས་མི་བསོད་སྙོམས་དཔེ་འདྲ་ཞིག་རག་རེད། ཨ་ནི་དེ་འདྲ་བྱས་ནས་ཨ་ནི་དེ་ཐེངས་གསུམ་བྱས་རེད། ཐེངས་གསུམ་བྱས་དུས་སྒང་ལ་དཔེ་བསོད་སྙོམས་དཔེ་ཡག་པོ་རག་རེད། དེ་བྱེད་དུས་ཨ་ནི་སྔས་མ་ད་ཟས་དེ་ཚོ་མེད། དཔེ་སྐྱོ་བོ་ཞེ་པོ་བྱས། མི་ཚང་སྐྱོ་བོ་བྱས། སྤྲང་པོ་བྱས། དེ་ནས་ད་གཟུགས་སྐྱོ་བོ་ཞེ་པོ་ཆགས་བསྡད་འདུག་སྐུ་གཟུགས་སྐྱོ་བོ་ཞེ་པོ་ཆགས་བསྡད་འདུག་ཨ་ནི་ཁོ་རང་ད་དེ་མིན་གཟུགས་པོ་ཉི་མ་གསུམ་ནང་ལ་ཟས་ཡག་པོ་ཞེ་པོ་ཅིག་རག་ཡིན་ཙང་། དྲོད་ཆེན་པོ་རག་ཡིན་ཙང་ཨ་ནི་གཟུགས་པོ་དེ་ཚོ་གང་ག་ཡར་གསོས། གཟུགས་པོ་སྟོབས་རྒྱས། ཨ་ནི་ཁོ་རང་བས་ཨ་ནི་བས་བརྩོན་པ་དྲག་པོའི་སྒོ་ནས་ཨ་ནི་སྒོམ་དང་སྒོམ་ཉམས་ལེན་གནང་བྱས། ཨ་ནི་མི་ཚེ་འདི་ལ་དགྲ་བཅོམ་པའི་གོ་འཕང་ཐོབ་རེད། དགྲ་བཅོམ་པའི་གོ་འཕང་ཐོབ་རེད། ད་དགྲ་བཅོམ་པའི་གོ་འཕང་ཐོབ་ན་ཡང་ད་བསོད་སྙོམས་ཕེབས་དགོས་རེད་བ། ཨ་ནི་ཡང་བསོད་སྙོམས་ཕེབས་རེད། བསོད་སྙོམས་ལ་ཕེབས་འགྲོ་དུས་གང་ལ་རག་གི་ཡོད་མ་རེད་ཡང་། དེ་ཡང་དེ་ནས་དེ་ལ་ཕྱིན་པ་ཁ་ཕེབས་ཕྱགས་མ་དེ་འཁྱེར་བྱས་དྲི་གཙང་ཁང་ལ་ཨ་ནི་གད་ཕྱིས་ཕྱག་ག་ཕེབས་རེད། ཡང་མི་ཞིག་གིས་གད་ཕྱིས་ཕྱག་བྱས་ནས་གཙང་མ་བཟོས་ཚར་རེད། དེ་ཚོ་ད་གཅིག་སློང་ག་འགྲོ་དུས་ཁྱོན་རག་ཡོད་མ། འོ་དེ་འདྲས་བྱས་ནས་ཉི་མ་གཉིས་གསུམ་གྱི་ཞལ་ལག་ཁྱོན་ནས་མ་རག་ད། དགྲ་བཅོམ་པ་ཐོབ་ན་རེད་ད། དཔེ་རེད་བ། ལས་ཀྱི་རྣམ་པར་སྨིན་པ་ཟེར། ད་དེ་ནས་ཨ་ནི། ད་སྨྱུང་བར་གནས་པ་ཟེར། ད་སྨྱུང་བར་གནས་པ། སྨྱུང་བར་གནས་ཟེར་ན་ད་གྲོད་ཁོག་སྟོང་པ་བསྡད་ཟེར་ཡོད་རེད་བ། ཟས་མེད་པ། ད་ཉི་མ་གཉིས་སྨྱུང་བར་གནས། ཉི་མ་གཉིས་ཡིན་ན་གསུམ་ཡིན་ན་སྨྱུང་བར་གནས། དེ་བྱས་ཏེ་ཨ་ནི་ཀུན་དགའ་བོ་གསན་འདུག་བ། ཀུན་དགའ་བོ་གསན་བྱས། ཨ་ནི་འཕགས་པ་སྒོ་སྐྱོང་ཨ་ནི་ད་འཕགས་པ་སྒོ་སྐྱོང་ཞུ་རོགས་ད་མཚན་ལ། དགྲ་བཅོམ་པའི་གོ་འཕང་ཐོབ་རེད་བ། ད་འཕགས་པ་སྒོ་སྐྱོང་ཨ་ནི་སྨྱུང་བར་གནས་ནས་ཟས་མ་རག་བྱས། ཨ་ནི་ཉི་མ་གཉིས། ཉི་མ་གཉིས་ཡིན་ནའི་གསུམ་ཡིན་ནའི་ཞིག་ཨ་ནི་ཕྱིན་ཤག་ཟེར་འདི་གསན་འདུག་བ། ཨ་ནི་གསན་དུས་སྒང་ལ་ཀུན་དགའ་བོ་གིས་ཨ་ནི་ཁོང་ལ་ཕྱག་རོགས་གནང་བྱས། ཨོ་ད་ངས་ཀྱི་མི་གའི་ཁྱིམ་བདག་ཅིག་ཡོད། ཨོ་མི་ཚང་ཅིག་ཡོད་རེད། མི་ཚང་དེ་ལ་རྒྱུགས་དང་ངས་ལབ་བཞག་ངས་ལབ་བཞག་གོ། ཨ་ནི་ཁྱེད་རང་སང་ཉིན་ཁྱེད་རང་རྒྱུགས་དང་ཨ་ནི་ཏག་ཏག་མི་གའི་མི་ཚང་དེ་གིས་ཁྱེད་རང་ཞལ་ཟས་དེ་ཚོ་གྲ་སྒྲིག་བྱས་ནས་ཨ་ནི་བསོད་སྙོམས་གྲ་སྒྲིག་བྱས་ནས་བཞག་གི་རེད། ཨ་ནི་ཁྱེད་རང་ཕེབས་དང་ཏན་ཏན་རག་གི་རེད། ཀུན་དགའ་བོ་དེ་གསུངས་རེད། ཨ་ནི་སང་ཉིན་དེ་ལ་ཅིག་འགྲོ་དུས། འོ་ར་འདི་སྔོན་ལ་ད་མ་རེད། འདི་སྔོན་ལ་ད། དེ་འདྲ་བྱས་ཉི་མ་ཁ་ཤས་ཁ་ལག་ད་ཟས་རག་ཡོད་མ་རེད་བ། བཟའ་བཏུང་གང་ཡང་རག་ཡོད་མ་རེད། མ་རག་དུས་སྒང་ལ་ཉི་མ་གཅིག་དེའི་གཞུག་ལ་ཡ། མི་ཚང་ཆེན་པོ་གཅིག་གིས་ཨ་ནི་བཅོམ་ལྡན་འདས་འཁོར་དང་བཅས་པ། ཨ་ནི་ཉན་ཐོས་གང་ག་ཨ་ནི་གསོལ་སྟོན་ལ་གདན་འདྲེན་ཞུས་འདུག་བ། གདན་འདྲེན་ཞུས་འདུག་བ། གདན་འདྲེན་ཞུས། གདན་འདྲེན་ཞུས་ཏེ་ཨ་ནི་ཁོང་ཡང་ད་ཏག་ཏག་རེད། ད་སང་ཉིན་ཏན་ཏན་ང་ལ་ཞལ་ལག་ཏན་ཏན་རག་གི་རེད། ཞལ་ལག་ཏན་ཏན་རག་གི་རེད། ག་རེ་ཟེར་ན། ད་འདི་ཁ་ས་ནི་སྦྱིན་བདག་ཆེན་པོ་དེ་གིས་ད་གང་ག་གདན་འདྲེན་ཞུས་འདུག་ད་ང་ཏན་ཏན་རག་གི་རེད་བསམ་དགོངས་བྱས། ཨ་ནི་མོས་ད་འདི་བྱས་འདུག་བ། ཁ་ས་དེ། ཨོ། གྲ་སྒྲིག་བྱས་ནས་ད། ད་སྔོན་ལ་ངས་ཨ་ལས་ཏིང་ངེ་འཛིན་ལ་ཏོག་ཙམ་མཉམ་པར་བཞག་ཉམས་ལེན་ཏོག་ཙམ་བྱས། ཨ་ནི་དེ་དུས་དུས་ཚོད་ཏག་ཏག་སྒང་ལ་ངས་མར། ད། འདིར་ད་དེ་ལ་དེ་ཟེར་འདུག་བ། ཁ་ས་ད་ཚེས་ཅེས་བཞག་ད་གུང་ཚིགས་དེ་ར་བ། ཉིན་གུང་ཏག་ཏག་ལ་མ་འགྲོ། ཉིན་གུང་ཏག་ཏག་ཞལ་ལག་མཆོད། དེ་ནས་ཉིན་གུང་དེ་ཡོལ་སོང་ན་ཆུ་ཚོད་12་ཏག་ཏག་ཡོལ་སོང་ན་ཞལ་ལག་མཆོད་ཆོག་གི་ཡོད་མ་རེད་བ། འོ་དེ་རེད། དེ་སློང་མོ་རྒྱག་ག་ཕེབས་ཆོག་གི་ཡོད་མ་རེད། རག་ན་མ་རག་ན་སྡུག་གྱོང་རེད་ད། ཉི་མ་དེ་ལ་གྲོད་ཁོག་སྟོང་པ་བསྡད་རྒྱུ་རེད་ད། དེ་བྱེད་དུས་ཨ་ནི་ད། ཞོགས་པ་སྔ་པོ་ནས་ད། ཉིན་དེ་དུས་ཚོད་སྔ་པོ་ནས་ཕེབས་ཡིན་ས་རེད་བ། བཅོམ་ལྡན་འདས་འཁོར་དང་བཅས་པ་ཕེབས་ཚར་ཡིན་ས་རེད། སྔ་པོ་ཟེར་ད་ག་ཆུ་ཚོད་10་11་དེ་བ་ཕེབས་མེད་འགྲོ། ཁོ་རང་འོ་ད་ལྟ་སྔ་དྲགས་ཤག་ད་ངས་ཏོག་ཙམ་མཉམ་པར་བཞག་ཉམས་ལེན་ཏོག་ཙམ་བྱས། ཨ་ནི་ཞལ་འདོན་གནང་། སྒོམ་ཏོག་ཙམ་སྐྱོན་བྱས། ཨ་ནི་དེ་དུས་དུས་ཚོད་ཏག་ཏག་ལ་ཕེབས་དགོས་དགོངས་བྱས། ཨ་ནི་དུས་ཚོད་ཏག་ཏག་ལ་དེ་དུས་དུས་ཚོད་ཏག་ཏག་ལ་ཕེབས་འགྲོ་དུས་སྒང་ལ་ནི་སྦྱིན་བདག་དེ་གིས་སྔ་ས་ས་ནས་དེ་ཉིན་མོ་སྔ་ས་ས་ནས་མི་གསོལ་སྟོན་ཕུལ། མི་སྦྱིན་བདག་དེ་མི་ལས་ཀ་བྱེད་ས་དེ་གཞན་དག་ལ་ཕྱིན་འདུག་ད་མི་གའི་འགྲོ་དུས་གང་ག་ཕེབས་ཚར། ད་བཅོམ་ལྡན་འདས་ཕེབས་ཚར་རེད། གང་ག་ཞལ་ལག་མཆོད་གང་ག་ཚར་ཚར་དུས་གཞི་ནས་སླེབས་ད། གཞི་སླེབས་དུས་ད་ཡོད་མ་རེད། ད་ཞལ་ལག་རག་ཡོད་མ་རེད། ཨོ་དེ་འདྲ་བྱས་ཨ་ནི་དེ་ནས་ག་ས་དེ་ནས་ད་དེ་འདྲ་བྱས་ནས་སྐབས་འགའ་ལ་མི་ཞལ་ལག་ཚུར་དགོན་པ་ལ་ཚུར་ཕུལ་ག་ཡོང་གི་འདུག་བ། ཞལ་ལག་ཕུལ་ག་ཡོང་གི་འདུག་བ། ཕུལ་ཏེ་ཨ་ནི་དགེ་འདུན་པ་གང་ག་མར་གྲལ་གྲལ་བསྒྲིགས་ནས་བཞུགས། ཨ་ནི་ཁོང་ཚོ་མར་ཞལ་ལག་འདུག་བྱས་ནས་ད་དགེ་འདུན་པ་གཅིག་གིས་ཨ་ནི་མར་འདུག་བྱས་ནས་ཞལ་ལག་ཕུལ་གྱི་ཡོད་ས་རེད་བ། གང་བྱས་ནས། ཨ་ནི་ཞལ་ལག་ཕུལ་ཡོང་དུས་ག་ནས་ད་ཁོང་མི་གི་ད་གྲྭ་པ་དེ་གསར་པའི་གྲས་རེད་བ། ཨོ་གྲལ་གཞུག་ལ་ཡོད་རེད་བ། ད་ཨ་ནི་མར་ཞལ་ལག་དེ་ཆ་ཚང་མར་བསྒྲིམས་བྱས། ཞལ་ལག་བསྒྲིམས་ནས་ནི་མར་ཡོང་དུས་གང་ཁོ་རང་ཁྲིད་དེ་སླེབས་དུས་ཞལ་ལག་རྫོགས་ཚར་ད། ཁ་ལག་རྫོགས་ཚར། ད་ཡང་དེ་འདྲ་བྱས་ནས་ཉི་མ་གཅིག་དེ་འདྲ་ད་སྡུག་བསྔལ་ཞེ་པོ་མྱངས་ད། སྡུག་བསྔལ་ཞེ་པོ་མྱངས་ད། དེ་ནས་ཞལ་ལག་མ་རག་དུས་ཨ་ནི་ག་ཚོད་བྱས་ནས་ཨ་ནི་ཡང་ཞལ་ལག་དེ་ཡང་བསྐྱར་དེ་རྫོགས་ཚར་དུས་ཨ་ནི་ཡང་ལྷག་མ་ལན་ད་དུང་ལན་འགའ་ཕྱིན་ཅིག་དེ་དུས་མར་ཡོང་དུས་གང་ལ་ལན་ད་གཉིས་པ་དེ་ཞལ་ལག་ཡང་བསྐྱར་དྲིམ་སྦྱོར་བརྒྱབ་དུས་མི་དེ་གིས་ཁོ་རང་གཡུག་དེ་དུས་འོག་མ་དེ་ལ་མར་ཕུལ། ཨ་ནི་དེ་ནས་མར་ཕྱིན་འགྲོ་བཞག་ད་ཡང་ཞལ་ལག་རག་ཡོད་མ་རེད། དེ་མ་རག་དེ་ནི་བཅོམ་ལྡན་འདས་ལ་ཡར་ཞུས་འདུག་བ། གྲྭ་པ་ཁ་ཤས་ཀྱིས་རབ་བྱུང་ཁ་ཤས་ཞུས། གྲྭ་པ་ཁ་ཤས་ཞུས་ནས་ཨ་ནི་འདུག་བྱས་ནས་ད་གཅིག་བཞག་བྱས་ཨ་ནི་དེའི་འོག་ལ་མར་འགྲོ་བྱས་འདུག་བྱས་ནས་དེ་འདྲ་ཕྱིན་ཕྱིན་བཞག་ཞུས་དུས་བཅོམ་ལྡན་འདས་ཀྱིས་འོ་དེ་འགྲོ་ཆོག་མེད་ད། དེ་འདྲ་བྱས་ནས་ཕར་བང་བྱས་ནས་གོང་མ་དེ་གིས་མ་རག་བར་དུ་འོག་མ་དེ་ལ་ནི་ཞལ་ལག་སློང་ཆོག་གི་མེད། ཞལ་ལག་ལེན་ཆོག་གི་མེད། དེ་ཁྲིམས་བཟོས་ད་བཅོམ་ལྡན་འདས་ཀྱིས། དེ་ནས་ཁྲིམས་དེ་བཟོས་འདུག་བ། ཨོ་དེ་འདྲ་བྱས་ནས་ད་ག་ཚོད་སྐུ་ངལ་ཞེ་པོ་མྱངས་རེད། དགྲ་བཅོམ་པའི་གོ་འཕང་ཐོབ་ན་ཡང་དེ་ནི་ཞལ་ལག་མ་རག་ཅིག་དཀའ་ལས་ཞེ་པོ་མྱངས། ཀུན་དགའ་བོ་ད་གཞི་ནས་རེད། ཀུན་དགའ་བོ་གསན་རེད། ཀུན་དགའ་བོ་གསན་ནས་ད་ཀུན་དགའ་བོ་གིས་ངས་ད་ད་གིན་ཞུས་དེ་རེད། མི་ཚང་ཆེན་པོ་ཅིག་ཡོད། ཨོ་དེ་ན་རྒྱུགས་དེ་ཟེར་དུས། སང་ཉིན་དེ་འགྲོ་དུས་མི་ཚང་དེ་ཡང་ལས་ཀ་བྱེད། མི་ཁོ་བརྗེད་ད་མི་ཚང་དེ་བརྗེད་ནས། ཁྱིམ་བདག་དེ་བརྗེད། ཁོ་སྤྲིང་ཚར་ད་མི་གཞན་དག་ཅིག་འགྲོ་ཚར་མི་ག་ལས་དེ་ཡོད་མ་རེད། ཨ་ནི་ད་དུས་ཚོད་དེ་ཉིན་གུང་ཡོད། ཞལ་ལག་མ་རག་ཨོ་དེ་འདྲ་བྱས་ནས་ཉི་མ་མང་པོ་ཞེ་པོ་ཅིག་ད་གང་བྱེད། གྲོད་ཁོག་སྟོང་པ་ལྷག་རེད་ད། ཨོ་དེ་འདྲའི་བྱས་ནས་ཨ་ནི་ཀུན་དགའ་བོ་གིས་ཡ་ད་ཉི་མ་མང་པོ་དེ་འདྲའི་ཨ་ནི་བས་ད་ཅིག་ག་ཚོད་ད་གསོལ་གྲོད་སྟོང་པ་དེ་འདྲའི་ལྷག་ཅིག་ད་ཁ་བསམ་ནས་དགོངས་བྱས་ཨ་ནི་ཀུན་དགའ་བོ་གིས་གསུངས་འདུག་བ། ཨོ་ད་སང་ཉིན་ངས་ཏན་ཏན་ངས་ཁྱེད་རང་ལ་ངས་ག་ཚོད་ད་དེ་བསོད་སྙོམས་ངས་ག་ཚོད་ད་ཁྱེར་ཡོང་གོ་ཟེར། ཐུགས་ཁ་སོ། ཁྱེད་རང་སྙིང་མ་ཆུང་ཟེར། ད་གང་བྱུང་མ་བྱུང་སེམས་ཤུགས་མ་ཆག་ད་ཁྱེད་རང་སེམས་ཆུང་ཆུང་མ་བྱེད། ངས་སང་ཉིན་ཏན་ཏན་ངས་ཁྱེད་རང་ཞལ་ཟས་ཁ་སོ་ཞལ་ལག་རག་པ་བྱེད་དགོས། ཨ་ཁོང་གིས་ལྷུང་བཟེད་གཉིས་བསྣམས། ལྷུང་བཟེད་གཅིག་དེ་ནང་ཁོ་རང་སློང་། ཁོ་རང་སློང་། ཨ་ནི་གཉིས་པ་དེ་ནང་ལ་ཨ་ནི་དགེ་སློང་ཁ་སོ་ད་འཕགས་པ་མགུ་ཆུང་ལ་སློང་བྱས་ཨ་ནི་ཁྱེད་བསྣམས་ཕེབས། བསྣམས་ཕེབས་དུས་གང་ལ་ཨ་ནི། བསྣམས་ནས་ཕེབས་དུས་གང་ལ་ད། དེ་ཟེར་ནས་ཕེབས་ཡོང་གི་རེད་བ། ཕེབས་ཡོང་དུས་གང་ལ་ལས་ཀྱི་རྣམ་པར་སྨིན་པའི་སྟོབས་ཀྱིས། ག་ནས་གང་ཡོང་མེད་པར་ཁྱི་མང་པོ་ཞེ་པོ་ཅིག་སླེབས་བྱས། ཞལ་ལག་དེ་གང་ག་འཕྲོག་བྱས་ད། ཞལ་ལག་དེ་གང་ག་འཕྲོག་ནས་ཟས་ཕྱིན་པ། ད་ཡང་ཡོད་མ་རེད། ད་ཡང་འཕགས་པ་མགུ་ཆུང་ཞལ་ལག་རག་ཡོད་མ་རེད། ད་དེ་འདྲ་བྱས་ནས་ད་དེ་ནས་གང་ཟག་བྱས་ནས་མོའུ་འགལ་གྱི་བུས་གསན་འདུག་བ། འདི་བྱས་རེད། དེ་ནས་མོའུ་འགལ་གྱི་བུས་ཨོ་ད། ཁྱེད་རང་སེམས་ཁྲལ་མ་བྱེད། ངས་སང་ཉིན་ངས་ཁྱེར་ཡོང་ཟེར་ད། མོའུ་འགལ་གྱི་བུ་ཟེར་དུས་ད་རྫུ་འཕྲུལ་ལ་མཆོག་ཏུ་མངའ་བ་རེད་བ། ཤཱ་རིའི་བུ་དང་མོའུ་འགལ་གྱི་བུ་རྫུ་འཕྲུལ་ལ་མཆོག་ཏུ་མངའ་བ་རེད་བ། ཨ་ནི་དེ་ནས་ད་སང་ཉིན་དེ་ལ་ཡ། མོའུ་འགལ་གྱི་བུས་ད་ག་ནས་ཅི་ལྷུང་བཟེད་གཉིས་བསྣམས། ལྷུང་བཟེད་གཅིག་དེ་ནང་ཁོ་རང་བཞེས། གཞན་དག་དེ་ནང་འཕགས་པ་མགུ་ཆུང་ལ་གནང་ནས་ཕེབས། ལམ་ཁ་ལ་ཚུར་ཕེབས་ཡོང་དུས། ཡང་མིའི་ལས་ཀྱི་རྣམ་པར་སྨིན་པའི་སྟོབས་ཀྱིས་ག་ནས་གང་ཡོང་མེད་པར་བྱ་རོག་མང་པོ་ཞེ་པོ་ཅིག་སླེབས་བྱས་གང་ག་འཕྲོག་ཟས་ཕྱིན་པ་ད། ད་ཡང་ཡོད་མ་རེད། ཡང་གསོལ་གྲོད་སྟོང་པ་ལྷག་རེད། སྟོང་པ་ལུས་རེད། ད་དེ་ནས་ནི་ད་དེ་ནས་གང་ཚེ་བྱས་ནས་ཤཱ་རིའི་བུས་གསན་འདུག་བ། ཤཱ་རིའི་བུས་གསན་འདུག་བ། ད་ཤཱ་རིའི་བུ་གིས་ངས་ཁྱེར་ཡོང་ཟེར་གསུངས་རྗེས་ཡང་ད་ག་ནང་བཞིན་བྱས་ཏེ། ཡང་ཁྱེར་བསྣམས་ཕེབས་ཡོང་དུས་གང་ལམ་ཁ་ལ་མི་མ་ཡིན་གྱིས་འཕྲོག་ད། ཁོ་ལས་ཀྱི་རྣམ་པར་སྨིན་པ་དང་མི་མ་ཡིན་གྱིས་འཕྲོག་ནས་ཡང་ཞལ་ལག་རག་ཡོང་། ད་དེ་ནས་ཤཱ་རིའི་བུས་འོ་ད་ཁྱོད་ནི་སང་ཉིན་ངས་ཏན་ཏན་ངས་ཁྱེད་རང་ངས་རག་པ་བྱེད་དགོས། སེམས་ཁྲལ་ཁྱོད་ནི་མ་བྱེད། ངས་ད་གང་ཅི་ནུས་པ་ཡོད་ཚད་བཏོན་ཞིང་ངས་ཁྱེར་ཡོང་གསུངས་བྱས། ཨ་ནི་སང་ཉིན་དེ་ལ་དེ་འདྲ་ཞིག་བསྣམས་ཕེབས་དུས་གང་ལ། ཨ་ནི་བསྣམས་བྱས་ད་ཁོང་གི་གཟིམ་ཤག་དེ་ལ་འཕགས་པ་མགུ་ཆུང་གི་གཟིམ་ཤག་ལ་ཕེབས་དུས་གང་ལ་གཟིམ་ཤག་དེ་གང་ག་ཡོད་མ་ད་སྒོ་སྒེའུ་ཁུང་གང་ག་ནི་བདག་བཤལ་རྒྱག་ནང་བཞིན། སྒོ་སྒེའུ་ཁུང་གང་ག་མེད་པ་ཆགས་རེད། ད་ཡོད་མ་རེད། ནང་ལོགས་འགྲོ་ས་ཡོད་མ་རེད། ལས་ཀྱི་རྣམ་པར་སྨིན་པ་སྡུག་ཅག་ཞེ་པོ་ཅིག་རེད་འདུག་བ། ད་ནང་ལོགས་འགྲོ་ས་མེད་དུས་སྒང་ལ་ཨ་ནི་ལམ་སང་ད་མི་ཤཱ་རིའི་བུ་དེ་རྫུ་འཕྲུལ་གྱི་མཆོག་ཏུ་མངའ་བ་ཅིག་རེད་བ། ཨ་ནི་རྫུ་འཕྲུལ་གྱི་སྟོབས་ཀྱིས་ནང་ལོགས་ལ་ཕེབས་ད། ཁང་པའི་ནང་ལོགས་ལ་ཡར་ཕེབས་རེད། གཟིམ་ཤག་དེ་ནང་ལ་ཕེབས་རེད། ཕེབས་དུས་དེ་ནི་འཕགས་པ་སྒོ་སྲུང་ལ་ད་ཁྱེད་རང་ངས་དེ་ལྷུང་བཟེད་ནང་ལ་ཞལ་ལག་འཁྱེར་ཡོད། ཨ་ནི་ཁྱེད་རང་དེ་ཞལ་ལག་དེ་མཆོད་བྱས་ནས་ལྷུང་བཟེད་དེ་ས་སྒང་དུ་བཞག་ཡོང་དུས་སྒང་མི་ལྷུང་བཟེད་དེ་མར་ཟག་ད། ས་ལ་མར་ས་ཁ་ཕྱེ་ནས་ཨ་ནི་དེ་ནི་མར་བྱས་དབང་ཆེན་གསེར་གྱི་ས་གཞི་ལ་ཐུག་གི་བར་དུ་མར་ཟག་འགྲོ་བ་ད། ལྷུང་བཟེད་དེ་མར་ཟག་འགྲོ་བ་ད། ཟག་འགྲོ་དུས་ལམ་སང་འཕགས་པ་ཤཱ་རིའི་བུ་གིས་དེ་ནི་རྫུ་འཕྲུལ་གྱི་སྟོབས་བྱས་ནས་ལམ་སང་ལྷུང་བཟེད་དེ་ལ་ཕྱག་གཡོན་པ་དེ་གིས་འདུག་ཟིན་གནང་བྱས་ནས་ཡར་ཁྱེར་ཡོང་བ་རེད། བསྣམས་ཕེབས་རེད། བསྣམས་ཕེབས་བྱས་ཨ་ནི་མར་ཟག་མ་ཐུབ་པ་ད། ཟག་མ་ཐུབ་ནས་ད་ཁྱེད་རང་དེ་འདྲ་མ་བྱེད། ད་ཁྱེད་རང་ཞལ་ལག་མཆོད་ཟེར། ཁམ་བུ་འདུག་ཟེར་ནས་ཞལ་ལག་ཡར་ད་ཕྱག་གིས་འདུག་ལེན་གྱི་རེད་བ། རྒྱ་གར་ལག་པས་ཟ་གི་རེད་བ། ཨ་དེ་འདྲ་བྱས་ནས་མཆོད། ཁམ་བུ་གང་འདུག་བྱས་ནས་ཁམ་གང་ཡར་འདུག་ལེན་གྱི་འདུག་བྱས་དུས་སྒང་དེ་ཁའི་འཁྲིས་སླེབས་དུས་སྒང་ལ་རྒྱ་གར་ལྟད་མོ་རྙིང་པ་རྙིང་པ་དེ་འདྲ་མེད་པས། འཛིང་ར་སི་དེ་ཡལ་འགྲོ་གི་ཡོད་བ། འོ་དེ་ནས་སི་ཞལ་ལག་དེ་ཞལ་ཁའི་འཁྲིས་སླེབས་དུས་ཡལ་ཕྱིན་པ་རེད། ཡང་ཨུ་ཚུགས་བརྒྱབ་ནས་ཡང་ཅིག་ལེན་ཅིག་ཡང་ཁའི་འཁྲིས་དེ་སླེབས་དུས་ཞལ་གྱི་འཁྲིས་སླེབས་དུས་ཡང་ཡལ་འགྲོ། ད་དེ་འདྲའི་ཨུ་ཚུགས་བརྒྱབ་ནས་ཅིག་ཁྱོན་ནས་ལངས་ཡོང་། ད་ཞལ་ལག་ཁྱོན་ནས་རག་གི་ཡོད་མ་རེད། ཡལ་ཕྱིན་ཅིག་ད་འཕགས་པ་ཤཱ་རིའི་བུ་གིས་དེ་འདྲ་མ་བྱེད། ད་ཁྱེད་རང་ཞལ་གདངས་ཨ། ངས་ཁ་ནང་ལ་མར་བླུག་གོ། ཨ་ནི་ཞལ་གདངས་དེ་ནི་ཁ་ནང་ལ་མར་འདུག་བླུག་ཡོང་དུས་སྒང་ལ། ག་རེ་ཟེར། ཨོ་རེད། མི་འཕགས་པ་སྒོ་སྲུང་ཞལ་དེ་ཞལ་གང་ག་ཕར་བདག་ཤ་རྒྱག་ནང་བཞིན་ཡང་མི་ཁ་དེ་རྦད་བཙུམས་བྱས། ཁ་གདངས་ཡ་མེད་པ་ཆགས། ཞལ་གདངས་ཡ་མེད་པ་ཆགས། ཁ་རྦད་དེ་ཟུབ་བྱས། རྦད་དེ་ཁ་གདངས་ཡ་ཁྱོན་ནས་མེད་ཟུབ་བྱས་རྦད་དེ་བདག་ཤ་རྒྱག་ནས་ཆགས། ད་དེ་འདྲ་ཟེར། ཨ་མ། ད་དེ་ནས་ད་འཕགས་པ་ཤཱ་རིའི་བུ་གིས་མཁྱེན་གྱི་རེད། ད་འདི་ལས་ཀྱི་རྣམ་པར་སྨིན་པ་སྡུག་ཅག་ཅིག་རེད་ཤག་དགོངས་ཡིན་གྱི་རེད་བ། ཨ་ནི་ཐུགས་ད་ཅིག་ཐུགས་བྱུང་བྱས། ཐུགས་བྱུང་ཟེར་ན་ང་ཚོ་མ་ཟེར་ན་སེམས་ཤུགས་རེ་བ་ཆག་བྱས། ཨ་ནི་སྙིང་རྗེ། ཨ་ནི་ད་ཁོང་པས་ད་ཉི་མ་བདུན་ཕྲག་གཅིག་ལྷག་ལྷག་ཅིག་ད་དེ་འདྲའི་ཞལ་ལག་མ་རག་སྐུ་གཟུགས་སྐྱོ་བོ་ཞེ་པོ་ཆགས། ཨ་ནི་དེ་འདྲ་བྱས་ནས་ད་སེམས་སྐྱོ་བོ་ཞེ་པོ་འདུག་བ། ཨ་ནི་དེ་འདྲ་བྱས་ཏེ་ད་ཨ་ནི་ཤཱ་རིའི་བུ་གིས་ད་ངས་ཁྱེད་རང་ལ་ཕྱག་རོགས་གཞན་དག་ཞུ་ཡ་དེ་འདྲ་གང་འདུག་ཡ། ངས་དེ་འདྲ་གསུངས་རེད། ཐུགས་བརྩེ་བ་ཆེན་པོས། ཨ་ནི་འཕགས་པ་སྒོ་སྲུང་གིས་ཨ་ནི་ང་ལ་ཆུ་ཅིག་ད་ང་ལ་ཆུ་ཅིག་གནང་རོགས་བྱེད། ཆབ་ཅིག་གནང་རོགས་བྱེད་ཟེར་ནས་ཡར་ཞུ་དུས། ཨ་ནི་འཕགས་པ་ཤཱ་རིའི་བུ་ཐུགས་སྐྱོ་བོ་ཞེ་པོ་བྱུང་ནས་ཆབ་ལྷུང་བཟེད་ནང་ཆབ་གང་ཕུལ་རེད་ད། ཆབ་གང་ཕུལ་འདུག་ཁོང་ལ་ཕུལ་དུས་སྒང་ལ། ཆབ་གང་གནང་དུས་སྒང་ལ་ནི་མི་ཡང་ལས་ཀྱི་རྣམ་པར་སྨིན་པའི་སྟོབས་ཀྱིས་དེ་ནས་མི་ཁ་ཤས་ཤིག་ག་ནས་གང་ཡང་མེད་པར་མི་ཁ་ཤས་ཤིག་སླེབས་བྱས། དེ་ནང་ལ་ཐ་ལ། ཐ་ལ་མང་པོ་ཞེ་པོ་ཅིག་བླུགས་ད། ཆུ་དེ་ནང་ཐ་ལ་བླུགས། ཐ་ལ་བླུགས་ཏེ་ཨ་ནི་ཤེས་ནས་འཕགས་པ་སྒོ་སྲུང་ཡ། ད་དེ་དངོས་གནས་དྲང་གནས་ངའི་ལས་ངན་པ། ལས་ཀྱི་རྣམ་པར་སྨིན་པ་ངན་པ་ཅིག་རེད་ཤག་ད་དེ་དངོས་གནས་དྲང་གནས་ང་འགྲོ་ས་མི་འདུག་ད་དེ་རྣམ་སྨིན་དེ་མ་མྱོང་བར་དུ་ང་ཐར་ཡ་ཁྱོན་ནས་མི་འདུག་དགོངས་བྱས་ཨ་ནི། ད་ཨ་ནི་ཆུ་དེ། ད་ཆུ་དེ། ད་སྐྱོ་མ་ནང་བཞིན་ཆགས་ད། འོག་ཐལ་དང་ད་ཐ་ལ་དེ་ནི་མང་པོ་བླུགས་ཨ་ནི་དཀྲུག་བཏང་རེད་བ། ད་ཆུ་དེ། བྱས་ན་ཐལ་སྐྱོ་ཟེར་ཐལ་སྐྱོ། ཐལ་བའི་སྐྱོ་མ་ཟེར་དོ་ཐལ་སྐྱོ། ཨོ་ཐལ་སྐྱོ་དེ་དེ་ནི་འདུག་སེ་བྱས་ནས་དཀྲུག་བཏང་བྱས་ནི་ཁོང་གིས་མཆོད་རེད་ད་དེ། ཁོང་གིས་མཆོད་ཐུགས་ཞེ་པོ་ཅིག་ཕམ་བྱས་ཨ་ནི་དེ་མཆོད་བྱས་ད་ངས་ལས་ཀྱི་རྣམ་པར་སྨིན་པ་དེ་འདྲ་ཅིག་ང་དེ་འདྲ་ཅིག་བསགས་ཡིན་ས་རེད། ད་ང་དེ་རྣམ་སྨིན་དེ་མྱོང་མྱོང་བར་དུ་ད་ངས་ག་གེ་བྱས་མིན་ཁོང་ཨ་ནི་དེ་ཐལ་སྐྱོ་དེ་བཞེས་རེད། ཐལ་སྐྱོ་དེ་བཞེས་དུས་ཨ་ནི་ལམ་སང་སྐུ་མྱ་ངན་ལས་འདས་རེད། སྐུ་མྱ་ངན་ལས་འདས། སྐུ་མྱ་ངན་ལས་འདས་དུས་ཨ་ནི་རྫུ་འཕྲུལ་བསྟན་པ་རེད། ད་རྫུ་འཕྲུལ་བསྟན་ན་རེད། ཨོ་གཟུགས་པོ་ནས་འོད་ཞུགས་འོད་ཞུགས་སྐུ་གཟུགས་ནས་འོད་ཞུགས་འབར། ཨ་ནི་མེ་འབར། ཨ་ནི་ཆུ་འཛག་ཨོ་དེ་འདྲའི་གི་རྫུ་འཕྲུལ་དཔག་ཏུ་མེད་པ་བསྟན་ནས་ཨ་ནི་སྐུ་མྱ་ངན་ལས་འདས། སྐུ་མྱ་ངན་ལས་འདས། ཨ་ནི་ཉན་ཐོས་ཀྱི་རྗེས་འབྲང་རྗེས་འཇུག་དེ་ཚོ་གིས་དེ་ནི་མེ་ཁོང་གི་སྐུ་གདུང་འདི་ལ་ཨ་ནི་སྐུ་གདུང་འདི་ལ་ཨ་ནི་མཆོད་རྟེན་བཞེངས། ཨ་ནི་ཕྱག་དང་མཆོད་པ་དང་ཨོ་དེ་འདྲ་ཞུ་རྒྱ་ཆེན་པོ་ཞུ་ཅིག་གནང་རེད། ཨོ་དེ་འདྲ་ཅིག་གནང་། ད་དེ་འདྲ་གནང་ཡོང་དུས་ཨ་ནི་འཕགས་པ་ཀུན་དགའ་བོ་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས་རེད། ཨ་ནི་ཁོང་གིས་དེ་འདྲའི་ཨ་ནི་སྡུག་བསྔལ་ཞེ་པོ་མྱངས་ཤག་མྱངས་སོང་། ཨ་ནི་དཀའ་ངལ་ཞེ་པོ་བྱུང་སོང་། འདི་ཨ་ནི་ལས་ཀྱི་རྣམ་པར་སྨིན་པ་ག་འདྲ་ཅིག་ཡིན་ན། ག་འདྲ་ཅིག་བསགས་ཡིན་ན། སྔོན་མ་ལས་སྡུག་ཅག་ག་འདྲ་བསགས་རེད། ཡང་བཀའ་འདྲི་ཞུས་དུས་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་སྔོན་མ་སྔོན་མ་ཨ་ནི་ད་ལོ་བསྐལ་པ་མང་པོའི་སྔོན་ལ་ཨ་ནི། ག་སོ། མི་ཚང་ཁྱིམ་བདག་ཕྱུག་པོ་ཞེ་པོ་ཅིག་ཡོད་རེད་ཟེར་ད། ཧ་ཅང་ཁྱིམ་བདག་ཕྱུག་པོ་ཞེ་པོ་ཅིག་ཁྱིམ་བདག་དཔེ་མི་སྲིད་པའི་ཕྱུག་པོ། རྣམ་ཐོས་ཀྱི་བུ་ལ་བུ་ཡི་ནོར་ལ་འགྲན་པ། འོ་དེ་འདྲས་ཀྱི་དཔེ་ཧ་ཅང་ཕྱུག་ཅིང་། ཨ་ནི་དགོང་དག་གཏོང་ཕོད་ཆེ་བ། ཨ་ནི་མི་ཚང་ཡག་པོ་ཞེ་པོ་ཅིག་ཡོད་ས་རེད་བ། མི་ཚང་དེ་ཚང་མར་ད། ཁྱོ་ག་དང་ཆུང་མ་དང་གང་ག་གང་ག་དཔེ་མི་སྲིད་པའི་ད་གཏོང་ཕོད་ཆེན་པོ་ཡ་རབས་བཟང་སྤྱོད་ལྡན་པ་ཞེ་པོ་ཅིག་ཡོད་ས་རེད་བ། འོ་དེ་འདྲ་བྱས་ནས་ནི་ཕ་དེ་གིས་དེ་ཞེ་པོ་གཏོང་གི་ཡོད་ས་རེད། མི་ཚང་སྐྱོ་པོ་ལ་ཞེ་པོ་ཅིག་དེ་སྦྱིན་པ་བཏང་གི་ཡོད་ས་རེད་བ། འོ་དེ་འདྲ་སྦྱིན་པ་བཏང་ནས་ནི་དཔེ་སྦྱིན་པ་བཏང་ནས་ནི་ཕ་དེ་གང་འཚམ་བྱས་ནས་ནི་ཕྱི་ཞིག་ན་ནི་ཕ་དེ་གྲོངས་འདུག་བ། ཤི་འདུག་བ། ཕ་དེ་གྲོངས། ཕ་དེ་གྲོངས་ན་ཡང་ད་ཨ་མ་དེ་གིས་ག་སོ་ད་ཁོ་རང་གི་མོ་རང་གི་ད་ག་སོ་ད་ཁྱོ་དེ་གིས་ཨ་ནི་ད་ག་རེ་གནང་ན་ཤེས་པའི་མུ་མཐུད་ནས་སྦྱིན་པ་དེ་ཚོ་བཏང་། ཨ་ནི་སེམས་ཅན་དེ་ཚོ་ལ་ཡང་ཕན་ཐོགས་གནང་གི་ཡོད་ས་རེད་བ། འོ་དེ་འདྲ་གནང་བྱས། འོ་དེ་འདྲ་བྱེད་བསྡད་དུས་སྒང་ལ་ཨ་ནི་བུ་དེ་གིས་དེ་ནི་བུ་དེ་ཏོག་ཙམ་སྡུག་ཅག་ཞིག་འདུག་བ། བུ་དེ་གི་བསམ་པ་ལ་ཡ་ད་དེ་འདྲ་བྱས་ན་མི་ཚང་དེ་ཉི་མ་གཅིག་རྦད་དེ་ཕུབ་འགྲོ་ས་རེད། ད་དེ་འདྲས་ཀྱི་ཁ་སོ་བ་ད་རྦད་སྦྱིན་པ་དེ་འདྲས་རྒྱ་ཆེན་པོ་བཏང་ཡིན་ན་རྦད་མི་ཚང་སྐྱོ་བོ་ཞེ་པོ་ཆགས། ཨ་ནི་གཞུག་མ་གས་གས་མེད་པ་ཞིག་ཆགས་འགྲོ་ས་རེད་བསམ་བྱས། ཨ་མ་དེ་ལ་དེ་སྦྱིན་པ་དེ་འདྲས་མ་བཏང་ལབ་དུས་ཨ་མ་གིས་དེ་ཁྱོན་ནས་འགྲིག་མ་རེད། ཁྱེད་རང་གི་ཕ་ཡི་དུས་ནས་ཨ་ནི་སྦྱིན་པ་དེ་འདྲ་བཏང་ནས་དཔེ་མི་ཞེ་པོ་ཅིག་མི་ལ་ཕན་ཐོགས་ཞེ་པོ་ཅིག་གནང་གི་ཡོད་ས། ང་ཡང་དེ་ནང་བཞིན་བྱེད་ཀྱི་ཡིན། ཨ་མས་ཁྱོན་ནས་ཁ་ལ་མ་ཉན་རེད། ཨ་མས་ཁ་ལ་མ་ཉན་དུས་སྒང་ད་བུ་དེ་ཆུང་པོ་ཆགས་ཡིན་ཙང་ཁོ་ད་མི་ཁོ་བློ་ཁོག་རེ་སྐྱེས་བྱས་ཁོས་ཨ་མ་དེ་ཁ་ཨ་མས་ཁ་ལ་མ་ཉན་དུས་སྒང་ཨ་མ་དེ་མི་བཙོན་ཁང་ནང་ཁ་སོ་ཁང་པའི་ནང་ལ་ད་ང་ཚོ་ཨིན་ཇི་སྐད་ཆ་མ་སོང་ནས་ཌན་ཇན་ཡོད་པ། ཁང་པ་དེ་འོག་ལ་ཡང་ཁང་པ་དེ་འདྲ་འདུག་བ། ཁ་ཅིག་ཨིན་ཇི་གི་ཌན་ཇན་ཟེར་འདུག་བ། འོག་ལ་ཁང་པ་འོག་ཤག་དེ་འདྲ་ནག་ཁུང་དེ་འདྲ་ནང་ལ་ཨ་ནི་ཡང་བླུགས་བྱས། འོ་དེ་བླུགས། ཨ་མ་དེ་དེ་ནང་ལ་བཅུག་ཨ་ནི་ཁ་ལག་དང་ཆུ་དང་ཁ་ལག་ག་གེ་མ་སྤྲད་པ་བྱས། ཨ་ནི་ཨ་མ་དེ་བཞག་ད་ཨ་མ་དེ་བདུན་ཕྲག་ཉི་མ་གཅིག་བཞག་གཉིས་བཞག་གསུམ་བཞག་ད་ཨ་མ་དེ་ཉི་མ་བདུན་ཕྲག་གཅིག་ཙམ་དུ་ཨ་མ་དེ་དཔེ་འོ་ཁོ་ད་བུ་དེ་ལ་ཁ་ལག་སྤྲད་རོགས་བྱེད་ཟེར་སྤྲད་ཀྱི་ཡོད་མ་རེད། བཟའ་བཏུང་གང་ཡང་སྤྲད་ཀྱི་ཡོད་མ་རེད། ཨ་ནི་ཨ་མ་དེ་གིས་ད་ཨ་མ་སྐུ་མཁྱེན་ཨ་མ་བུ་ཟེར་ན་ཨ་མ་སྐུ་མཁྱེན་ཨ་མ་བཏང་རོགས་བྱེད་ཟེར། ད་ང་ཞེ་པོ་ཅིག་དཔེ་ད་གྲོད་ཁོག་ལྟོགས་ཁ་སྐོམ་དེ་ནི་དཀའ་ལས་ཞེ་པོ་འདུག་ཨ་ནི་བཏང་རོགས་བྱེད་སྐུ་མཁྱེན། ཨ་ནི་ངས་ཁྱེད་རང་ག་རེ་ལབ་ན་ངས་ཉན་དགོས་ཟེར། ངས་སྦྱིན་པ་བཏང་མ་ཡོང་ཟེར། ཨ་མ་གིས་དེ་འདྲས་ལབ་འདུག་བ། ཨ་ནི་ཁོས་ཉན་མེད། ད་དུང་བཞག་ཤག་ཨ་ནི་བཞག་དུས་སྒང་ལ་སྟབས་ཡག་ཅིག་ལ་ནི་ཁོ་ཚོ་དེ་བ་ཉེ་འཁོར་གྱི་ཁྱིམ་མཚེས་དེ་ཚོ་དང་ཨ་ནི་སྤུན་སྤུན་ཀྱག་དེ་ཚོ་ཧ་གོ་འདུག་བ། ཧ་གོ་དུས་ན་ཁོ་ཚོ་ཡོང་བྱས་ཨ་ནི་དེ་འདྲས་བྱས་ན་རྩ་འགྲིག་གི་མ་རེད། ཁྱེད་རང་ཨ་མ་དེ་འདྲས་པས་བཙོན་ཁང་ནང་བླུགས་པ་ནང་བཞིན་པས་ཁང་པའི་ནང་བླུགས་བྱས་དེ་འདྲས་ཁ་ལག་མ་སྤྲད་ཞེ་དྲག་སྡུག་ཅག་རེད་ཟེར་ལབ། ཨ་ནི་ཨ་མ་དེ་མར་བཏོན་འདུག་བ། ཨ་མ་དེ་ཁང་པའི་ནང་ནས་མར་བཏོན་ཤག་ཁང་པའི་ནང་བཏོན་ཡོང་དུས་སྒང་ལ་ཨ་ནི་ད་ཨ་མ་དེ་ཁ་ཞེ་པོ་སྐོམ་གྱི་འདུག་ད་ཁ་ཞེ་པོ་སྐོམ་གྲོད་ཁོག་ཞེ་པོ་ལྟོགས་བསྡད་དུས་ཨ་ནི་ཨ་མ་དེ་བུ་ང་ལ་ཆུ་ཞིག་སྤྲད་རོགས་ཞེས་ལབ་འདུག་བ། ཆུ་སྤྲད་རོགས་ཞེས་ཟེར་ནས་བུ་དེ་ཁོ་པགས་པ་ནག་པོ་ཞིག་འདུག་བ། ཁོ་གིས་ཐ་ལ་མང་པོ་ཞིག་ཐ་ལ་ཁོག་སྟེ་དང་ཐ་ལ་དེ་འདྲ་མང་པོ་ཞིག་ཆུ་ནང་བླུགས་དཀྲུག་དཀྲུག་བཏང་ནས་ཨ་མ་དེ་ལ་སྤྲད་འདུག་བ། ཨ་མ་ལ་སྤྲད་རེད། ཨ་མས་དེ་འཐུང་རེད། ཨ་མས་དེ་འཐུང་དུས་སྒང་ལ་ནི་ཨ་མ་ལམ་སང་གྲོངས་པ་རེད་ད། ཨ་མ་ཤི་བ་རེད། འོ་དེ་རེད་ད། དེ་རེད་ད། དེ་ཡིན་ཙང་ད་དེ་འདྲའི་གི་ལས་ཀྱི་རྣམ་པར་སྨིན་པའི་སྟོབས་ཀྱིས་ཨ་ནི་ཁོ་པའི་སྐྱེ་བ་མང་པོ་ལ་དམྱལ་བ་ནང་ལ་དམྱལ་བ་ལ་གནས་དགོས་བྱུང་བ་རེད། ཨ་ནི་མི་ལུས་ཐོབ་ན་ཡང་སྡུག་བསྔལ་དཔག་ཏུ་མི་མྱོང་། ཟས་ཡང་མ་རྙེད་པ་དང་གོས་ཡང་མ་རྙེད་པ་དང་བཏུང་བ་བཟའ་བཏུང་གང་ཡང་མ་རྙེད་པ། འོ་གྲོད་ཁོག་སྟོང་པ་ལས་ཡ། ཨ་ནི་ཨ་མ་དེ་ལ་ཨ་ནི་ཐལ་སྐྱོ་བཞེས་ནས་ཨ་ནི་ཤི་དགོས་པ། འོ་དེ་འདྲའི་རྐྱང་རྐྱང་ཅིག་བྱུང་བ་རེད། ད་ད་ལྟ་སྲིད་པ་ཐ་མ་པ། སྲིད་པ་ཐ་མལ་པའི་གང་ཟག་རེད་དེ། རྟེན་འདི་ལ་དགྲ་བཅོམ་པ་ཐོབ་ཐུབ་མཁན་གང་ཟག་ཅིག་རེད་དེ། ད་དུང་ད་རྣམ་པར་སྨིན་པ་ཐ་མ་དེ་ད་དུང་མྱོང་དགོས་བྱུང་བ་རེད། འོ་དེ་འདྲ་ཅིག་བཅོམ་ལྡན་འདས་ཀྱིས་གསུངས་པ་རེད། འོ་དེ་རེད། བྱས་ན་ད་གཟབ་གཟབ་གནང་དགོས་ད་ཕ་མ་ལ། བདག་གིས་དཀོན་མཆོག་གསུམ་དང་ནི། ཕ་མའམ་བླ་མ་གཞན་དག་ལ། ཉོན་མོངས་སྒོ་ནས་གནོད་བགྱིས་དང་། ག་ས། ཟེར་ཞིག་འདུག་འོ་ད་གང་བྱས། འོ་ད་ཕ་མ་དང་དེ་ཚོ་ཡུལ་ཁྱད་པར་ཅན་རེད་བ། འོ་དེ་ཚོ་ལ་ཕན་ཐོགས་བྱས་ན་ཡང་དཔེ་ཞབས་ཕྱི་ཞུས། ཕན་ཐོགས་བྱས་ན་ཡང་ དཔེ་མི་སྲིད་པའི་ད་ཕན་ཡོན་ཆེན་པོ་རེད། ཨ་ནི་གནོད་པ་བྱས་ན་ཡང་དཔེ་མི་སྲིད་པའི་ཉེས་པ་ཆེན་པོ་རེད། དེ་འདྲ་ཡིན་ཙང་ཕ་མ་ལ་ཡང་དངོས་གནས་དྲང་གནས་ཁ་ལན་སློག་ཕ་མ་ལ་ཨ་ནི་ཕ་མ་བེ་སི་མེན་ཊི་ནང་ལ་བཞག་དེ་འདྲའི་མཚམས་གནང་རྒྱུ་ཡོད་མ་རེད་ད། ཨ་ཙི་ང་ཚོ་གླེན་པ་རེད་གླེན་པ། རེད་བ། གླེན་པ་རེད་འདུག་བ། སོ་སོའི་སྤུ་གུ་དེ་གིས་སོ་སོར་ལྟ་གི་རེད་བ། སོ་སོའི་ཕ་མ་དེ། སོ་སོའི་ཕ་མ་དེ་བེ་སི་མེན་ཊི་ནང་མར་བཞག་ཕ་མ་དེ་ལ་སྡུག་ཅག་བྱས། སོ་སོའི་སྤུ་གུ་དེ་གིས་དེ་མཐོང་བསྡད་ཡོད་རེད་བ། རེད་བ། མཐོང་བསྡད་དུས་ཨ་ནི་སོ་སོ་ཡང་ད་ག་རང་ལས་ངན་པ་བསགས་རེད་བ་ད། སོ་སོ་གཞུག་མ་བེ་སི་མེན་ཊི་ནང་བཅུག་ན་ག་འདྲའི་སེམས་པ་ཕམ་ས་རེད། དཀའ་ལས་རྒྱབ་རྒྱབ་རྒྱབ་ནས་གཞུག་མ་ཨོར་ཏོ་མོར་ཏོ་ལག་པས་འཁྱོག་ཚད་ཅིག་བྱས་ནས་ཨ་ནི་ནད་རོ་དེ་འདྲ་ཆགས་འགྲོ་དུས་སྤུ་གུ་དེ་གིས་ད་ཕན་ཐོགས་མེད་པའི་མི་དེ་ཚོ་ད་མི་བེ་སི་མེན་ཊི་ནང་བཞག་ཡོང་གི་སོ་སོ་བཞག་ཡོང་གི་རེད། སོ་སོ་སྤུ་གུ་གི་སྤུ་གུ་ཐབས་ཆག་དེ་འདྲ་ཡིན་ན་ད་དེ་ནས་བཞག་ཡོང་གི་རེད། དེ་ལས་སྡུག་ག་དེ་འདྲ་ཡིན་ན་སྤུ་གུ་ཁོ་རང་མཐོང་ས་ཁོ་རང་ཡོད་མ་རེད། འོ་དེ་འདྲ་རེད། དེ་འདྲ་ནི་ག་འདྲ་བྱེད་ས་རེད་ད། འོ་དེ་འདྲ་ཡིན་ཕ་མ་ལ་ཁ་ལན་ཁྱོན་ནས་སློག་རྒྱུ་ཡོད་མ་རེད། ང་ཡང་སྔོན་མ་ཨ་མ་ལ་ཐེངས་གཅིག་ཁ་ལན་སློག་ད་ལྟ་ལ་ན་ཚ་བཏང་གི་སྤུ་གུ་ཆུང་ཆུང་སྒང་ལ་ད་གྲྭ་པ་བྱས་ན་ག་བ་ག་བ། དེ་འདྲ་ག་བ། དེ་འདྲ་གྲྭ་པ་ཁ་ལན་སློག་ཡག་གི་དུས་ཚོད་ཡོད་མ་རེད་ན། དེ་འདྲའི་བས་སློག་ཡག་གི་བསམ་བློ་ག་བ་ག་བ་ཕ་མ་ལ་ཞེ་པོ་ཅིག་བརྩེ་བ་ཡོད། ཕ་མས་སོ་སོ་ལ་ཞེ་པོ་ཅིག་བརྩེ་དུང་དང་། གུས་ཞབས་དང་། དངོས་གནས་དྲང་གནས་མཐོང་། སྤོབས་པ་ཞེ་པོ་ཅིག་ཡོད་རེད། སོ་སོ་གི་ཕ་མ་ལ་དེ་ག་ནང་བཞིན་བརྩེ་བ་བྱེད་གུས་ཞབས་བྱེད། འོ་དེ་འདྲ་བྱས་ནས་ཁྱོན་ནས་དེ་འདྲ་ཡོད་མ་རེད། ད་ཡིན་ན་སྤུ་གུ་ཆུང་ཆུང་སྒང་ལ་ཐེངས་མ་གཅིག་ཁ་ལན་སློག་ཨ་མ་ལ་ཁ་ལན་སློག་དེ་སེམས་པ་དཔེ་སེམས་པ་ཞེ་པོ་སྐྱོ་གི་འདུག་ན་ཚ་རེ་བཏང་གི་འདུག་ད་སུ་ཕ་མ་ཟེར་དེ་སོ་སོ་ལ་100%། སོ་སོ་ལ་ཕ་མ་གཉིས་ཀྱི་ནང་ནས་ད་དུང་ཨ་མ་དེ་སོ་སོ་ལ་100%་བརྩེ་བ་བྱེད་ཡོད་རེད་བ། དེ་འདྲའི་100%་བརྩེ་བ་བྱེད་མཁན་དེ་ལ་ཨ་ནི་ཁ་ལན་སློག་ན་སེམས་ལ་ཕོག་སོང་ན་ག་འདྲའི་སེམས་ག་འདྲའི་སྐྱོ་ས་རེད། འོ་དེ་འདྲ་ཡིན་ཙང་རྩ་ནས་གནང་རྒྱུ་ཡོད་མ་རེད་ད། ཕ་མ་དེ་ཡག་ས་ལ་བཞག་ཞལ་ལག་ཡིན་ན་ཡག་ཡག་དེ་ཕུལ། ཕ་མ་ཡིན་ན་ཁ་སང་ཉི་མ་ངས་ཞུས་སོང་ང་རང་ཚོད་བཟུང་དགོས་རེད་ད། ཁ་ནས་ཉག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 ་མང་པོ་གསུངས་བསྡད་རྒྱུ་ཡོད་མ་རེད། སྤུ་གུ་ཁོ་རང་ཆེན་པོ་ཆགས་དུས་སྤུ་གུ་ཁོ་རང་ག་རེ་བྱེད་ན་བྱེད་བཅུག་མཚམས་མཚམས་ད་བཤད་དགོས་པ་དེ་འདྲ་རེས་མི་བཤད། དེ་མིན་ན་ཁོ་རང་ཚོ་ག་རེ་བྱེད་ན་བྱེད་བཅུག་ཁོ་ཚོ་ཆེན་པོ་ཆགས་ཚར་རེད་བ། སོ་སོ་ཁ་ཁ་དེ་ཁ་འདོན་དགེ་སྦྱོར་བྱེད། ཡག་པོ་བྱེད་སྤྱོད་ལམ་ཡག་པོ་བསྡད་ད་སྤུ་གུ་གི་དངོས་གནས་དྲང་གནས་སོ་སོ་ཤི་ཤི་བར་དུ་ཞབས་ཕྱི་ཞུ་གི་རེད། ཕ་མ་དེ་ཚོ་ཁ་བདེ་སུ་ཁྱོན་ནས་མེད། ཕ་མ་གདོང་ཉེ་དེ་འདྲ་ཡོད་བ། དེ་འདྲ་བྱས་ནས་དེ་སྤུ་གུ་ཡ་དེ་ཁོ་ལས་ངན་པ་བསགས་བཅུག་ཨ་ནི་ཆོ་ག་རེ། ཕ་མས་ཡག་པོ་བསྡད་དགོས་རེད་ད། སྤུ་གུ་ལ་བྱམས་པོ་བྱེད། ཇུས་གཏོགས་མ་བྱེད་བྱེད། ཁ་ལག་དེ་སོ་སོ་ཁ་འདོན་དགེ་སྦྱོར་ཡག་པོ་བྱེད། ཁ་ལག་དེ་ཟས་སྐྱིད་པོ་བྱེད། འཆམ་འཆམ་འགྲོ། དེ་སྐྱིད་པོ་རེད་ད། ཨ་ནི་ཇུས་གཏོགས་མེད་པའི་སྒང་ཇུས་གཏོགས་བྱས། ཨ་ནི་སྐད་ཆ་མང་པོ་ཞེ་པོ་བཤད། ཨ་ནི་སྤུ་གུ་བས། སྤུ་གུ་གི་གུས་ཞབས་བརླག་གི་རེད་ཕ་མ་ལ། འོ་དེ་འདྲ་ཡིན་ཙང་ཕ་མ་དང་སྤུ་གུ་གཉིས་ཀ་གི་ཐོག་ནས་གཟབ་གཟབ་གནང་དགོས་ད། སྤུ་གུ་གཅིག་པོ་མ་རེད། ཕ་མ་ཡང་གཟབ་གཟབ་གནང་དགོས། འོ་དེ་འདྲ་བྱེད་མཁན་ནི་གཉིས་ཀ་ཡག་པོ། ཨ་ནི། ཁ་ས་ད་ལྟ་འདི། ངས་འདི་ཞོར་ལ་ཅིག་ད་ག་ཅིག་དྲན་སོང་། དངོས་གནས་ཀྱི་རང་དོན་ཁོག་བཅུག་དངོས་གནས་ཅིག་ཡིན་ན། རེད་བ། ཕ་མ་རང་དོན་ཁོག་བཅུག་དངོས་གནས་ཀྱི་རང་དོན་ཁོག་བཅུག་རྣམ་དཔྱོད་ལྡན་པའི་རང་དོན་ཁོག་བཅུག་རེད་ད་ཡང་། ད་ག་ས་རང་དོན་ཁོག་བཅུག་མ་རེད། ལྐུགས་པའི་རང་དོན་ཁོག་བཅུག་མ་ཡིན་པ་བྱས། རྣམ་དཔྱོད་ལྡན་པའི་རང་དོན་ཁོག་བཅུག་ཡིན་ན་སྤུ་གུ་དྲག་བཟོས་ཤིག་སྤུ་གུ་ཁོ་རང་ལས་སྐྱིད་པ། དངོས་གནས་དྲང་གནས་ཁོ་དྲག་དེ་མ་ཐུབ་ན་གནད་འགག་ཡོད་མ་རེད། སྤྱི་ཚོགས་ལ་ཕན་ངེས་མི་སེམས་ཏོག་ཙམ་མ་འདྲ་བྱུང་གི་རེད། མཐོང་རྒྱ་ཆེན་པོ་དང་གཞན་དང་མ་འདྲ་བྱུང་གི་རེད། ཨ་ནི་ཁོ་གྲྭ་པ་ཆེན་ཡག་པོ་བསྡད་ན་ད་རྩེ་གྲ་རེད་བ། ད་ང་ཚོ་ཧ་གོ་གི་འདུག་བ་ཡ། ང་ཚོ་སླེབས་ཡ་ད། ད་ང་ཚོ་སྔོན་མ་བས་རྒྱ་གར་བསྡད་དུས་ཕྱི་རྒྱལ་སུ་དེ་བདེ་བ་ཅན་ཞིང་ཁམས་སོགས་རེད། ད་སྡུག་བསྔལ་མང་པོ་ཞིག་འདུག་བ། དེ་ལ་དཀའ་ལས་ཞིག་འདུག་བ། གང་ལ་སྤྲད་ཡ་ད་ལས་ཀ་བྱེད་ཡ་ད་དཀའ་ལས་ཞིག་འདུག་བ། ཆོ་འདུག་བས། སྤུ་གུ་དེ་སྐྱིད་པོ་བྱས་ནས་དགོན་པ་ལ་དངོས་གནས་དྲང་གནས་མི་མང་པོ་ལ་ཕན་ཐོགས་བྱེད་མཁན་གྱི་མི་ཞིག་དང་། མི་མང་པོའི་ཞབས་འདེགས་ཞུ་མཁན། ཨ་ནི་གཞུག་མ་སྤུ་གུ་དེ་གི་རྣམ་དཔྱོད་ལྡན་པའི་ཨ་ནི་ག་ས་ད་རང་དོན་ཁོག་བཅུག་དེ་གནང་ཡིན་ན། ཨ་ནི་གཞུག་མ་སྤུ་གུ་དེ་གི་དེ་འདྲའི་བུ་དེ་གི་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ། འོ་དེ་གི་བློ་གཏད་ས། ཨིན་ཇི་སྐད་ཟེར་ན་ཕོ་ཀ་སི་འདུག་བ། དེ་ཕ་མ་གཉིས་མ་གཏོགས་ཡོད་མ་རེད་ད། ཕ་མ་གཉིས་དེ་ན་སོང་ན། རྒན་གོག་ཆགས་སོང་ན། ཕྲུ་གུ་དེ་ཏག་ཏག་ལྟ་གི་རེད། ཨོ། དེ་སྐུ་ཞབས་དེ་འདྲ་ཡོད་པ་ང་ཚོ་དེ། དེ་དེ་ག་རང་ཡོད་པ། ཨོ། དགེ་བཤེས་གྲགས་པ་བྱམས་པ་དང་། ཨ་ནི་དགེ་བཤེས་བསྟན་འཛིན་ལགས། ད་ཨ་མ་དེ་གཤེགས་སོང་ག་ཟེར་ག་འདྲས་ཡག་པོ་བྱེད་ཀྱི་འདུག་ག་འདྲས་ཀྱི་བྱམས་སྐྱོང་ག་འདྲས་གནང་གི་འདུག་ཡར་མར་འཆམ་འཆམ་ཁྲིད། ཁོ་ཡོད་མ་རེད། ཁོ་གཞན་སྐྱེ་བོ་མི་ནག་ཡིན་ན་ཡང་སྐྱེ་དམན་ཡོད་རེད། ཁྱོ་ག་ཡོད་རེད། ཨ་ནི་ཡོད་མ་རེད། ཨ་ནི་སྤུ་གུ་ཡོད་རེད་བ། ཨ་ནི་ཨ་ལས་སོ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 འི་སྤུ་གུ་དེ་ལ་ཅིག་བྱེད་ག་བྱེད་མ་ཚར་ཅིག་སོ་སོ་ཨ་ཕ་ཨ་མ་དང་བསམ་བློ་ཡུལ་སླེབས་ཀྱི་མ་རེད། བྱེད་པ་བསམ་ན་བྱེད་ཡ་དུས་ཚོད་ཡོད་མ་རེད། བྱས་ཙང་རྣམ་དཔྱོད་ལྡན་པའི་བྱེད། རྣམ་དཔྱོད་ང་ཚོའི་བསམ་པ་ལ་ཞེ་པོ་ཅིག་རེད་དྲན་གྱི་ཡོད། སྤུ་གུ་དཔེ་སྤུ་གུ་ངན་ད་སྔོན་མ་དུ་བ་བཤད་ཀྱི་འདུག་བ། ག་ས། ཁྱོད་སྤུ་གུ་དེ་ཏོག་ཙམ་ཁ་མ་ཉན་ན་སྔོན་མ་ད་རྣམ་རྟོག་རེད། རྣམ་རྟོག་རེད། བྱེད་སྟངས་དེ་རྣམ་རྟོག་རེད། སྡུག་ཐག་རེད། ཡག་ཐག་ཡག་ཐག་ད་མ་རེད། ད་སྔོན་མ་དེ་འདྲ་མེད། ཕྱིས་སུ་ང་དེ་འདྲ་གོ་སོང་། ང་སྔོན་མ་རྒྱ་གར་འགྲོ་དུས། སྤུ་གུ་དེ་ཚོ་དེ་སྤྱོད་པ་ངན་པ་བྱས་ན་ཁྱོད་ཁ་ཁ་ཡག་པོ་བསྡད་མ་གཏོགས་ངས་གྲྭ་པར་བཏང་གི་ཡིན་ད། དེ་སྡུག་ཐག་རེད་བྱས། གྲྭ་པར་བཏང་ན་སྡུག་ཅག་ཞེ་པོ་ཡིན་པའི་བཟོ་འདྲ་བྱས། ད་གར་འདུག་གར་འདུག་དེ་དེ་གར་འདུག་རེད་པ། དངོས་གནས་དྲང་གནས། སྤུ་གུ་དེ་སྐྱིད་པོ་ཞེ་པོ་བྱས་ནས་དངོས་གནས་དྲང་གནས་མི་ཚེ་སྐྱིད་པོ། ཨ་ནི་སྤུ་གུ་དེ་སློབ་སྦྱོང་ཡང་ད་སྔོན་མ་དང་མ་འདྲ་བ། ད་གྲྭ་ཚང་དེ་ཚོ་ལ་ང་ཚོའི་སྐབས་ལ་དེ་འདྲ་ཡོད་མ་རེད། ད་དེང་ད་ང་ཚོའི་སྐབས་ལ་ཟེར་ནས་ཕྱིས་སུ་ད་ཡོད་རེད། ཨ་ནི་འཛིན་གྲྭ་དང་པོ་ནས་བྱས་ནས་འཛིན་གྲྭ་10པ་11པ་བར་དུ་ཡོད་པ། ད་དེ་ནས་ཀོ་ལེཇ་དང་དེ་འདྲའི་དང་ཡུ་ནི་ཝར་སི་ཊི་དང་འབྲེལ་བ་བཟོས་ཡོད། སེ་ར་བྱེས་ཡིན་ན་ཡུ་ནི་ཝར་སི་ཊི་དང་འབྲེལ་བ་བཟོས་འདུག་ངས་ཁ་ས་ག་བ་ས་ཆ་ཅིག་ད་ངས་བརྗེད་ཤག་འབྲེལ་བ་བཟོས། ཨ་ནི་མི་ཡུ་ནི་ཝར་སི་ཊི་ཐོན་ཡག་འདུག་བ། དེ་འདྲ་བཟོས་ཡོད། ཨ་ནི་དཔེ་ཆ་ལྟ། ཕྱི་ཡི་ཁ་སོ་ད་ཕྱི་ལུགས་ཀྱི་སློབ་སྦྱོང་ཆ་ཚང་ཡོད་པ་བྱས། འདི་སྒང་ལ་ཨ་ནི་དཔེ་ཆ་ལྟ། ཨ་ནི་ཁོ་མི་ཚེ་སྐྱིད་པོ་ཞེ་པོ་ཅིག་རེད་བ། རེད་བ། མི་ལ་ཕན་ཐོགས་བྱེད་མཁན། སོ་སོ་སེམས་པ་སྐྱིད་པོ། ཨ་ནི་ཕ་མ་དེ་ལ་ག་དུས་ཡིན་ན་ང་སྔོན་མ་གྲྭ་པ་བྱེད་དུས་ཕ་མ་མ་གཏོགས་དྲན་ཡ་མེད། འོ། ཕ་མ་ལ་དངོས་གནས་དྲང་གནས་ད་སྤུ་གུ་དེ་གི་ཕོ་ཀ་སི་གང་ག་ཕ་མ་ལ་རེད། ད་འོ་མི་ནག་ཡིན་ན་ཡོད་མ་རེད། སྐྱེ་དམན་ཡོད་རེད། སྤུ་གུ་ཡོད་རེད། ཁྱོ་ག་ཡོད་རེད། ཨ་ནི་ཁོ་ཟང་ཟིང་མང་པོ་ཞིག་བྱས་ནས་སོ་སོ་ཨ་མ་ལ་ཞབས་ཕྱི་ཞུ་ཡ་ཅིག་ད་རག་ན་ཡག་ཤོས་རེད། ཏོག་ཙམ་ཏོག་ཙམ་ཡོད་རྒྱུ་རེད་མ་གཏོགས་མི་འདུག་ཨ། ཕ་མ་གཡུག་འགྲོ་གི་འདུག་ག་ས་ག་ལ་ཡོད་མ་རེད། དགེ་རྒན་གཡུག་འགྲོ་གི་འདུག་མི་འདུག་ཨ། དེ་ག་ཆེ་བ་ད། དེ་ལས་སྤུ་གུ་དེ་ཡོད་ན་གྲྭ་པ་བྱེད་ཨ་ནི་ཟེར་བ་ཡིན་ན་ཤུལ་མ་དེ་གི་ཕོ་ཀ་སི་དེ། སེམས་གཏོད་ས་དེ་ཁྱེད་རང་ཚོ་མ་གཏོགས་ཡོད་མ་རེད། ཕ་མ་གཉིས་མ་གཏོགས་ཡོད་མ་རེད། ཨ་ནི་སྤུ་གུ་ཁོ་རང་ཡང་སྐྱིད་པ། ཨ་ནི་གལ་ཏེ་གྲྭ་པ་བྱེད་མ་ཐུབ་ན་གནད་འགག་ཡོད་མ་རེད། ཁོ་དཔེ་ཆོས་ཀྱི་ཞག་རྩི་ཡོད་མཁན་མི་ཞིག་ཆགས་རོགས། སྐྱེ་བ་ཕྱི་མ་གཞན་དང་མ་འདྲ་བ་ཆགས་པ་རེད། ད་དེ་ང་ཚོ་ཞེ་པོ་ལས་ཞེ་པོ་ཅིག་ཡིན་བསམ་དྲན་ག་འདུག་མི་འདུག་བ། འོ་དེ་ཡིན་ཙང་ཞེན་ཁོག་དངོས་གནས་ག་ཚོད་རྣམ་དཔྱོད་ལྡན་པའི་གི་ནི་རང་དོན་ཁོག་བཅུག་བྱེད་པ་ད། བྱས་ན་སྤུ་གུ་གྲྭ་པ་དང་བཙུན་མ་ལ་བཅུག་པ་ད། འོ། དེ་འདྲ་བཅུག་དེ་འདྲ་ངས་དེ་འདྲ་དྲན་གྱི་འདུག་ང་ལ་སྤུ་གུ་ཡོད་ན་ངས་100%་བཙུགས་ས་རེད། ངས་ད་དུང་ལབ་ཀྱི་ཡོད། ག་ཚོད་ཚ་བོ་ཚ་མོ་ནས་ཀྱང་གྲྭ་པ་ཨ་ནི་དེ་འདྲ་བྱས་ན་ངས་དགའ་བསུ་ཡོད་ད། དངོས་གནས་དྲང་གནས། ངས་ཁྱེད་རང་ཚོ་རོགས་པ་བྱེད་དགོས། ངས་ཁྱེད་རང་དཔེ་ཆ་ཁྲིད་དགོས། ངས་དེང་སང་དཔེ་ཆ་ཁྲིད་ལས་སླ་པོ་འདུག་ཛུམ་དང་ཨིན་ཊར་ནེཊ་ཐོག་ནས་དཔེ་ཆ་ཁྲིད། ངས་ཁྲིད་དགོས་ཟེར་ཁྱེད་རང་། དེ་འདྲ་ལབ་མྱོང་ངས་ཁ་ཤས། དེ་རེད་བ། འོ་ན་སྐལ་བ་བཟང་པོ་རེད་བ། སེམས་པ་སྐྱིད་པོ་བྱེད། མི་མང་ལ་མི་གཞན་དག་ལ་ཕན་ཐོགས་བྱེད། སོ་སོའི་སྐྱིད་པོ་མི་ལ་ཕན་ཕ་མ་ལ་ཕན། ཡོད་མ་ད། སྤུ་གུ་དེ་ཚོ་ད་ལྟ་ཨ་བོ་ཟེར་རེད། ད་ལྟ་ད་གཞུག་མ་སྤུ་གུ་ཁྱོ་ག་དང་སྐྱེ་དམན་དང་དེ་འདྲ་རག་སོང་ན་ཡོད་མ་རེད། ནང་ཁ་ཁ་ཐོན་འགྲོ་གི་འདུག་བ། ནང་ལ་བཞག་ན་ཨ་ནི་བེ་སི་མེན་ནང་ལ་བཅུག་ཡོང་གི་འདུག་བ། ཨ་ནི་དེ་ནི་མིག་ཆུ་ཤོར་གི་འདུག་བ། ངུ་གི་འདུག་བ། དེ་རེད་ད། ཝེན་ཀུ་ཝར་ལ་ཅིག་ཡོད་རེད། དེ་བཞིན་མི་སྡོད་མཁན་ཞིག་ཡོད་རེད། ཨ་མ་ཨ་མ་ལ་དཔེ་ལྐུགས་པ། ས་རུ་ཟེར་ཡ་དེ་འདྲ་འདྲ་མི་འདྲ་ལ། ཨ་མ་དེ་ངུ་གི་འདུག་ས་སྙིང་རྗེ། སེམས་པ་ག་ཚོད་སྐྱོ་བ་རེད། འདི་བ་མི་གཞན་དག་ཐུག་ཡ་ཡོད་མ་རེད། འདི་བ་མི་ཐུག་ཡ་ཡོད་མ་རེད། ཝེན་ཀུ་ཝར་མི་ཉུང་ཉུང་རེད་བ། ཐུག་ཡ་ཡོད་མ་རེད། ད་ནང་འཛུལ་བསྡད། ད་བཙོན་ཁང་རང་ན་བཙོན་ཁང་། འོ་ད་དེ་རེད། ད་རྒྱ་གར་སྡེ་བ་དང་ཅིག་གཞན་དག་ལ་ཡིན་ན་ཨ་ནི་མི་སྐོར་ར་འགྲོ་ཡ་ཡོད་རེད། དགོན་པ་མཇལ་ཡ་ཡོད་རེད། ད་མི་ཐུག་ཡ་ཡོད་རེད། ཇ་འཐུང་ལྷོད་ལྷོད་བྱས་ནས་སྐོར་ར་འདྲ་ག་འདྲ་ཡག་པོ་ཡོད་མ་རེད། འོ་ད་དེ་རེད། ད་ག་ཅག་འོ་དེ་ངས་བཤད་ཡ་དེ་རེད་ད། ཕ་མ་ལ་དངོས་གནས་དྲང་གནས་ཀྱི་ཕ་མ་ཡིན་ན་ཡག་པོ་བྱེད། སྤུ་གུ་ཡིན་ན་དངོས་གནས་ཡག་པོ་བྱེད། ད་ད་ལྟ་འདི་ཏག་ཏག་འདི་སླེབས་སོང་ཨ། དེ་མ་གོ་ད་ངས་ཁྱེད་རང་ཚོ་ལ་སྒྲུང་ཅིག་བཤད་པ་ད་དེ་སྒྲུང་རང་རེད། ད་སྔོན་མ་ད་རྒྱ་གར་གྱི་སྒྲུང་དེ་ནས་ཡིན་ས་རེད་བ་དེ། རྒྱ་གར་སྒྲུང་རྒྱ་གར་ལ་ཡོད་བ། རྒྱ་གར་གྱི་ནི་སྐྱེས་བུ་དམ་པ་ཅིག་ཡོད་བ། པ་ཕ་མ་དེ་ཚོ་ནི་དེ་ཞིང་པའི་སྒང་ལ་དེ། ང་ཚོ་སྔོན་མ་རྒྱ་གར་ལ་འགྲོ་དུས་རྒྱ་གར་ཡོད་ཆུང་ཆུང་སྒང་ལ་ཆུ་ལེན་ག་འགྲོ་གི་ཡོད་བ། ལྕགས་ཀྲིན་གཉིས། སྨྱུག་མ་གི་འདུག་བཟོས་བྱས། ཨོ་དེ་འཁྱེར་འགྲོ་གི་ཡོད་དེ་ནས་ཤེས་ཀྱི། པ་ཕ་མ་གཉིས་ཐག་རིང་པོ་འགྲོ་དུས་ནི་ད་སྒལ་པ་ལ་འཁྱེར། སྒལ་པ་ལ་འཁྱེར་ན་མི་འཁྱེར་ཤེས་མ་རེད། མི་གཉིས་འཁྱེར་ཤེས་མ་རེད་བ། དེ་བཟོས་ནི། མི་དེ་སྨྱུག་མ་གི་དེ་འདྲ་བཟོས་བྱས་ནི་ཕ་ཆོས་ཚུར་ཆོས་ལ་པ་ཕ་མ་གཉིས་བཞག་ཨ་ནི་ནང་ནས་ཕེབས་ཀྱི་ཡོད་བ། ཨོ་དེ་ཚོ་དཔེ་ཡག་པོ་རེད་བ། དངོས་གནས་དྲང་གནས་ཞེ་པོ་ཡག་པོ་རེད་བ། ཨོ་དེ་ནང་བཞིན་ཕ་མ་ལ་བསྙེན་བཀུར་ཞུས་ན་དཔེ་མི་སྲིད་པའི་ཕན་ཡོན་ཆེན་པོ། སོ་སོ་ཤི་དུས་སྒང་ལ་ཡིན་ན་དངོས་གནས། འོ་རེད། ད་ད་ལྟ་འདི་རྒྱབ་ཐབས་ཤེས་བྱའོ། བྱས་ཙང་ད་ངའི་དགེ་ཕྲུག་ཅིག་ཡོད་རེད། ངའི་དགེ་ཕྲུག་ཅིག་ཡོད་རེད། ཕྱི་རྒྱལ་ཅིག་ཡོད་རེད། སྙིང་རྗེ། དཔེ་མི་སྲིད་པའི་གྲྭ་པ་ཡག་པོ། དངོས་གནས་ད་ང་ལ་ཞེ་པོ་ཅིག་ད་ཁོ་རང་ངའི་དཔེ་ཆ་ངའི་ཆུང་ཆུང་སྒང་འདི་ད་ལོ་15་ཙམ་ནས་ངའི་དཔེ་ཆ་ཁྲིད་རེད་གྲྭ་སར། ད་ང་ལ་སྙིང་རྗེ། ད་ང་ཚོ་སྔོན་མ་གྲྭ་སར་སྐྱོ་བོ་རེད་བ། ཁ་ལག་སྐྱོ་བོ་རེད་བ། ཨ་ནི་ད་ཁོང་གི་མཚན་དེ་མའི་ཀལ་རེད། མའི་ཀལ། མའི་ཀལ་བློ་བཟང་ཡེ་ཤེས། ཨ་ནི་ད་ཁ་ལག་སྐྱོ་བོ་ཡིན་དུས་སྒང་ལ་ཁོ་རང་གི་བསམ་ཚུལ་ཁ་ལག་ཞིམ་པོ་དེ་འདྲ་བཟོས་བཞག་རེད། ང་སྐད་བཏང་གི་རེད། ཁོ་རང་ཤ་ཆུང་ཆུང་ཅིག་ཡོད་རེད། པ་ཕ་དེ་གི་བཀའ་དྲིན་གྱིས་ཤ་ཆུང་ཆུང་བྱས། ཨ་ནི་ཤ་ཆུང་ཆུང་སྙིང་རྗེ་པོ་སྐྱིད་པོ་ཅིག་ཡོད་རེད། ཐབ་ཚང་དེ་བྱས་པ་ཞིག་ང་ལ་ག་གེ་ཡོད་མ་རེད། ཤ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། དེ་འདྲ་ཅིག་བཞག་ཨ་ནི་ཅོག་ཙེ་བཞག་ནས་ཡོད་མ་རེད། དེ་ཐོག་དེ་ཚོ་ལག་པ་ཐུག་རེད། ཁང་པ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། དངོས་གནས་དྲང་གསང་སྤྱོད་ལ་ཆུང་གི་རེད། ད་དཀོན་མཆོག་རེད་ད། འོ་དེང་སང་གསང་སྤྱོད་ལ་ཆུང་གི་རེད། འོ་དེ་འདྲ་ཅིག་རེད། ཨ་ནི་ད་ཉམས་ཉིན་མཚན་མེད་པར་དཔེ་ཆ་བལྟས་དེ་ནི་གཟུགས་པོ་སྐྱོ་བོ་རེད་བ། དེ་དུས་སྒང་ལ་ང་ལ་ཀི་ལོ་33་32་33་མ་གཏོགས་ཡོད་མ་རེད། དཔེ་རེད་བ། ད་ལྟ་ད་ལྡབ་ལོག་འཕར་འདུག་བ། ད་65་66་སླེབས་ཤག་སྔོན་མ་33། སྐམ་པོ་ཞེ་པོ་ཅིག་རེད་འདུག་བ། ཕྱེད་ཀ་ད་ལྟ་འདི་ཕྱེད་ཀ་མ་གཏོགས་ཡོད་མ་རེད། ད་ལྟ་སྐམ་པོ་རེད་འདུག་བ། འོ་དེ་འདྲ་བྱས་ནས་ད་གང་བྱས། འོ་དེ་འདྲ་སྐྱོ་བོ་ཞེ་པོ་ཡིན་དུས་སྒང་ཁོ་རང་གི་མི་ཞལ་ལག་དེ་འདྲ་བཟོས། ང་ལ་འདི་བྱེད་ཀྱི་རེད། སྐད་བཏང་གི་རེད། ང་ཡར་ཕྱིན་ཁ་ལག་དེ་ཟ། གཟུགས་པོ་གསོས་ནས་དཔེ་ཡག་པོ་ཆགས་ཀྱི་ཡོད་ད། དངོས་གནས་གཟུགས་པོ་ཞེ་པོ་གསོས་ཀྱི་ཡོད་ད། ཁ་ལག་བྱེད་ཀྱི་རེད་ད། འོ་དེ་འདྲ་བྱས་ནས་ཐེངས་མང་བྱེད་ཀྱི་རེད། སྙིང་རྗེ། དགེ་ཕྲུག་ཡག་པོ་ཞིག་རེད། ད་བྱས་ཙང་ཁོ་རང་ཨ་མ་དེ་ད་ཁོ་རང་སྔོན་མ་པཱ་ལགས་དེ་ཡང་པཱ་ལགས་དང་ཨ་མ་གཉིས་ཁ་ཁ་བྱས། པཱ་ལགས་དེ་གྷི་རིག་རེད། གྷི་རིས་ནས་རེད་བ། དེ་བྱས་ནས་པཱ་ལགས་དེ་གྲོངས་དུས་སྒང་ལ་ཁོ་རང་ཞབས་ཕྱི་དཔེ་མི་སྲིད་ཡག་པོ་ཞུས་སོང་། འོ། ཞབས་ཕྱི་དཔེ་མི་སྲིད་ཡག་པོ་ཞུས། ད་ཨ་མ་དེ་ད་ལྟ་ཏོག་ཙམ་ན་བསྡད་ཡོད། ཨ་མ་དེ་ཏོག་ཙམ་དེ་བརྗེད་ནད་དེ་ཨལ་ཛ་མར་ཟེར་དེ་ན་ཚ་དེ་ལྷོད་ལྷོད་ལྷོད་ཅིག་འདུག་བ། ད་ཨ་མ་དེ་ལ་ཁོ་རང་ཞབས་ཕྱི་ཞུས་བྱས་ད་ནི་བསྡད་ཤག་ད་དེ་འདྲས་རེད། བྱས་ཙང་དེ་ཨ་མ་དེ་སྔོན་མ་ཁོ་རང་གྲྭ་པ་ལོག་འགྲོ་བྱས། ད་གྲྭ་པ་ལོག་ཡག་གི་ཐབས་ཤེས་བྱས་རེད། ཁོ་རང་མི་དྲག་པོ་བྱས་ནས་མི་བསྡད་ཐུབ་ཅིག་ཡག་པོ་བྱས། ཨ་མ་དེ་དྲག་ཨ་མ་ལྐུགས་པ་ཅིག་རེད་འདུག་བ། རང་དོན་ཁོག་གཅོད། རྣམ་དཔྱོད་མེད་པའི་རང་དོན་ཁོག་གཅོད་ཅིག་རེད་འདུག་བ། ཕྲུ་གུ་གྲྭ་པ་ལ་ནི་ད་ད་ལྟ་ཁོ་རང་ག་པར་ཡོད་རེད། རོགས་པ་བྱེད་ཅིག་ད་སེམས་ཐག་རེད། ད་ལྟ་ཁོ་རང་མགོ་མ་ཐོན་བསྡད་ཡོད་ཀྱི་རེད། ད་ད་ལྟ་དེ་ཁོ་རང་གྲྭ་པ་ཡག་པོ་ཡོད་པའི་བཀའ་དྲིན་གྱིས་ད་ད་ལྟ་མེད་མཁན་ཨ་མ་ལ་རོགས་པ་བྱས་ནས། ད་ཨ་མ་དེ་ད་ལོ་87་ཡིན་ནི་ཅིག་རེད་འདུག་བ། 87་88་བྱས་འདུག་མི་ཞབས་ཕྱི་ཞུས་བསྡད་ཤག་དཔེ་ང་གཉིས་གཉིས་ཕར་ཚུར་ཡིན་འདྲ་བྱས། ངས་དེ་བསླབ་བྱ་དེ་འདྲ་རྒྱབ་དེ་འདྲ་བྱེད་ཀྱི་ཡོད། འོ་དེ་འདྲ་བྱས་ནས་ད་གང་ཅི་མི་ཞབས་ཕྱི་ཞུས་བསྡད་ཤག་ད་ཁོ་གྲྭ་པ་མེད་ན་ཚར་རེད་ད། འགྲོ་བསམ་ན་འགྲོ་ཐུབ་ཀྱི་ཡོད་མ་རེད། དུས་ཚོད་ཡོད་མ་རེད། ལས་ཀ་ཡོད་རེད་བ། ད་ཆ་ཚང་མི་ཁོ་ཁེ་ཁེ་དགོས་མ་རེད་ད། བསམ་བློ་གཞན་དག་གོ་ཡོད་མ་རེད་བ། ལས་ཀ་དེ་འདྲ་དང་འདྲ་མི་འདྲ་ཡོད་མ་རེད། མེད་གི་མེད། ཨ་མ་རྩ་ལ་བསྡད་ཅིག་རེད་ད། ཨ་མ་གྲོངས་འགྲོ་བར་དུ་བསྡད་ཡ་རེད། ད་དེ་འདྲ་རེད་ད། བྱས་ཙང་ང་རང་ཚོས་བསམ་བློ་ཡག་པོ་བཏང་དགོས་རེད་ད། ཨོ། རང་དོན་ཁོག་གཅོད་དེ། ལྐུགས་པའི་རང་དོན་ཁོག་གཅོད་དེ་ད་ཁྲ་ཁྲ་ཟིང་ཟིང་མི་འདུག་བ། གལ་མི་འདུག་བ། ཨོ་གཞུག་མ་ནས་སོ་སོ་ཕྲུ་གུ་ཡོད་ན་དངོས་གནས་གྲྭ་པ་དང་བཙུན་མ་ལ་བཏང་ན་ཡག་པོ་ཡོད་རེད། རང་ཕྲུ་གུ་གང་ག་ད་བཏང་ཐུབ་མ་ད་གཅིག་གཉིས་བཏང་ན་ཡག་པོ་ཡོད་རེད། དེ་ཁོ་བསྟན་པ་ལ་ཡང་ཕན་གྱི་རེད། སོ་སོ་ལ་ཡང་ཕན་གྱི་རེད། གཙོ་བོ་སོ་སོ་ལ་ཕན་གྱི་རེད། མི་མང་ལ་ཕན་གྱི་རེད། ཕྲུ་གུ་དེ་ལ་ནི་ཏན་ཏན་ཚེ་འདི་དང་ཕྱི་མ་གཉིས་ཀ་ལ་ཕན་གྱི་རེད་བ། འོ་དེ་རེད། ཨ་ཡ། ད་མ་གཞི་དེང་སང་ད་ཡོང་ས་མ་རེད། གྲྭ་པ་ལ་ཁ་མང་པོ་བཏང་གྲྭ་པའི་བསྡད་ཚོད་མི་འདུག་ད། གྲྭ་པ་ཁ་བསྡད་ཚོད་མེད་པ་བྱས་འདྲ་མི་འདྲ། གྲྭ་པ་ཁ་ཤས་རེད་ད། མི་གྲྭ་པ་ཐམས་ཅད་མ་རེད། མི་དེ་འདྲ་བྱས་ནས་ད་ཁྱད་མི་འདུག་འོ་དེ་འདྲ་བྱས་ནས་ད་ཕ་མ་ལ་ཡག་པོ་དངོས་གནས་དྲང་གནས་དེ་འདྲའི་རྩ་ནས་གནང་རྒྱུ་ཡོད་མ་རེད་ད། འོ་དེ་འདྲ་བྱས། འོ་ངས་ད་གིན་སྒྲུང་འདི་འདི་རེད། བྱས་ཙང་ད། ད་འདི་འདྲས་བྱུང་འདུག་ཨ། ད་གང་ཅི་སྤུ་གུ་ཅིག་ཁྱོ་ག་དེ་སྐྱེ་མི་ཞིག་ད་གང་ཅི་ཁྱོ་ག་དེ་གི་ད། ཨ་ས། ད་ངས་སྒྲུང་འདི་དྲན་གི་མི་ཤེས་ད། འོ་ད་གང་ཅི། ད་ཨ་མ་གཉིས་ཀྱི་སྤུ་གུ་དེ་ཡག་པོ་ཞུ་ད་གང་ཅི། ཕ་མ་གིས་ད་གསོ་གི་རེད་པ། བྱམས་པོ་བྱས་ཕྱིན། སྤུ་གུ་དེ་ཆུང་པོ་ཆགས། ཆུང་མ་ཁོ་རང་སྐྱེ་དམན་ལེན། དེ་འདྲས་བྱས། དེ་འདྲས་བྱས་ནས་གང་ཟག་བྱས་ནས་ཨ་ནི་པ་ཨ་མ་གཉིས་དེ་རྒན་གོག་ཆགས། པ་ཨ་མ་རྒན་གོག་ཆགས་ནས་ད་ཕེབས་མ་ཐུབ་ཆགས་རེད་པ། ཕེབས་མ་ཐུབ་ཆགས་དུས་ནས་ད་རྡོག་ཁྲེས་འདྲ་པོ་ཆགས། རྡོག་ཁྲེས་འདྲ་པོ་ཆགས་དུས་ཨ་ནི་ཕ་མ་དེ། ཕ་མ་གཉིས་དེ། སྐྱེ་དམན་དེ་ཡ་སྡུག་ཅག་བྱས་ས་རེད། ཨོ་དེ་འདྲས་བྱས་ནས་ད། ད་དེ་ཕ་ནང་ནས། མེད་པ་བཟོ་དགོས་འདུག་དེ་ཡིན་ད་དེ་ང་ཚོ་དཀའ་ངལ་མང་པོ་སྤྲད་ཀྱི་འདུག་ཨ་ནི་ད་དེ་ཚོ་མོ་ག་ཅིག་རེད་ཤག་ཟེར། ད་ཕན་ཐོགས་མི་འདུག་ཟེར་ལབ་བྱས། ཨ་ནི་ཕ་མ་གཉིས་ཁ་སང་ཁོ་རང་གཉིས་ཁྱོ་ག་དང་སྐྱེ་དམན་གཉིས་སྐད་ཆ་བཤད་ནས། ཨ་ནི་ཁྱོ་ག་དེ་མི་བྱབ་ཆུང་ཆུང་ཡིན་པ་རེད་པ། ཨ་དེ་འདྲ་བྱས་ནས་ཨ་ནི་ཁོ་རང་གཉིས་ལ་སྤུ་གུ་ཡོད་པ་ད། འོ་དེ་འདྲ་བྱས་ནས་ཨ་ནི་དེ་ལབ་བྱས་ནས་ཨ་ནི་ཁོ་ཚོས་བསམ་བློ་ཞིག་བཏང་བྱས་ཡ་ད་འདི་བྱེད་དགོས་འདུག་ཕ་མ་གཉིས་དེ་ད་གཡུག་བཞག་དགོས་འདུག་ཐག་རིང་པོ་ཅིག་ལ་ཕར་གཡུག་བཞག་དགོས་འདུག་དེ་ནས་དེ་ཕ་མ་གཉིས་དེ་ད་གིན་དེ་ཡོད་པ་རྒྱབ་ལ་དེ་སྨྱུག་མ་གི་བཟོས་བཞག་ཆོག་འོ་དེ་འདྲས་སྔོན་མ་ང་ཚོ་ཆུ་འཁྱེར་གྱི་ཡོད་པ་དེ་ནང་བཞིན་བྱས་ནས་ཕ་མ་གཉིས་དེ་ནང་ལ་བཞག་ཨ་ནི་བྱས་བྱས་ཨ་ནི་ཕར་ཁྱོ་ག་དེ་གི་ད་ཁྱོ་ག་དེ་སྐྱེ་དམན་གཉིས་སྐད་བཤད་ནས་ཕ་མ་དེ་གཡུག་ཡ་ཤིང་ནགས་ནང་ཕར་གཡུག་ཡ། འོ་དེ་འདྲས་ཅིག་བཟོས་བྱས་ཨ་ནི་དེ་ཁྱེར་བྱས་ཨ་ནི། ད་ཨ་ཕ་ཨ་མ་གཉིས་གཡུག་ག་འདུག་ཡོང་ད། ཤིང་ནགས་ནང་ལ། འོ་དེ་འདྲ་ཅིག་ཁྱེར་བྱས་ཨ་ནི་ཤིང་ནགས་ལ་གཡུག་འདུག་བ། ཤིང་ནགས་ནང་ལ་ཕར་གཡུག་ཨ་ནི། ད་སྙིང་རྗེ་ད་ཤི་གི་རེད་པ། ད་ཤིང་ནགས་ལ་གཡུག་སོང་། ཨ་ནི་ཁོ་ཚུར་ལོག་ཡོང་འདུག་ཚུར་ལོག་ཡོང་དུས་ག་ལ་ཨ་ནི། ཚུར་ལོག་ཡོང་དུས་སྤུ་གུ་དེ་ཁོ་རང་གི་སྤུ་གུ་དེ་ཚོ་གིས་བལྟས་བསྡད་འདུག་བ། མཐོང་བསྡད་ཀྱི་རེད་པ་ད། མཐོང་བསྡད་དུས། ཨ་ནི་མཐོང་བསྡད་དུས་ག་ལ་ད། སྤུ་གུ་དེ་སྤྱང་པོ་ཅིག་ཡོད་ས་རེད། མཐོང་བསྡད་དུས་སྤུ་གུ་དེ་གིས་ཨ་ནི་སླེ་པོ་དེ་འདྲ་བཟོས་འདུག་བ། སླེ་པོ་དེ་འདྲ་ཅིག་བཟོས་བསྡད་ཤག་སླེ་པོ་དེ་འདྲ་བཟོས་ཤིག་འདུག་སྤུ་གུ་དེ་གིས་སླེ་པོ་བཟོས་ཏེ། ཨ་ནི་པ་ཕ་དང་ཨ་མ་དེ་ཡ་ཁྱེད་རང་འདི་ག་རེ་བྱེད་ཀྱི་ཡོད་ཟེར་ལབ་དང་། སླེ་པོ་བཟོས་ནས་ག་རེ། སླེ་པོ་དེ་བཟོས་ནས་ག་རེ་བྱེད་ག་ཟེར། ཨ་ནི་གཞུག་མ་ཁྱེད་རང་གཉིས་རྒན་གོག་ཆགས་དུས་གཡུག་ཡ་ཡིན་ཟེར་ལབ་དང་། ཁྱེད་རང་གི་པཱ་ལགས་དང་ཨ་མ་ལགས་ཀྱིས་སྤོ་བོ་རྨོ་མོ་གཉིས་གཡུག་སོང་ཨ། དེ་ནང་བཞིན་ངས་ཁྱེད་རང་གཉིས་གཡུག་ཡ་ཡིན། གཞུག་མ་མ་འོངས་པ་ལ་ང་ལ་འདི་དགོས་ཀྱི་འདུག་དེ་ཡི་ཆེད་དུ་ཡིན་ཟེར་ཏེ། ཁོ་གཉིས་ཞེ་དྲག་ཆེ་བ་ད། འོ་དེ་ད་དཔེ་བསགས་ཤག་ང་གཉིས་ལྐུགས་པ་ཞེ་པོ་ཅིག་རེད། ད་སྤུ་གུས་ལྟ་བསྡད་འདུག་ཟེར་ཏེ། ད་ཟེར། ད་ཁོ་གཉིས་ང་གཉིས་གཡུག་ད་ང་གཉིས་རྒན་གོག་བྱས་ཏེ་ཁོ་གཉིས་ཁོས་གཡུག་ཡ་རེད་ཤག་ཟེར། ཨ་ནི་ལམ་སང་འགྱོད་པ་བྱས་ནས་མགྱོགས་པོ་མགྱོགས་པོ་ཕྱིན་ཏེ་སྤོ་བོ་རྨོ་མོ་གཉིས་ཚུར་ལེན་འདུག་བ། འོ་དེ་ནང་བཞིན་རེད། འོ་བྱས་ཙང་རྣམ་སྨིན་ཟེར་སྡུག་ཅག་ཞེ་པོ་ཅིག་ཡོད་ད། དགེ་རྒན་དང་གཅིག་བྱས། ཨ་ནི་ཕ་མ་ལ་སྡུག་ཅག་བྱས་ན་ཨ་ནི་སྐྱིད་པོ་ཁྱོན་ནས་ཡོད་མ་རེད། ཕ་མ་ལ་ཞབས་ཕྱི་ཡག་པོ་ཞུས་དང་སྤོབས་པ་ཡོད། ཨ་ནི་སྤོབས་པ། ཨ་ནི་སོ་སོ་ཡིན་ན་ཅིག་གདེང་ཚོད། སོ་སོ་ལ་གུས་ཞབས་སླེབས་ཀྱི་རེད། ཕ་མ་ལ་ཡག་པོ་མ་བྱེད་མཁན། དགེ་རྒན་ལ་ཡག་པོ་མ་བྱེད་མཁན། དེ་འདྲ་དེ་ནི་མི་གི་ཅིག་ཕྱི་ལོགས་ནས་ཅིག་ཞེ་པོ་ཅིག་གུས་ཞབས་བྱས་ནས་སོ་སོ་སེམས་ནས་རུལ་ཏེ་ནང་ལོགས་ནས་རུལ་ཏེ། ང་མི་མདོག་ཉེས་ཅན་ཐབས་ཆག་སོ་སོའི་ཕ་མ་ལ་ཡག་པོ་མ་བྱེད་མཁན། དགེ་རྒན་ལ་ཡག་པོ་མ་བྱེད་མཁན། མི་མདོག་ཉེས་ཅན་ཡིན་བསམ་སེམས་གཏིང་ནས་རུལ་ཏེ་ནང་ལོགས་ནས་ཁོག་སྟོང་ཆགས་ཏེ་ནི། མཁྱེན་སོང་ཨ། འོ་དེ་འདྲས་མེད་པ། སོ་སོ་དཔལ་འབྱོར་མེད། ག་གེ་མེད་ན་ཡང་། འོ་ད་སེམས་གཏིང་ནས་སྤོབས་པ་གཟི་བརྗིད་ཡོད་སོ་སོ་ལ། འོ་ད་དངོས་གནས་ངས་དངོས་གནས་ཕ་མ་ལ་དངོས་གནས་ངས་ཞབས་ཕྱི་ཡག་པོ་ཞུས་ཡིན་ད་བསམ་བསམ་ཞིག་དངོས་གནས་དྲང་གནས། དེ་ཡོད་མ་རེད། དེ་མེད་ན་ཨ་ནི། སེམས་ནང་ལ་འགྱོད་གནོང་ལྡོག་ཏུ་མེད་པ་ཅིག་ཡོང་གི་རེད། དེ་གི་ག་དུས་ཡིན་ན་ཨ་ནི་དེ་གི་སོ་སོར་གནོད་གི་རེད། ག་དུས་ཡིན་ན་འདི་དྲན། འདི་གི་གནོད། འདི་གི་གནོད། ག་དུས་ཡིན་ན་ངས་སྡུག་ཅག་བྱས་ཡིན། ངས་ཡང་བྱས་སོང་། ཉི་མ་ངས་ཕ་མ་ལ་ཁ་ལན་ཅིག་སློག་ད་ད་ལྟ་ན་གི་འདུག་བ། ཨོ་དེ་རེད། དེ་ནས་ཕ་མ་ལ་སྡུག་ཅག་བྱེད་མཁན་དེ་ག་དུས་ཡིན་ན་དེང་སང་སྡུག་ཅག་འདུག་ད། ཁྱོ་ག་དང་སྐྱེ་དམན་དེ་ཚོ་གི། ཨ་ནི་སྐྱེ་དམན་དེ་གི་སོ་སོ་ཁྱོ་ག་གི་པ་ཕ་དང་ཨ་མ་གཉིས་དེ་སྐྱེ་དམན་དེ་གི་ག་གེ་མ་རེད་བ། ཕུད་ཤོག་ཟེར་ཁང་པ་ལ། ཁོ་ཚོ་ཁ་ཁ་བཞག་པ་རེད། ཨ་ནི་དེ་འདྲ་ཅིག་འཁྲུག་པ་ཤོར་མཁན་དེ་འདུག་ད། དངོས་སུ་མཐོང་སོང་ད། འོ། དེ་ཡག་པོ་མ་རེད། དེ་འདྲ་རྩ་ནས་ཡག་པོ་མ་རེད། འོ་དེ་ཚོ་རྩ་ནས་བྱེད་ཉན། ཨ་ནི་ཁྱོ་ག་ཡིན་ནི་ཁྱོ་ག་གིས་དེ་འདྲ་ལབ་ཀྱི་འགྱུར་བ་ཁ་ཤས་སྐབས་འགའ་ལ། འོ་དེ་འདྲ་སྐྱེ་དམན་ཞིག་གིས་དེ་འདྲ་ཞིག་ལབ་བྱས་ངས་དེ་དངོས་སུ་ཁོ་རང་ང་ལ་གོ་བྱུང་། མི་དེ་གིས་ང་ལ་དངོས་སུ་བཤད་བྱུང་། འོ་དེ་འདྲ། འདི་ཡིན་ཙང་འོ་དེ་འདྲ་རྩ་ནས་གནང་རྒྱུ་ཡོད་མ་རེད། འོ། ཁྱོ་གའི་ཁ་ལ་ཉན་རྒྱུ་ཡོད་མ་རེད། སྐྱེ་དམན་ཁ་ལ་ཉན་རྒྱུ་ཡོད་མ་རེད། སོ་ཕ་མ་ལ་སླེབས་སོང་ན། ཕ་མ་ལ་ཞབས་ཕྱི་ཞུ་ཡ་དེ་ད་སུ་གཅིག་ལ་ཉན་ཡ་ཡོད་མ་རེད། སུས་མ་བྱེད་ཟེར་ན་འོ་ད་དེ་ནི་ཁྱེད་རང་ང་མི་དགོས། ཁྱོ་ག་ཡིན་ན་འདྲ། དགའ་རོགས་ཡིན་ན་འདྲ། ཁྱོ་ག་ཡིན་ན་འདྲ། སྐྱེ་དམན་ཡིན་ན་འདྲ། སུ་ཡིན་ན། ད་དེ་འདྲའི་ལབ་མཁན་ཞིག་འདུག་ན། ད་མི་དེ་ཕན་ཐོགས་མ་རེད། སྐྱེ་དམན་ཡིན་ན་སྐྱེ་དམན་དེ་ཕན་ཐོགས་མ་རེད། ཁྱོ་ག་ཡིན་ན་ཁྱོ་ག་དེ་ཕན་ཐོགས་མ་རེད། ག་ཅི་ག་དེ་འདྲའི་མཉམ་དུ་བསྡད་ནས་ག་ཅི་ག་རེད་པ། སོ་སོའི་ཕ་མ་པིས་ཁང་པ་གཞན་དག་ནང་ཕར་གཡུག་ཟེར་ཡ་དེ་འདྲ་དང་། ད་རྒན་རྒོན་ཆགས་འགྲོ་དུས་གང་འདི་ཞབས་ཕྱི་ཞུ་ཡ་ཞབས་ཕྱི་ཞུ་བར་ཞེས་ཟེར་ཡ་གི་ཚབ་ལ་ཕར་པིས་ཁ་ཁ་ཕྱེས། ད་དེ་འདྲ་བྱས་སྐྱེ་དམན་དེ་ཡིན་ན་འདྲ་སྡང་མཁན་ཞིག་རེད། ཁྱོ་ག་ཡིན་ན་སྡང་མཁན་ཞིག་རེད་ད། འོ་ད། དེ་ང་ཡིན་ན་དེ་འདྲ་འདྲ་རྩ་ནས་བསྡད་ས་མ་རེད། འོ་དེ་འདྲ་རེད། དེ་ཡིན་ཙང་འོ་དེ་འདྲ་གཟབ་གཟབ་གནང་དགོས་ད། ད་གཟབ་གཟབ་གནང་དགོས། འོ། ཆོས་བྱེད་ཀྱི་ཡོད་ཟེར་ག་བྱས། ཨ་ནི་ཁ་ནས་ཆོས་བྱེད་ཀྱི་ཡོད་ཟེར་ག་བྱས་ནས་ཕ་མ་ལ་ཡ་ཁ་ལན་སློག་ཕ་མ་ལ་དེ་ནས་འདྲ་མི་འདྲ་བྱེད། ཕ་མ་བེས་མེན་ཊི་ནང་ལ་བཞག་ཨོ་གང་བྱུང་མང་བྱུང་བྱས་ཕ་མ་ད་ང་ཚོ་མང་ཆེ་བ་ཁྱེད་རང་ཚོ་གང་ག་དེ་རེད། ང་ཚོ་ཡང་དེ་འདྲ་ཡིན་གྱི་རེད་ད། གྲྭ་པ་བྱས་ཕ་མ་དང་ཐག་རིང་པོ་ཆགས་རེད་བ། ཨོ་ཡིན་ནའི་ད་ཕ་མ་ལ་དཔེ་མི་སྲིད་ཞུས་ཡིན། ཉུང་དུས་གང་ལ་ཨོ་དེ་འདྲ་རེད། ཨོ་དེ་འདྲ་རེད་ཡ། ད། ཨོ་དེ་འདྲ་བྱས་ནས་ད་གང་ཅི་ཕ་མ་ལ་ཡག་པོ་གནང་དགོས་རེད། ད་འདི་རེད། གཙོ་བོ་འདི་རེད། རྡོག་རྡོག་འདི་རེད། ད་དེ་རེད། ད་དེ་ནས་མར་བྱས། འདི་འགྲིག་བྱས། ད་དེ་ནས་མར་འགྲོ་གི་ཡིན་ད། མར་འགྲོ་གི་ཡིན་ད། ད་ཆོས་འདི་ང་རང་ཚོ་མི་ཚེའི་ནང་ལ་ཕན་ཐོགས་ཡོང་ཡག་གི་ཚུར་སྦྱར་དགོས་ད། ཨོ། ད་ལྟ་གཏམ་རྒྱུད་དེ་ཚོ་ད་ག་སྒྲུང་མ་རེད་ད། དངོས་གནས་བྱུང་བ་ཞིག་དང་། ཨོ་དེ་འདྲས་ཀྱི་ལོ་རྒྱུས་དངོས་གནས་ཞིག་རེད་ད། ཨོ་དེ་ཡིན་ཙང་ཨོ་དེ་ཚོ་ད་གཟབ་གཟབ་གནང་དགོས་རེད། ད་དེ་འདྲས་ཞིག་ད་དེ་ནས་32པ་དེ། བདག་ནི་སྡིག་པ་མ་བྱང་བ། སྔོན་དུ་འགུམ་པར་འགྱུར་དུ་མཆི། ཇི་ལྟར་འདི་ལས་ངེས་ཐར་བ། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། ད་དེ་ས་བཅད་བྱས་ན། གཉིས་པ་སྡིག་པ། སྡིག་པ་དང་བཅས་བཞིན་དུ་འཆི་བས་འཇིགས་ནས། འགྱོད་པ་སྒོམ་ཞིང་སྐྱབས་སུ་འགྲོ་བ། ད་དེ་རེད། ད་སོ་སོའི་སྡིག་པ་དེ་མ་བཤགས་པ་བྱས། ད་སྡིག་པ་དེ་མ་བཤགས་པ་བྱས། ཨེ་ནི་ཤི་སོང་ན་དེ་ནི་དཔེ་ཞེད་སྣང་ཚ་པོ་ཞེ་པོ་ཅིག་རེད། ད་ཕ་མ་ལ་ཁ་ལན་སློག་པ་ལ་སོགས། ཁ་ལོག་མིག་ལོག་བྱས་པ་ལ་སོགས་པ་དང་། ཨེ་ནི་དགེ་བའི་བཤེས་གཉེན་ལ་ཨེ་ནི་མ་བསྟེན་བརྙས་སྨོད་བྱས་པ་ལ་སོགས་པ། འོ་དེ་འདྲ་གི་སྡིག་པ་དེ་ཚོ་ད་ཞེ་པོ་སྡིག་པ་ཚབས་ཆེན་པོ། དཀོན་མཆོག་ལ་གནོད་པ་བྱས་པ། དཀོན་མཆོག་གི་སྐུ་འདྲ་གཏོར་བ་དང་། ད་དེང་སང་དེ་འདྲ་འདུག་བ། མི་གཅིག་འདུག་ད་དེ། ང་རྣམ་རྟོག་ཡང་ཟ་སོང་། མི། སངས་རྒྱས་བཅོམ་ལྡན་འདས་དྲ་རྒྱ་ནང་ཐེངས་མ་ཞིག་མཐོང་སོང་། ཞུ་ལྟ་ཡང་ལྟ་མེད་དེ་མ་གཏོགས། མི་སངས་རྒྱས་བཅོམ་ལྡན་འདས་ཁོ་སྔོན་མ་གྲྭ་པ་རེད་འདུག་སྤྲུལ་སྐུ་རེད་འདུག་བ། ད་རྙིང་མ་ཡིན་ནི་ཞིག་རེད་འདུག་བ། མི་སངས་རྒྱས་བཅོམ་ལྡན་འདས་ཀྱི་དབུ་སྒང་རྐང་པ་བཞག་འོ་ཙི་ད་དཔེ་སྨྱོན་པ་དངོས་གནས་ཅིག་ལྟས་སེམས་ཐང་ཀ་མེད་ཡིན་ས་རེད། དབུ་སྒང་ནས་རྐང་པ་བཞག་གུ་རུ་རིན་པོ་ཆེའི་དབུ་སྒང་རྐང་པ་བཞག་ཨ་ནི་པད་ནོར་རིན་པོ་ཆེའི་སྐུ་སྒང་རྐང་པ་བཞག་རྒྱལ་བ་རིན་པོ་ཆེའི་མི་སྐུ་པར་སྒང་འདུག་ཟེར་ནས་རྐང་པ་བཞག་ད་དེ་ཚོ་ད་དཔེ་ག་སོང་ད་དོན། ཨོ་དེ་འདྲས་ད་དེ་འདྲས་བྱེད་མཁན་དེ་ཚོ་ད་སྙིང་རྗེ་སྙིང་རྗེ་ཡ་རེད། སྙིང་རྗེ་སྙིང་རྗེ་ཡོད་རེད་མ་གཏོགས་གང་ཡོད་མ་རེད། ཨོ་དེ་འདྲས་བྱས་ནས་ཨོ་ད་དེ་འདྲས་ཨོ་དེ་འདྲས་རེད། དཀོན་མཆོག་གསུམ་གནོད་པ་ཟེར་དེ་རེད། ད་དཀོན་མཆོག་གི་རྟེན་དེ་ཚོ་ལ་མ་གུས་པ་བྱས། ཨ་ནི་དེ་ཚོ་ལ་ཡ་འདྲ་མི་འདྲ་བྱེད། ཨོ་དེ་འདྲ་བྱེད་ཡ་དེ་ཞེ་དྲག་གི་ཉེས་པ་ཆེན་པོ་རེད་དེ་ཟེར་བ་ད། ཨོ་ད་དེ་འདྲས་ཀྱི་སྡིག་པ་མང་པོ་ཅིག་བསགས་ཡོད་རེད་བ། སྲོག་གཅོད། མ་བྱིན་ལེན། མི་ཚངས་སྤྱོད་ཟེར་ཡ་དང་། རྫུན་ཕྲ་མ་ཚིག་རྩུབ་ཟེར་ཡ་དང་ནི་ད་རེད་བ། མི་དགེ་བ་10ཡོད་པ། ཨེ་འདི་གང་ལ་ད་ལས་ངན་པ་མང་པོ་བསགས། དགེ་འདུན་ལ་སྐུར་བ་བཏབ། དེ་འདྲས་ཀྱི་ལས་མང་པོ་དེ་བྱས་བཞིན་དུ་ཤི་བ་ཡིན་ན་དཔེ་བསགས་རེད་བ། སྡིག་པ་དེ་མ་བྱང་བ་བྱས། དེར་བདག་ནི་སྡིག་པ་མ་བྱང་བ། སྔོན་དུ་འགུམ་པར་འགྱུར་དུ་མཆི། འགུམ་པ་ཟེར་ན་ཤི་འགྲོ་ཤི་བའི་སྐད་ཆ་རེད་བ། འགྱུར་དུ་མཆི། ཇི་ལྟར་འདི་ལས་ངེས་ཐར་བ། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། ཨོ་དེ་འདྲས་བྱེད་མ་དགོས་པ་ད་མྱུར་དུ་ཐར་བ་ཅིག་སྐྱབས་རོགས་བྱེད། སྐྱབས་འཇུག་གནང་རོགས་བྱེད་ཟེར་ཟེར་བ། ཁྱོད་སྡིག་པ་བཤགས་པ་ཅིའི་ཕྱིར་རིང་ཞེ་ན། སྡིག་པ་བཤགས་ཡ་དེ་དེ་འདྲ། སྡིག་པ་བཤགས་ཡ་དེ་དེ་ཁྱོད་རང་བྲེལ་བ་ག་རེ་ཡོད་ཟེར་ལབ་ཡིན་ན། སྡིག་པ་ག་ལེར་བཤགས་ཆོག་གི་རེད། ད་ལྟ་ཨ་ལས་སྔོན་ལ་ཁང་པ་ཅིག་བརྒྱབ་རེད་བ། དངུལ་ཡག་པོ་བསགས། ཨ་ནི་ག་ལེ་ག་ལེ་ཨ་ནི་གཞུག་མ་ཡར་ལོ་65 66 70སླེབས་སོང་ནས་ཨ་ནི་ག་ལེ་སྡིག་པ་བཤགས་ན་འགྲིག་གི་རེད། དེ་འདྲ་མགྱོགས་པོ་བྱེད་དགོས་མ་རེད། ལབ་ཡིན་ན། བདག་ནི་སྡིག་པ་རྣམས་མ་བྱང་བར་ཏེ། མ་ཟད་པར་སྡིག་པ་དང་བཅས་བཞིན་དུ་སྔོན་ནས་གོང་དུ། སྔོན་ནས་གོང་དུ་འགུམ་པར་ཏེ་འཆི་བར་འགྱུར་དུ་མཆིས་ཤིང་ངན་འགྲོར་སྐྱེ་བས་ཟེར་བ། ཇི་ལྟར་ཏེ་ཐབས་གང་གིས་སྡིག་པ་འདི་དག་ལས་ངེས་པར་ཏེ་གདོན་མི་ཟ་བར་ཐར་བར་ཁྱེད་ཀྱིས་མྱུར་བའམ་རིངས་པའི་ཚུལ་གྱིས་ཨེ་ནི་བསྐྱབ་ཏུ་གསོལ་ལོ་ཟེར་ད་དེ་རེད། ད་ང་སྡིག་པ་དེ་འདྲ་མང་པོ་ཞེ་པོ་ཅིག་བསགས་ཡོད་བསམ་ནས། ད་སྡིག་པ་དེ་མགྱོགས་པོ་བཤགས་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ང་སྡིག་པ་དང་བཅས་བཞིན་དུ་ང་ཐོབ་བྱ་དགོས་ཀྱི་ཤི་བ་ཡིན་ན་ད་དཔེ་བསགས་ས་རེད། ཨ་ནི་ང་དཔེ་ད་དམྱལ་བ་དང་ཡི་དྭགས་ལ་སོགས་པ་དེ་འདྲའི་གི་ཨ་ནི་དཔེ་སྡུག་བསྔལ་དཔག་ཏུ་མེད་པ་ཅིག་མྱོང་དགོས་ཡ་ཅིག་ད་དཔེ་གདོན་མི་ཟ་བ་རེད་ཤག་དེ་ཡིན་ཙང་ནི་ཁྱེད་རང་གིས་དཔེ་ང་སྐྱོབ་རོགས་བྱེད། སྡིག་པ་འདི་ལས་མྱུར་དུ་ཐར་བ་དེ་ཁྱེད་རང་གིས་སྐྱོབ་རོགས་བྱེད་ཟེར་ནས་དཀོན་མཆོག་ལ་ཡང་སངས་རྒྱས་སྲས་དང་བཅས་པ་ལ་ནི་གསོལ་བ་བཏབ་དེ་རེད་ད། ཤེས་སོང་ཨ། ད་རྩ་ཚིག་ཨ་རེད། ད་ལྟ་དེ་གཅིག་བཤད་དགོས་དྲན་ནས་ད་རྗེས་སུ། ད་རྩ་ཚིག་30། ད་དེ་བཞག་བཞག་ན་ཡག་ས་རེད། དེ་བཞག་བཞག་ན་ཡག་ས་རེད། ཡ་ཡ། ད་རྩ་ཚིག་33་པ་དེ་གང་ལ་བཞག་ཤོག་རོ། ཡིད་བརྟན་མི་རུང་འཆི་བདག་ཟེར་ཏེ། ཨོ་དེ་གང་ལ་བཞག་ཤོག་དེ་བཞག་ད། དེ་འདྲ་རྗེས་མ་ལ་ད་ཆོས་ཐུན་གཅིག་ཡོད་རེད། ཕྱི་ཚེས། ང་ཚོ་ཏ་རིག་ལབ་དགོས་འདུག་བ། ཏ་རིག་ཏ་རིག་17་ཟེར་བ་ཅི་གསུང་རྒྱུ་མི་འདུག་ཁ་སང་ཏ་རིག་ཟེར་ལབ་དགོས་ཡ་མི་འདུག་བ། ཁ་སང་ཕྱི་ཚེས་ཟེར་ན་ཏག་ཏག་ཚིག་འདུག་བ། མཚམས་མཚམས་དབྱིན་ཇི་སྐད་མ་བརྒྱབ་ན་ཡང་ཏོག་ཙམ་གོ་མ་བདེ་བ་དེ་འདྲ་ཡོང་འདུག་དེ་ཡང་ཁག་ཡོད་མ་རེད་བ། དེ་གོ་བདེ་པོ་ཡོད་མཁན་དེ་ཚོ་ལ་དེ་བོད་སྐད་རང་བེད་སྤྱོད་བཏང་ན་ཡག་ཤོས་རེད་བ། རེད་བ། དཔེར་ན། ཏ་རིག་ལབ་དགོས་ཡ་ཁྱོན་ནས་ཡོད་མ་རེད། ཆུ་སྤྲེལ་ལབ་དགོས་ཡ་ཁྱོན་ནས་ཡོད་མ་རེད། དེ་རིང་ང་ཆུ་སྤྲེལ་ཡིན་ཟེར་དོ། ཆུ་སྤྲེལ་ལབ་དགོས་ཡ་མི་འདུག་བ། གུང་སེང་ཟེར་ཚིག་ཁོ་ན་ཡག་པོ་ཤོད་འདུག་བ། ལབ་བདེ་པོ་འདུག་བ། གུང་སེང་། དེ་རིང་ང་གུང་སེང་ཡིན་ལབ་ན་འགྲིག་གི་འདུག་བ། དེ་ང་ཆུ་སྤྲེལ་ཡིན་ཟེར། དེ་ང་ཏ་རིག་ག་ཚོད་རེད། ཏ་རིག་1་2། ཏ་རིག་ལབ་དགོས་ཡ་ཁྱོན་ནས་མེད། ཕྱི་ཚེས་ལབ་ན་གོ་བདེ་པོ་ཤོད་འདུག་བ། ཨོ་དེ་རེད། དེ་ཞོར་ལ་ལབ་ཡིན་ད། ཞུས་པ་ཡིན་ད། ད་གང་ཅི་ཕྱི་ཚེས་17་ཉིན་ཀ་ང་ཚོ་ཆོས་ཐུན་གཅིག་ཡོད་རེད། ད་དེ་ནས་ཨ་ནི་ད་ཉི་མ་ཁ་ཤས་རིང་མེད། བདུན་ཕྲག་ཁ་ཤས་མེད་ད། ག་རེ་ཟེར་ན་ད། ཨོ། སྤྱི་ཟླ་8་པའི་ཕྱི་ཚེས་22་ཉིན་ཀ། 22་ཉིན་ཀ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ནིའུ་ཡོག་ལ་བརྟན་བཞུགས་ཕུལ་གི་འདུག་བ། ཨོ་དེ་ང་དེ་བཅར་ཡིན། དེ་ཡིན་ཙང་རྣམ་པ་ཚོ་ཡིན་ན་ཡང་ད་དེ་འདྲའི་ཕེབས་མཁན་ཡོད་ན་ཞེ་དྲག་སྐལ་བ་བཟང་པོ་རེད། ད་འདི་ད་དེ་འདྲའི་དུས་ཚོད་ཞེ་དྲག་རག་གི་མ་རེད། ཨ་ནི་དེ་འདྲའི་གི་བཅར་ཐུབ་ན་ཡག་པོ་ཞེ་དྲག་རེད། ཨོ། སོ་སོ་བླ་མ་མཇལ་ཁ་ཞུས། ད་ང་ཡང་མཇལ་ཁ་མ་རག་ནས་ད་ལོ་གསུམ་བཞི་ལྔ་ཙམ་འགྲོ་གི་འདུག་ད་ད་རེས་འདི་དཔེ་མི་སྲིད་དགའ་པོ་བྱུང་། མཇལ་ཁ་རག་མཇལ་ཁ་རག་བརྟན་བཞུགས་རག་བརྟན་བཞུགས་ཕུལ་ཡ་རག་ཞེ་པོ་ཅིག་ཡག་པོ་རེད་བ། ཨོ་དེ་འདྲ་བྱས་ནས་ཨ་ནི་དེར་བཅར་ཡིན། ཨ་ནི་ངས་དེ་ཁ་ས་གནམ་གྲུའི་ལག་ཁྱེར་དེ་ཚོ་ཉོས་ཚར། ཨ་ནི་ངའི་གྲོགས་པོ་ལ་གྲོགས་པོ་རྙིང་པ་ཡག་པོ་ཞེ་པོ་ཅིག་ཡོད། ད་ང་ཚོ་སྔོན་མ་ནས་གྲོགས་རྙིང་པ་ཆོས་གྲོགས་རེད། ཁོང་གིས་དུས་ཚོད་མང་ཙམ་དབྱེ་བ་བྱས་ནས་ཤོག་གསུང་གི་འདུག་སྔོན་མ་ཡང་ཐེངས་མ་གཅིག་གྱ་སྟོན་སྐབས་ལ་ངེད་ཀྱི་བཅར་བ་ནིའུ་ཡོག་བཅར་ཡིན། ཨོ་དེ་དུས་ཁོང་གི་རྩར་བསྡད་ཡིན། ད་རིང་དེ་དཔེ་བསྡད་ས་དེ་ཚོ་སྔོན་མ་ལས་ཡག་ཡོད། དཔེ་ཡིན་གཅིག་མིན་གཅིག་ཤོག་གསུངས་འདུག་ད་འདུག་སེ་བྱས་ནས་འགྲོ་ཡིན། ཞག་པོ་ཕལ་ཆེར་ཞག་པོ་བདུན་ཕྲག་གཉིས་གསུམ་ད་ཁྱེད་རང་ཚོ་ཡོད་མ་རེད། ད་བདུན་ཕྲག་རྗེས་མ་ལ་ཡོད་ད། བདུན་ཕྲག་རྗེས་མ་ལ་ཆོས་ཐུན་གཅིག་ཡོད་རེད། དེ་འདིའི་རྗེས་ནས་ནི་བདུན་ཕྲག་གཉིས་གསུམ་ཡོད་མ་རེད་ད། ཁྱེད་རང་ཚོའི་གུང་སེང་རེད། ང་ཡང་གུང་སེང་ཡིན། འོ་དེ་འདྲ་བྱས། ད་ང་ནིའུ་ཡོག་ལ་བདུན་ཕྲག་ཁ་ཤས་བསྡད་ཡིན་ཙང་ཡང་ཁྱེད་རང་ཚོ་ཨིན་ཇི་གི་ཚོ་མ་ཧོ་སི་བྱེད་མཁན་དེ་འདྲ་ཡོད་ན་ང་ཉི་མ་གཅིག་གཉིས་བསྡད་ཆོག་ད། ཁྱེད་རང་ཚོ་ཡང་ང་གནས་ཚང་གཡར་མཁན་དེ་འདྲ་ཡོད་ན། ད་ངའི་གྲོགས་པོ་གིས་བཏང་གི་མ་རེད་ང་། ད་ཡིན་ན་ཉི་མ་གཅིག་དེ་འདྲ་ཡང་ཁྱེད་རང་ཚོ་འདི་ངོ་ཤེས་མ་ངའི་འདི་ལྟ་མཁན་མང་པོ་འདུག་བ། དགེ་ཕྲུག་དེ་འདྲ་ཁ་ཤས་ཡོད་རྒྱུ་རེད་ལ། ལྟ་མཁན་མང་པོ་འདུག་བ། ངོ་ཤེས་པ་དེ་འདྲ་སྔོན་མ་ང་མི་རྒན་གྱ་སྟོན་སྐབས་ལ་རེད་གཅིག་འགྲོ་དུས། དེ་འདྲ་ཨ་ཅག་ལགས་ཤིག་འདུག་ཡིན་ཅག་ཨ་ཅག་ལགས་དེ་གཅིག་ཞབས་འདྲེན་ལས་ངའི་རྩར་སླེབས་སོང་། ཁ་སོ་རེད། བཀྲ་ཤིས་བདེ་ལེགས་ཞུ་བདེ་ལེགས་ཞུ་གི་འདུག་ཨ་ནི་མོས་ས་མོ་རང་གི་ཁྱོ་ག་དེ། ད་ཁྱོད་ ཕ་གི་ད་ཁྱེད་རང་གིས་ནི་ཁྱེད་རང་གི་བླ་མ་ཕ་གི་ཕེབས་འགྲོ་གི་འདུག་དེ་ནས་ལ་བྱུང་ཟེར་ནས་ཅིག་ལྟ་དུས་དགེ་བཤེས་ལགས་རེད་ཤག་ཟེར་ནས་ང་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་བ་སླེབས་སོང་། དེ་དང་དེ་སོགས་རེད། ངས་ད་ངའི་ཡུ་ཊུབ་ལྟ་མཁན་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་དེ་འདྲ་ཡང་ཡོད་ན་ཨ་ནི་དེ་མཆན་བཞག་དང་། མི་དགེ་དེ་རིང་གི་དེ་བརྙན་ཐུང་དེ་བརྙན་དེ་གི་དེ་ཡང་བཅུག་དགོས་རེད་བ། ཁྱེད་རང་ཚོ་ཡང་ཉི་མ་གཅིག་ཟིན་འདྲ་ཡང་ངས་ཡང་ཡོང་ཐུབ་ཀྱི་རེད་ཟེར་ངས་བརྒྱ་ཆ་100་བཤད་ཐུབ་ཀྱི་མ་རེད། ཡང་ངས་བཏང་གི་མ་རེད། ད་ངས་ཆོས་གྲོགས་བཏང་གི་མ་རེད། ད་ཡིན་ནའི་གཅིག་བྱས་ན་ངས་ཉི་མ་གཅིག་ཟིན་འདྲ། ཨོ། ཁྱེད་རང་ཚོ་ཡང་གནས་ཚང་གཡར་མཁན་ཡོད་ན་ང་ཡོང་ཆོག་ད་ཡང་ངས་མཐའ་གཅིག་ཏུ་ཁས་ལེན་གྱི་མེད། ད་ཡང་ང་ཡོང་གི་རེད་ཟེར་ངས་ཆོས་གྲོགས་ཀྱི་ཕལ་ཆེར་བཏང་གི་མ་རེད་དྲན་གྱི་འདུག་ད་གང་ཅི་དེ་འདྲ་ཡོད་ན་མཆན་བཞག་དང་ཁྱད་མི་འདུག་ཡ་ཡ། ད་དེ་རིང་དེ་ག་ཡིན་རྒྱུ་བྱས། ད་དེ་ཡིན་བྱས། ཨ་ནི་བདུན་ཕྲག་རྗེས་མ་མཇལ་ཡ་བྱས། ཡ་ཡ། ད་དེ་བཞག་ཤོག་ད་དེ་རིང་དྲི་བ་དྲིས་ལན་ཡང་མེད། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས་ན། ཕན་དང་བདེ་བ། བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་ལ། བྱང་ཆུབ་སེམས་དཔའ་གང་རྣམས་སུ་ཡང་། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བདག་དང་གཞན་གྱི་དུས་གསུམ་དུ་འབྲེལ་བའི་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ་ཡི་བསྟན་པ་ཡུན་རིང་བར་གྱུར་ཅིག། དུས་དུས་དེང་ཡུན་རིང་གནས་པ་དང་། གུས་ཞབས་གསེར་གྱི་རི་འཆང་བའི། དཔལ་ཉི་མའི་རི་བོ་དགེ་ལྡན་པ། མཆོག་གི་ཐུགས་དང་ཞེས་བགྱིར་གྱུར་ཅིག། ཨ་ཡ། ཐུགས་རྗེ་ཆེ་ནི་ཚང་མ་ལ། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་ཆེ། ཡ་ཡ། ཐུགས་རྗེ་གནང་།